ཨོ་གོ་པ་ལ་དེ་པར་ནས་ཏོག་ཙམ་ཆེ་རུ་ང་གཅིག་པོ་ཡིན་ན་གཞན་པ་ཚང་མ་གསན་གྱི་ཡོད་ན། སྐད་གཙང་མ་ཞེ་དྲག་གོ་གི་མི་འདུག་ཨ་ལས་ལའོ། ལགས་སོ། དང་པོ་ང་ཚོ་ནི་ཀུན་སློང་བཅོས་དེ་ཡིན། ཨ་ནི་དེ་ཨ་ནི་མདུན་ནམ་མཁའ་སྟེང་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དམིགས་སུ་བཀར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུབ་པའི་དབང་པོ། སངས་རྒྱས་ཐུབ་པའི་དབང་པོ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཐུགས་བརྩེ་བའི་མ་ཇི་ལྟར་སོ་སོའི་ཕྲུ་གུ་ལ་སྲིད་དེ་ཞུ། དེ་ནང་བཞིན་སྲིད་དེ་ཡོད་ཞུ་དགོངས་རོགས་གནང་། དེ་ནི་ང་ཚོ་ཚང་མ་ནི་དེ་སེམས་བསྐྱེད་ཡོད་བྱས་ན་ནི་སེམས་ཅན་ཐམས་ཅད་དེ་འདི་ལ་ནི་སྐོར་ནི་ཞུ་དེ་ཡོད་དགོངས་རོགས་གནང་། དེ་ནི་ང་ཚོ་ནི་ཞབས་བརྟན་ཅིག་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཐུགས་རྗེ་གནང་། ལགས་སོ། མགོན་པོ་ལགས་ཐུགས་རྗེ་ཆེ། ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་དོན་གཉེར་གྱི་བསམ་པས་ཨ་ནི་ཟིན་པའི་ཐོག་ནས་ཨ་ནི་དེ་རིང་གི་བགྲོ་གླེང་ཞུས་ན་མི་འདུག་དྲི་བ་དྲིས་ལན་འདི་འགོ་བཙུགས་ཡས་ཡིན། ཨ་ནི་ནམ་རྒྱུན་ནང་བཞིན་ད་ཅིག་ང་ཚོ་དགེ་བཤེས་ལགས་ཀྱིས་ད་ལྟ་སློབ་ཁྲིད་གནང་བཞིན་པའི་ད་ལྟ་དབུ་མ་འཇུག་པ་རེད། དེའི་འགྲེལ་པ་དགོངས་པ་རབ་གསལ། ཨ་ནི་དེ་མིན་ཨ་ནི་ཚད་མ་རྣམ་འགྲེལ་ག་རེ་ཡིན་ན་ཡང་སྤྱི་དང་གྲུབ་མཐའ་དང་རོ། ནང་པའི་ལྟ་གྲུབ་དང་གྲུབ་མཐའ་དང་འབྲེལ་ཡོད་ཀྱི་དྲི་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ལ་ང་ཚོ་མང་ཆེ་ད་ཕལ་ཆེར་གོ་བསྡུར་བྱེད་ས་འདྲ་བོ་ཞིག་རེད་རོ། རང་གི་ཅིག་བསམ་ཚུལ་ཞུ་ས་རེད། ཨ་ནི་ཐག་ཆོད་པོའི་ངང་ནས་ཅིག་ལན་ཐེབས་དེ་ཚོ་ཕལ་ཆེར་ཁག་པོ་རེད་རོ། ཨ་ནི་ངའི་བསམ་པ་ལ་ཐག་ཆོད་པོའི་ངང་ནས་ལན་ཐེབས་དེ་ད་ལྟའི་ཆ་ལ་དམིགས་ཡུལ་གཙོ་བོ་ཨ་ནི་མ་ཟིན་པ་ཡིན་ན་སྐྱོན་ཡོད་ཀྱི་རེད་དྲན་གྱི་མི་འདུག་གང་ཞུ་བ་ཡིན་ན། ལན་ཅིག་སོ་སོ་ལ་རག་པ་ཡིན་ན་རྙེད་པ་ཡིན་ན་རོ། དེ་སོ་སོ་རང་གི་ཚད་མའི་ངེས་པ་རྙེད་པ་བྱེད་དགོས་རོ། དེ་བྱེད་པ་ལ་ནི་སོ་སོ་གི་ཨ་ལས་ངོས་ལ་ཅིག་རིག་པ་བཏང་དགོས་རེད། རྒྱུ་མཚན་དེ་ཚོ་དཔྱད་པ་བྱེད་དགོས་རེད་རོ། ཨ་ནི་དེ་རྒྱུ་མཚན་ལ་ཡང་དག་པ་དང་རྒྱུ་མཚན་ལྟར་སྣང་འདྲ་མི་འདྲ་ཡོད་རོ། ཨ་ནི་དེ་ཚོ་ཅིག་ཕར་ཚུར་གོ་བསྡུར་བྱེད་ན་མ་གཏོགས་ཧ་གོ་གི་མ་རེད། ཨ་ནི་གཙོ་བོ་དེ་སོ་སོའི་རིག་པའི་རྣམ་དཔྱོད་འཕེལ་ཡས་ཀྱི་ཨ་ནི་བརྒྱུད་ལམ་འདྲ་བོ་ཅིག་ལ་བརྩིས་བྱས་ཨ་ནི་ང་ཚོ་དེ་རིང་འདིར་འཛོམས་ཀྱི་ཡོད་རེད། ཨ་ནི་ཕན་ཚུན་དོགས་འདྲི་བྱེད་ཡས་དང་དྲི་བ་དྲིས་ལན་བྱེད་ཡས་དེ། ཨ་ནི་ཕན་ཚུན་ལ་ཁྱད་གསོད་ཀྱི་རྣམ་པའི་ཐོག་ནས་མ་ཡིན་པ་ཅིག་ཨ་ནི་ད་གཙོ་བོ་སོ་སོ་གི་རྨོངས་པ་སེལ་ཡས་ཀྱི་ཐབས་ལ་འགྲོ་གི་ཡོད་བསམ་པའི་ཐོག་ནས་རོ། ཨ་ནི་རྒྱ་ཆེ་ས་ནས་དེ་འདྲའི་གི་དམིགས་ཡུལ་འདྲ་བོ་ཅིག་སེམས་ཅན་ང་ཚོ་དེ་རིང་ད་བགྲོ་གླེང་འདི་དབུ་འཛུགས་ཞུ་ཡས་ཡིན། ཨ་ནི་དྲི་བ་དེ་འདྲ་ཡོད་ན་ཨ་ནི་ཞུ་རོགས་བྱེད། ང་ཐ་སྙད་ཁ་ཤས་དེ་མགོ་མ་ཚོས་ནས་ལྷག་བསྡད་ཡོད། འདི་བྱས་ན་འགྲིག་གི་ཡོད་ཀྱི་རེད་བ། ཨ་ལས་ལགས་སོ་ཨ་ཅེ་ལགས། ཨོ། གོ་གི་ཡོད་ན། ཨོ་གོ་འདུག་གོ་འདུག་ཁ་ཅིག་དེ་འདྲ་ནང་ལ་གཉིས་སྣང་ནུབ་པར་གསུངས་སོ། དེ་ག་འདྲ་ག་འདྲ་རེད་ཟེར་ན་འོ་དེ་མགོ་ཚོས་མ་སོང་། ཨ་ལས་གཉིས་སྣང་ནུབ་པ། ཨོ། གཉིས་སྣང་ནུབ་པ་ལབ་ན་ག་འདྲ་ཅིག་ལ་གོ་གི་ཡོད་ན། དེ་ཚོ་ལ་དགོངས་ཚུལ་གསུང་གི་ཡོད་ན། ཁ་སང་ད་ལྟ་ང་ཚོ་འཛིན་གྲྭ་ནང་ལོགས་ལྷག་པར་དུ་དབུ་མ་འཇུག་པའི་འཛིན་གྲྭ་ནང་ལོགས་ར། ད་ལྟ་ཨ་ནི་སྤྱིར་བཏང་ང་ཚོ་སངས་རྒྱས་འཕགས་པ་མ་གཏོགས་ཨ་ནི་སེམས་ཅན་རྒྱུད་ལ་ཨ་ནི་བདེན་པ་གཉིས་དེ་ཅིག་ཅར་དུ་མངོན་སུམ་དུ་རྟོགས་པ་འདི་ཡོད་མ་རེད། ཡོད་མ་རེད་གསུང་གི་ཡོད་རེད་བ། འོ་འདི་དང་འབྲེལ་བྱས་ནི། དེའི་རྒྱུ་མཚན་འདི་ཨ་ནི་ང་ཚོ་ལ་ཅིག་ཀུན་རྫོབ་བདེན་པའི་ཆོས་འདི་ང་ཚོ་བློ་ལ་ཅིག་ཤར་ཡོང་དུས་ར། གཉིས་སྣང་དང་བཅས་པ་ཞིག་མ་གཏོགས། ཨ་ནི་གཉིས་སྣང་དུ་བཅས་པ་བྱས། ཨ་ནི་དོན་དམ་བདེན་པ་ཡིན་པ་ཡིན་ན། སྟོང་པ་ཉིད་ཡིན་པ་ཡིན་ན། ཨ་ནི་གཉིས་སྣང་ནུབ་པའི་ཚུལ་དུ་ཨ་ནི་ང་ཚོས་མངོན་སུམ་དུ་རྟོགས་ཀྱི་ཡོད་རེད། དེ་འདྲ་གསུང་གི་འདུག་ ཨ་ནི་དེ་ཡིན་ཙང་གཉིས་སྣང་དང་བཅས་པ་ལབ་པ་དང་ཨ་ནི་དེ་གི་ལྡོག་ཕྱོགས་གཉིས་སྣང་ནུབ་པ་ལ་བྱས། དེ་གཉིས་དེ་ག་འདྲས་བྱས་ནས་གོ་བ་ག་འདྲས་ལེན་དགོས་ཡོད་ན་བྱས། དེ་ཡིན་ས་རེད་གཙོ་བོ་དྲི་བ། ཨ་ནི་དེ་ཐོག་ལ་དགོངས་ཚུལ་གསུང་མཁན་ཡོད་ན། སྤྱིར་བཏང་གཉིས་སྣང་ལབ་དུས་ད་གཉིས་ལས་ཐ་སྙད་དུ་སྦྱར་དུས་གཉིས་ཡོད་རེད་བ། ལབ་ན་དངོས་པོ་ཡིན་ན་ག་རེ་ཡིན་ན་གཉིས། དེ་གཉིས་དེ་ག་རེ་ཡིན་ན། གཉིས་གཉིས་ལབ་དུས་གཉིས་སྣང་ལབ་དུས་གཉིས་དེ་ག་རེ་ལ་གོ་དགོས་ཡིན་ན། གཉིས་དེ་ཡུལ་དང་ཡུལ་ཅན་ལ་གོ་བ་ཡིན་ས་རེད་བ། ལའོ། ཤེས་པ་དེ། ཨ་ནི་ཡུལ་དེ། ཨ་ནི་ཁ་ནས་ལབ་དུས་ཨ་ནི་ཡུལ་དང་ཡུལ་ཅན་ལ་ནི་ལབ་ཐུབ་ཀྱི་འདུག་སྟེ། སེམས་ནང་ལོགས་ལ་ཤར་ག་ལ་སོ་སོ་གོ་བ་མ་སོ་སོ་སེམས་ལ་ཤར་དུས་ཡང་གསལ་པོ་གསལ་རྐྱང་ཞིག་ཡོང་གི་མི་འདུག་ཨ་ལས་ལགས་སོ་ལགས་སོ། སྤྱིར་བཏང་གཉིས་སྣང་ལ་གཉིས་ལབ་དེ་ཡང་ད་ག་རང་ཡུལ་ཡུལ་ཅན་ལ་གོ་གི་ཡོད་ས་རེད་ར། ཨ་ནི་ད་དེ་ཕལ་ཆེར་ང་ཚོ་དེ་འདྲའི་ཅིག་བསམ་བཏང་ན་ར། དཔེར་ཆ་བཞག་ང་རང་ཚོ་གི་མདུན་ལ་ཨ་ནི་ང་ཚོའི་གི་མེ་ཏོག་འདྲ་ཅིག་མཐོང་ཡོང་དུས་ར། ཨ་ནི་མེ་ཏོག་དེ་མཐོང་ར། མེ་ཏོག་དེ་མཐོང་སྟངས་ག་འདྲ་མཐོང་གི་འདུག་ལབ་པ་ཡིན་ན། ཨ་ནི་མེ་ཏོག་དེ་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ལབ་ན་མི་འདུག་ད་ཅིག་མེ་ཏོག་འཛིན་མཁན་ཅིག་འདུག་ཨ། མེ་ཏོག་འཛིན་མཁན་གྱི་ཡུལ་ཅན་དེ་མིག་གི་རྣམ་པར་ཤེས་པ་ལབ་ན་མི་འདུག་མེ་ཏོག་འཛིན་མཁན་ང་ལབ་ཡ་དེ་གང་ཟག་དེ་ལབ་ན་མི་འདུག་དེ་འདྲ་ཅིག་ཕལ་ཆེར་དབྱེ་བ་ཕྱེ་ཐུབ་ཀྱི་འདུག་ང་ཚོས། ཅིག་གང་ཟག་རྟོགས་མཁན་གྱི་གང་ཟག་ལབ་ན་མི་འདུག་ཤེས་པ་དེ་དང་། ཨ་ནི་རྟོགས་བྱེད་ཨ་ནི་མདུན་གྱི་ཡུལ་ཨ་ནི་མེ་ཏོག་དེ་ར། ཨ་ནི་དེ་གཉིས་ཕན་ཚུན་ཐ་དད་དུ་གནས་བསྡད་དོ། ང་ཚོའི་བློ་ལ་ཐ་དད་དུ་གནས་ཡོད་པ་འདི་མངོན་གསལ་དོད་པོ་འདྲ་ཤར་ཡོང་གི་འདུག་ཨ་ནི་མེ་ཏོག་དེ་མཐོང་ཡོང་དུས་ང་ཚོ་ཨ་ལས་ངས་མེ་ཏོག་མཐོང་གི་འདུག་ལབ་ཡ་ཅིག་ཤུགས་ལ་དེ་འདྲའི་ཅིག་བློ་ལ་ཅིག་ཤར་ཡ་ཅིག་འདུག་ངས་མེ་ཏོག་མཐོང་གི་འདུག་ལབ་དུས་མདུན་གྱི་མཐོང་ཡས་ཀྱི་མེ་ཏོག་དེ་དང་མཐོང་མཁན་གྱི་གང་ཟག་ལབ་ན་མི་འདུག་ཤེས་པ་དེ་གཉིས་ལོགས་སུ་གནས་བསྡད་ཡོད་ཀྱི་འདུག་ཅེས་པ། དེ་ཡིན་དུས་གཉིས་དེ་འདྲའི་ཡུལ་ཡུལ་ཅན་གྱི་སྣང་བ་དེ་བྱུང་གི་འདུག་སོ་སོ་ལ། ཡུལ་ཡུལ་ཅན་རྒྱང་ཆད་དུ་གནས་ལབ་ན་མི་འདུག་ཡུལ་ཡུལ་ཅན་དེ་མ་འདྲེས་པ། ཡུལ་ཡུལ་ཅན་ཐ་དད་དུ་གནས་པ་འདྲ་བོ་ཅིག་ལོགས་སུ་ཡོད་པ་ཅིག་སྣང་བ་ཅིག་ཤར་ཡ་འདུག་ཨ་ནི་དེ་འདྲའི་ཅིག་ལ་ད་གཉིས་སྣང་དང་བཅས་པ་ཅིག་ལ་གོ་དགོས་ཡོད་ན་འདྲ་བོ་ཅིག་ང་རང་དེ་འདྲ་འདྲ་བོ་ཅིག་གོ་བ་ཆགས་སོང་བ། ཁ་སང་དགེ་བཤེས་ལགས་ཀྱིས་དེ་སློབ་ཁྲིད་གནང་དུས། ཨ་ནི་དེ་ཡིན་པ་ཡིན་ན་ད་གཉིས་སྣང་ནུབ་པ་ལབ་ན་དེ་འདྲའི་གི་སྣང་བ་མེད་པ་ཅིག་དགོས་རེད་བ། ཨ་ནི་དེ་འདྲའི་གི་སྣང་བ་མེད་ལབ་དུས་ཨ་ནི་དགེ་བཤེས་ལགས་ཀྱིས་ཁ་སང་འདི་དཔེ་བཞག་གནང་སོང་། ཆུ་སྒང་ལ་ཆུ་བཞག་པ་ནང་བཞིན་རེད་བ། དཔེ་ཆ་བཞག་ན་ང་ཚོ་ཆུ་དཀར་ཡོལ་ཕྱེད་ཀ་ཅིག་ཆུ་གང་བསྡད་ཡོད་ན། ཨ་ནི་དེའི་སྒང་ལ་ཆུ་སྣོན་པ་བླུགས་པ་ཡིན་ན། ཆུ་རྙིང་པ་དེ་ག་བ་ལ་ས་མཚམས་ག་བ་ཡོད་པ་དང་ཆུ་གསར་པ་དེ་གི་ས་མཚམས་ག་བ་ཡོད་མེད་དབྱེ་བ་ཕྱེ་ཐུབ་མ་རེད་བ། དེ་གཉིས་འདྲེས་འགྲོ་གི་རེད་བ། དེ་གཉིས་འདྲེས་འགྲོ་དུས་ཆུ་རྙིང་པ་དེ་དང་གསར་པ་དེ་གཉིས་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བ། འདྲེས་བྱས། ལབ་ན་གཉིས་ཀྱི་སྣང་བ་དེ་ཡོང་གི་མ་རེད་བ། གཅིག་མ་གཏོགས་ད་ཆུ་གཅིག་འདུག་ལབ་ཡ་ཅིག་མ་གཏོགས་རྙིང་པ་དང་གསར་པ་ལབ་ཀྱི་མཛུབ་གུ་བཙུགས་ས་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་བ། དེ་ནང་བཞིན་སྟོང་པ་ཉིད་ལ་མཉམ་པར་བཞག་པའི་གི་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེ་རང་གི་ཡུལ་སྟོང་པ་ཉིད་དེ་རྟོགས་ཡོང་དུས། ད་ཆུ་ལ་ཆུ་བཞག་པ་ནང་བཞིན་ཡུལ་ཡུལ་ཅན་ཡུལ་སྟོང་པ་ཉིད་དེ་དང་། ཨ་ནི་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ། འཕགས་པའི་མཉམ་གཞག་ཡེ་ཤེས་ར་དོན་དམ་དཔྱོད་བྱེད་ཀྱི་བློ། དེ་གཉིས་ད་ཆུ་སྒང་ལ་ཆུ་བཞག་པ་ནང་བཞིན་འདྲེས་འགྲོ་ཡ་ཅིག་ཡོད་ས་རེད་བ། ཡུལ་ཡུལ་ཅན་གྱི་སྣང་བ་དེ་མེད་པའི་ཐོག་ནས། དེ་འདྲའི་གི་ཚུལ་དུ་ད་རྟོགས་ཀྱི་ཡོད་ས་རེད། ད་རྗེས་ཐོབ་སྐབས་སུ་ད་ཡར་ལངས་བྱས་ཡང་ཨ་ལས། ད་གཉིས་སྣང་དང་གཉིས་སྣང་ནུབ་པ་ལབ་ན་ཡུལ་ཡུལ་ཅན་མེད་པའི་སྐད་ཆ་ཡིན་ས་མ་རེད། ཡུལ་ཡུལ་ཅན་ཡོད་རེད་བ། ག་ལབ་ན་སྟོང་ཉིད་ཡོད་རེད། སྟོང་ཉིད་རྟོགས་མཁན་གྱི་བློ་དེ་ཡོད་རེད་བ། ཡིན་པ་ཡིན་ན་གཉིས་སྣང་གི་སྣང་བ་དེ་ཡོད་མེད་ཡིན་ས་རེད་བ། གཉིས་ཀྱི་སྣང་བ་དེ་ཡོད་མེད། ཡུལ་ཡུལ་ཅན་གྱི་སྣང་བ་དེ་ཡོད་མེད། ཨ་ནི་ཡུལ་ཡུལ་ཅན་གྱི་སྣང་བ་དེ་མེད་པའི་ཚུལ་དུ་རྟོགས་མངོན་སུམ་དུ་རྟོགས་ན་ཨ་ནི་གཉིས་སྣང་ནུབ་པ་ལ་ཅིག་གོ་བ་ཆགས་ཡོད་ས་རེད། ད་སྤྱིར་བཏང་དེ་འདྲ་གསུང་གི་འདུག་ག་འདྲ་ཡིན་ན་དེ་ཡང་དེ་ཐོག་ལ་ཡང་གཞན་པ་དེ་འདྲའི་དོགས་གཅོད་གནང་ཡོད་ན། ཡང་མིན་ན་གསལ་བཤད་གནང་ཡོད་ན། ད་ལྟ་དེ་ང་ཚོ་ཡུལ་དང་ཡུལ་ཅན་གཉིས་ལོགས་སུ་སྣང་བ་དེ་ངང་ངམ་ཤུགས་ཤུགས་ཀྱིས་དེ་འདྲ་མཐོང་ཡོང་གི་འདུག་འདི་ལ་ནི་འགྲིག་གོ་ར། ལའོ་དེ་འདྲ་ཅིག་ཟེར་རེད་ལའོ། དེ་དང་གཉིས་སྣང་ནུབ་པ་ལབ་ཡ་དེའི་ཉམས་མྱོང་དེ་ཚོ་ང་ཚོ་ལ་ཕལ་ཆེར་དཀོན་པོ་ཡིན་ས་རེད་བ། ད་རྩ་བ་ཉིད་ནས་མེད་ལབ་ན་ཡང་ཁག་པོ་རེད་ཞུ་འདུག་མཚམས་མཚམས་ད་གཞས་འདྲ་བོ་ཅིག་ཉན་བསྡད་དུས་རྦད་གཞས་དེ་ནང་ད་ཐིམ་བྱས་རེད་བ། ཨ་ནི་གཞས་ཉན་གྱི་ཡོད་མེད་དེ་སྣང་བ་སླེབས་ཀྱི་མི་འདུག་ཡིན་ན་གཞས་ཅིག་གོ་བསྡད་འདུག་ང་གཞས་ཉན་གྱི་ཡོད་བསམ་ཡས་ཅིག་ཚོ་བློ་ལ་མ་ཤར་བྱས་རེད་བ། ཡིན་ན་གཞས་གོ་གི་ཡོད་དེ་གསལ་པོ་རེད་ལ། ད་དེ་ཡང་གཉིས་སྣང་ནུབ་ཡོད་མེད་དེ་གང་ཤེས་ད། ད་དེ་འདྲ་བོ་འདྲ་མེད་ན་བསམ་གྱི་འདུག་མཚམས་མཚམས། ངས་འདི་གང་དཔེ་ཅིག་བློན་པོའི་སྦྱར་ན་ར་ཏིས་རེད་ཤག་དེ་འདྲ་དཔེ་དེ་འདྲ་རུ་ཁོ་གཉིད་མཐུག་པོ་ཁུག་དེ་འདི་ང་ཚོ་གཉིད་ལམ་མེད་ཅོ་བྱེད་ར་ཨ་ནི་ཡང་ང་ཚོ་དྲན་གྱི་མི་འདུག་ག་ཡི་ཁུ་ཅིག་འོང་འདི་འདྲ་བོ་ཅིག་ཡ་དཔེ་བཞག་འདུག་དྲན་སོང་། དཔེ་ཁོ་རང་ང་ཚོ་གཉིད་ལམ་མེད་ཅོ་གཉིད་ཁུག་ལ་ཅི་ཡ་མ་ཉལ་བ་དེ་ཞོགས་ཀས་ནམ་སེ་ཚ་ཅོ་འདྲ་བོ་ཅིག་ད། ཨ་ལས་ཧུང་། ད་དེ་འདྲ་ཡིན་ན་ངས་མགོན་པོ་ལགས་ལ་དྲི་བ་བརྗོད་དུ་ར། གཉིད་མཐུག་པོ་ཁུག་དེ་དུས་ར། ཨ་ནི་ཡུལ་ཅན་ཡོད་ར། ཡུལ་ཅན་ད་གཉིད་ལམ་ད་གཉིད་ཀྱི་གནས་སྐབས་སུ་གི་ཤེས་པ་དེ་ཡོད་ར། ཡིད་ཀྱི་ཤེས་པ་དེ། ཨ་ནི་ཡུལ་ག་རེ་ཡིན་ན། ཡུལ་ཡོད་རེད། ཡུལ་མེད་ལ་འདྲི་ར་ཁ་ནས་ང་ཚོ་གི་ལྟོ་གོ་མ་ར་ཡུལ་མེད་པ་བྱེད་ར་ཡིན་ཡང་ཤེས་པ་ཕྲ་མོ་ཆགས་ཀྱི་རེད་དྲན་འདུག་ཤེས་པ་དེ་རྦད་ཁོ་རང་ད་ཁྲ་ཁྲ་འགྲོ་གི་མ་རིག་ཡ་བྱེད་ཡ། ཨ་ལས། དམིགས་སུ་བཀར་ནས་ང་ཚོ་ད་རེད་དཔྱད་པ་བྱེད་ཁོ་མ་དྲན་འདུག་ར། ཤེས་པ་དེ་ཡོད་ཕྲ་མོ་ཆགས་ཀྱི་ཡོད་ས་རེད། ད་འདི་ཉམས་མྱོང་ཞུ་དགོས། ཨ་ནི་ཡུལ་མེད་ན་རེད་ད། ཡུལ་མེད་ན་གཉིས་སྣང་ག་འདྲ་གཉིད་ག་འདྲ་བྱས་རེད། གཉིད་མི་འདུག་གཅིག་མ་གཏོགས་མི་འདུག་ཡུལ་ཅན་མ་གཏོགས་མི་འདུག་ང་ད་གཉིད་ལམ་དུ་ང་ཕྱིན་ཁོ་རང་འདི་མེད་ར། ད་ཡ་ལངས་ཚར་ན་མ་ཧ་གོ་མི་འདུག་གཉིད་ལམ་མེད་པ་དེ་ཞོགས་ཀས་ལངས་ན་མ་ཧ་གོ་མི་འདུག་ད་ཡང་སྟོང་ཉིད་ག་ལ་ཐུག་པའི་སྦྱར་ན་སྟོང་ཉིད་ལ་ན་ད་ང་ཚོ་དེ་རྟེན་ཅིང་གང་ཅིང་རྟེན་ཅིང་འབྲེལ་བར་འབྱུང་ལབ་འདུག་དེ་ནི་མ་ཨ་ནི་མེད་དགག་ག་ཅིག་རྣམ་གཞག་ལབ་འདུག་གང་ཅིང་རྟེན་ཅིང་འབྲེལ་བར་འབྱུང་ལབ་དེ་ཨ་ནི་འདི་གི་ཅིག་ད་ཡུལ་ཡོད་རེད་ལབ་བྱས་དེ་འདྲས་ཅིག་འདི་ཡོད་ས་རེད། ག་ལ་དོན་འདྲ་བོ་སྟོན་གི་ཡོད་ས་རེད། གང་ཅིང་རྟེན་ཅིང་འབྲེལ་བར་འབྱུང་ལབ་དེ་ར་ཡོད་པ་ག་ཅིག་འདི་འདྲ་བོ་ཅིག་གསུང་གི་ཡོད་ས་རེད། ཨ་ནི་འགག་པ་མེད་པ་སྐྱེ་བ་མེད་དགག་ག་ཅིག་རྣམ་གཞག་བྱེད་ར། ཡུལ་ལབ་ན་ཡུལ་ཡུལ་ཅན་ར་ཡ་ད། ད་ང་རང་གོ་བ་འདིར་ད། ཡུལ་དང་ཡུལ་ཅན་འདི་ར་ཡ་རྟག་ཏུ་མེད་འཇོག་བྱེད་ར་ཡ། ཤེས་པ་གི་རིག་འདི་སྐབས་དུ་ཤི་ནི་ཡ་ཤར་ལ་ཡ་འགྲོ་བྱེད་ར། ད་སྐད་ཅིག་སྐད་ཅིག་མ་ཡ་རྒྱུ་དང་རྐྱེན་གྱི་ཡ་ཤར་གྱི་ཡོད་པ་ཅིག་ད་ཡོད་ར། ད་འདི་ཤེས་པ་རྒྱུན་མཐུད་པ་ཅིག་ཤེས་པ་རྒྱུན་མཐུད་ངེས་ཤེས་པ་འདི་མ་ཤར་ནས་ར་འདི་ང་ལ་ཡུལ་འདི་ར་སྐད་ཅིག་སྐད་ཅིག་ལ་ཤར་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་ཡ་སྐད་ཅིག་ང་གོ་བ་དེ་འདྲ་འགྲོ་ཞིག་འགྲིག་འདུག་ཨ་ལས་དེ་ཚོ་འགྲིག་འདུག་ད་མི་རྟག་པ་ལ་ལྟ་ན་འགྲིག་ས་རེད། ག་ཅིག་ལབ་ན། ག་རེ་སྐད་ཅིག་སྐད་ཅིག་ལ་ནི་ང་ཚོ་ལྡོག་པ་ཐ་དད་ཡོད་ར། ད་ངོ་བོ་གཅིག་བཞག་ན་ཤེས་པ་རྒྱུན་ག་ཅིག་ཨ་ནི་འདི་རང་བཞག་ན་མ་ཤེས་གཞན་པ། ད་དཔེ་ཆའི་ད་འདི་བརྟེན་ནས་བཏགས་པ་ད་འདི་ག་ས་ཆོས་ཐམས་ཅད་ད་ཤེས་པ་གི་སྒང་ལ་ནི་ཤེས་པའི་ད་ཀུན་གྱི་འབྱུང་གནས་ཤེས་པ་རེད་ལབ་ར། ཨ་ནི་ཤེས་པ་གི་རྒྱུ་འདི་ཨ་ནི་ཚང་མ་འདི་རྒྱུ་འདི་ལ་ཡ་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་བའི་སེམས། དེ་རྒྱུ་བདག་ཉིད་བཏགས་པ་བྱ་ལ་ད་རྒྱུ་ཚང་མ་ཚོགས་ནས་ནི་བདག་ཉིད་ག་རྒྱུ་ཚང་མ་ཚོགས་ལས་དེ་ནི་ཡུལ་འདི་ཤི་ནི་རིག་གོ་རེ་དྲན་གྱི་འདུག་མགོན་པོ་ལགས་ཀྱིས་སྐད་ཆ་རྙོག་དྲ་ཚ་པོ་ཞེ་པོ་དེ་འདྲ་བསླངས་སོང་ད་སྐར་མ་གཉིས་འདི་ན། དྲི་བ་བཏང་ན་བཏང་ཚོད་མི་འདུག་ད། ཡིན་ན་ཡག་པོ་འདུག་ཐུགས་རྗེ་ཆེ། ལགས་སོ་ལགས་སོ། འོ་ད་དེ་འདི་ག་ལ་དགོངས་ཚུལ་གསུང་ངེས་ཡིན་ན་ར། ཡང་མིན་ན་ད་ལྟ་མགོན་པོ་ལགས་ཀྱིས་ཡང་གསུངས་སོང་། ཨ་ནི་ཀུན་གྱི་འབྱུང་གནས་ཤེས་པ་ཡིན་ལབ་ཡ་ལ་སོགས་པ་ད་སྐད་ཆ་མང་པོ་ཞིག་གསུངས་སོང་། ད་དེ་ཚོ་ལ་ཡང་པ་མགོན་པོ་ལགས་ལ་ཐད་ཀར་དྲི་བ་ཞུས་ན་འགྲིག་ད། དྲི་བ་ཚང་མ་ངས་བཏང་བསྡད་ན་ཡག་པོ་འདུག་སྤྱིར་བཏང་ད་ལྟ་གཉིས་སྣང་ནུབ་པ་ལ་སྐད་ཆ་སླེབས་དེ་དེ་ནས་སླེབས་རོགས། ད་ལྟ་སྤྱོད་འཇུག་ནང་ལོགས་ར། ཨ་ནི་ད་ལྟ་བདེན་པ་གཉིས་འདི་ངོས་འཛིན་གནང་དུས་ར། ཨ་ནི་སྤྱིར་ཤེས་བྱ་འདི་ཨ་ནི་མར་དབྱེ་བ་ཕྱེ་བ་ཡིན་ན་ར། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་སུ་དབྱེ་རིགས་ཀྱི་རེད་ར། དབྱེ་གི་རེད། དབྱེ་གི་རེད། ཨ་ནི་དེ་ནས་ཨ་ནི་བདེན་པ་གཉིས་ཀྱི་རེ་རེ་གི་མཚན་ཉིད་དེ་མར་གསུངས་ཡོང་དུས། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཨ་ནི་དོན་དམ་ཨ་ནི་ཀུན་རྫོབ་བློ་ཡི་སྤྱོད་ཡུལ་མིན་ར། མ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། ཀུན་རྫོབ་མ་རེད། དགོངས་དག་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ལབ་ནས་གསུངས་ར། ཨ་ནི་འདི་ལ་ཡོང་དུས་ཨ་ནི་གལ་སྲིད་ང་ཚོས་ཀྱི་སྒྲ་ཇི་བཞིན་དུ་ཨ་ནི་ཁས་ལེན་པ་ཡིན་ན་ད་ཨ་ནི་དོན་དམ་བདེན་པ་འདི་བློ་ཡི་སྤྱོད་ཡུལ་མིན་ལབ་ན་དོན་དམ་བདེན་པ་འདི་རྟོགས་མཁན་གྱི་བློ་མེད་པ་བཟོ་འདྲ་ཅིག་ར། དོན་དམ་བདེན་པ་འདི་བློ་གི་ཡུལ་མ་ཡིན་པ་ཅིག་ཨ་ནི་འདི་ཡིན་དུས་ཁ་ཤས་ལབ་ན་ཨ་ནི་དོན་དམ་བདེན་པ་ཨ་ནི་གཞི་གྲུབ་ཀྱི་མ་རེད། དོན་དམ་བདེན་པ་གཞི་གྲུབ་མ་རེད། ཡོད་པ་མ་རེད། དེ་འདྲའི་གསུང་མཁན་བྱུང་བ་རེད་བ། ཨ་ནི་འདི་ལ་ཡང་རྗེ་རིན་པོ་ཆེ་གིས་ཅིག་གསལ་བཤད་གནང་གི་འདུག་འདི་ལ། ཨ་ནི་འདི་དང་འབྲེལ་བྱས་ཕལ་ཆེར་ད་ལྟ་ཨ་ཅག་ལགས་ཀྱི་དྲི་བ་འདི་མཐུད་བསྡད་འདུག་ཨ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན་ལབ་ཡས་ཀྱི་བློ་དེ་སྤྱིར་བཏང་གི་བློ་ཐམས་ཅད་ལ་ཨ་ནི་གོ་གི་ཡོད་རེད་པས། ཡང་དམིགས་སུ་བཀར་བྱས་ཡང་བློ་གི་རིགས་གཅིག་ལ་གོ་གི་ཡོད་རེད་པས་ལབ་བྱས་ད་དྲི་བ་འདི་སླེབས་ཡོང་དུས། ཨ་ནི་དྲི་བ་ད་ལྟ་གཉིས་སྣང་དང་བཅས་དང་མ་བཅས་ལབ་བྱས་ར། གཉིས་སྣང་བཅས་པ་དང་གཉིས་སྣང་ནུབ་པ་ལབ་བྱས་དེ་དང་འབྲེལ་བ་ཆགས་ཀྱི་ཡོད་ས་རེད་བ། སྐལ་བཟང་དགེ་བཤེས་ལགས་ཀྱིས་དེ་འདྲ་ནང་དེ་འདྲ་གསུངས་སོང་། འོ་དེ་དེ་འདྲའི་རོ། འོ་དེ་དང་འབྲེལ་བ་མཐུད་བྱས་བསམ་བློ་བཏང་ན་ཡང་བཏང་ཡོད་ས་རེད། ཨ་ནི་གཞན་པ་ད་ལྟ་དྲི་བ་གཞན་པ་དེ་འདྲ་ཞུ་མཁན་ཡོད་ན། དྲི་བ་གཞན་པ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་བྱེད། ཨ་ནི། ཨ་ནི་གལ་སྲིད་དྲི་བ་གཞན་པ་མེད་ན་རོ། ཨ་ནི་ངས་ད་ལྟ་ང་ཚོའི་ཁ་སང་འཛིན་གྲྭ་ནང་ལོགས་ལ་དགེ་བཤེས་ལགས་ཀྱིས་དེ་འདྲའི་དོགས་གཅོད་གནང་སོང་། ད་ལྟ་དགོངས་པ་རབ་གསལ་ནང་ལོགས་ལ་རོ། ཨ་ནི་ཀུན་རྫོབ་བདེན་པའི་བུམ་པ་ལ་སོགས་པ་ཀུན་རྫོབ་བདེན་པའི་མཚན་གཞི་ཨ་ནི་རྟོགས་པ་ལ། ཨ་ནི་སོ་སོ་སྐྱེ་བོ་ཐ་མལ་པ་ཡིས་ཨ་ནི་རྟོགས་ཐུབ་ཀྱི་རེད། ཨ་ནི་རྙེད་པ་ཡོད་རེད། བུམ་པ་ལ་སོགས་པའི་ཀུན་རྫོབ་བདེན་པའི་མཚན་གཞི་རྟོགས་པ་ལ། རྙེད་པ་ལ། ཨ་ནི་ག་ལབ་རེད། སྟོང་ཉིད་ཀྱི་ལྟ་བ་རྙེད་པ་དེ་སྔོན་དུ་འགྲོ་དགོས་ཀྱི་མ་རེད། དེ་འདྲའི་གསུངས་རེད་བ། དེ་འདྲ་གསུང་གི་ཡོད་རེད་བ། ཡིན་པ་ཡིན་ན་བུམ་པ་ལ་སོགས་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ། ཨ་ནི་སྟོང་ཉིད་རྟོགས་པ་དེ་སྔོན་དུ་འགྲོ་དགོས་ཀྱི་རེད་ལབ་ནས་གསུང་གི་འདུག་ད་འདི་གཉིས་ཀྱི་ཁྱད་པར་འདི་ག་འདྲས་ཕྱེ་གནང་གི་ཡོད་ན། འདི་ཁ་སང་ང་ཚོའི་དགེ་བཤེས་ལགས་ཀྱིས་ནན་པོ་བྱས་ནས་གསུངས་སོང་། ད་འདི་ངས་ཡང་བསྐྱར་ཞུ་བ་རེད་བ། བུམ་པ་ལ་སོགས་པའི་ཀུན་རྫོབ་བདེན་པའི་མཚན་གཞི། ཨ་ནི་བུམ་པ་ལ་སོགས་པ་རྟོགས་པ་ལ་རྙེད་པ་ལ། ཨ་ནི་དབུ་མའི་ལྟ་བ་འདི་རྙེད་པ་འདི་སྔོན་དུ་འགྲོ་དགོས་ཀྱི་མ་རེད། གཅིག་བྱས། བུམ་པ་ལ་སོགས་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ། ཡིན་པ་རྟོགས་པར། ཨ་ནི་དབུ་མའི་ལྟ་བ། རྟོགས་པ་གཉིས་ཀྱི་ལྟ་བ་འདི་རྙེད་པ་འདི་སྔོན་དུ་འགྲོ་དགོས་ཀྱི་རེད། འདི་གསུངས་པ་རེད་བ། ཨ་ནི་འདི་གཉིས་ཀྱི་ཁྱད་པར་འདི་ག་འདྲའི་འདྲ་ཅིག་དགོངས་ཀྱི་ཡོད་ན། འདི་གཉིས་ལ་ཁྱད་པར་ཡོད་རེད་པས་ཟེར། ཡོད་དང་མེད་འདི་དང་པོ་དྲི་བ་བྱེད་རོགས། ད་འདི་ཕལ་ཆེར་ཡོད་པ་འདྲ་འདུག་ཨ་ནི་ཡོད་པ་ཡིན་ན་ཡོད་ཚུལ་འདི་ག་རེ་ཡིན་ན། འདི་གཉིས་ཀྱི་ཁྱད་པར་འདི་ག་འདྲའི་བྱས་ནས་གོ་བ་ལེན་དགོས་ཀྱི་ཡོད་ན། ཨ་ནི་འདི་ཚོ་ལ་དགོངས་ཚུལ་གསུང་གི་ཡོད་ན། འདི་ཡང་ཏོག་ཙམ་གནད་འགག་ཆེན་པོ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ད་མདོར་བསྡུ་ན། ཀུན་རྫོབ་བདེན་པའི་མཚན་གཞི་བུམ་པ་ལ་སོགས་པ་རྙེད་པ། ཡང་མིན་ན། བུམ་པ་ཀུན་རྫོབ་བདེན་པ་ཡིན་པར་རྙེད་པ། འདི་གཉིས་ལ་ཁྱད་པར་ཡོད་ན། ཚང་མ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཆོས་སྒྲོན་ལགས། དེ་བུམ་པ་བདེན་པ་གྲུབ་མ་གྲུབ་ལ་ལབ་ཀྱི་ཡོད་བསམ་གྱི་འདུག་ག་ཅི་ལབ་ན། ད་ལྟ་ང་ཚོ་སྟོང་པ་ཉིད་དེ་ས་གོ་དེ་ཨ་ལས་དོན་དམ་དཔྱོད་བྱེད་ཀྱི་བློ་དང་ཀུན་རྫོབ། ཨོ་བུམ་པ་བདེན་པ་གྲུབ་མ་གྲུབ་དེ་ག་འདི་ཡིན་ན། དང་པོ་འདི་ཡིན་ན་གཉིས་པ་འདི་ཡིན་ན། ད་ལྟ་གཉིས་ གཉིས་པ་འདི། ཨ་ལས་གཉིས་པ་གཉིས་པ་དེ་མཚན་གཞི་དེ་མིན་པ་དེ། ཨ་ལས་ལགས་སོ་ལགས་སོ། བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པར་ངེས་པ་དེ་རེད་བ། འོ་དེ་ག་ཅི་ལབ་ན་ཀུན་རྫོབ་བདེན་པ་ཡིན་ན་ཨ་ནི་རྫུན་པ་གྲུབ་ལབ་ར། རྫུན་པ་ཁོ་ཚོ་ཡི་རྫུན་པ་གྲུབ་དེ་ཧ་གོ་མ་ར། ཁོ་ཚོ་གི་ད་ཡོད་ཤག་ཤག་འགྲོ་ཞིག་བརྩི་གི་མ་རེད། ཨེ་འགྲོ་ཞིག་བསམས། ཨ་ལས། ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ་རྫུན་པ་གྲུབ་པ་ག་ཅི་ནས་རྟོགས་རེད། ད་དཔེ་བཞག་ན་མེ་ཏོག་ལབ་ན་མེ་ཏོག་དེ་ཡོད་ར། དངོས་གནས་བྱས་ན་ཡོད་རེད། ད་ཡིན་ནའི་དེ་རྫུན་པ་གྲུབ་ཤག་ལབ་ཀྱི་མ་ར། ད་ཁོ་ཚོ་ཡིས་གལ་སྲིད་སྟོང་པ་ཉིད་མ་རྟོགས་མཁན་ཧ་མ་གོ་མཁན་ཅིག་ཡིན་ན་འདི་རྫུན་པ་རེད་ད་བདེན་པ་རེད་ལབ་ནས་བསམ་བློ་བཏང་གི་མ་རེད་བསམ་གྱི་འདུག་ཡ། འོ་དེ་གི་ཨ་ནི་འོ་དེ་གི་ཁྱད་པར་བཞག་རེད་འགྲོ་བསམ་གྱི་འདུག་ཨ་ནི་ལགས་མེད་ད། ཨ་ནི་བུམ་པ་འདི་ཀུན་རྫོབ་བདེན་པ་ཡིན་པར་རྟོགས་པ་ལ་རོ། བུམ་པ་རྫུན་པ་གྲུབ་པ་ག་ཅི་ནས་རྟོགས་པ་རེད། ཀུན་རྫོབ་བདེན་པ་ཡིན་ན་རྫུན་པ་གྲུབ་ར་ནི། ཀུན་རྫོབ་བདེན་པ་ཡིན་ན་རྫུན་པ་གྲུབ་རེད། ཧ་གོ་མཁན་ཅིག་ཡིན་ན། སྟོང་པ་ཉིད་ཏིས་ཅིག་སློབ་སྦྱོང་བྱས་ཡོད་ན། ཁས་ལེན་གི། ཨ་ནི་སྟོང་པ་ཉིད་སློབ་སྦྱོང་བྱས་མ་མྱོང་མཁན་ཅིག་གིས་བུམ་པ་འདི་ཀུན་རྫོབ་བདེན་པ་རེད་འདུག་ལབ་ན་ཁས་ལེན་གི་མ་རེད་པས་ཁོང་ཚོས། ཀུན་རྫོབ་བདེན་པ་དེ་ཁས་ལེན་གི་རེད། ཡིན་ནའི་རྫུན་པ་གྲུབ་ཤག་ཁས་ལེན་གི་མ་རེད་བསམ་གི་འདུག་ད་ག་ལ་འོ། ཨ་ལེ་ལེ། ཨ་ནི་མ་རེད། རེད་རེད། རྫུན་པ་གྲུབ་པ་དེ་ཁས་ལེན་གི་མ་རེད་པ། དེ་ཚོ་འགྲིག་གི་འདུག་ར། ཡིན་ན་ད་ལྟ་དེ་ཀུན་རྫོབ་བདེན་པ་ཡིན་མིན་དེ་རྟོགས་མ་རྟོགས་ར། ཀུན་རྫོབ་བདེན་པ་རེད་ལབ་ཅིག་ཁས་ལེན་པ་ལ་ཀུན་རྫོབ་བདེན་པ་ཡིན་པ་རྟོགས་དགོས་ར། མ་རེད། རེད་འོ། ཨ་ནི་དེ་ཁས་ལེན་པ་ལ་ཨ་ནི་དེ་ཁས་ལེན་གི་རེད་གསུངས་ར། ཆོས་སྒྲོན་ལགས། འོ། ཨ་ནི་དེ་ཁས་ལེན་ན་དེ་རྟོགས་དགོས་འདུག་ཨ་ནི་དེ་ཨ་ནི་རྫུན་པ་མ་རྟོགས་མཁན་ཅིག་ཀུན་རྫོབ་བདེན་པ་ཁས་ལེན། ཀུན་རྫོབ་བདེན་པ་ཁས་ལེན་པ་ལ་ཀུན་རྫོབ་བདེན་པ་རྟོགས་དགོས་འདུག་ཨ་ནི་རྫུན་པ་མ་རྟོགས་ན་ཡང་ཀུན་རྫོབ་བདེན་པ་རྟོགས་འགྲོ་གི་འདུག་ཨ་ནི། ད་ང་མཚན་གཞི་འདི་གི་མཚན་གཞི་དང་པོ་ཉིད་ལ་དགེ་བཤེས་ལགས་གསུང་ཡ་ལ་མེ་ཏོག་གི་མཚན་གཞི་ཀུན་རྫོབ་བདེན་པ་དེ་ཁོ་ཚོ་སྟོང་ཉིད་མ་རྟོགས་མཁན་གྱིས་ཧ་གོ་འགྲོ་གི་ལབ་ར། མཚན་གཞི་དེ་རྟོགས་ཀྱི་རེད། འོ་ད་ང་འོ་དེ་ཏིས་ཅིག་ཡག་པོ་བྱས་ནས་ཧ་གོ་མ། མཚན་གཞི་དང་ཀུན་རྫོབ་བར་ག་ཅི་ནས་ཁྱད་པར་བཞག་དགོས་རེད་ཡ། རེད་རེད། ད་འདིར་འདི་དྲི་བ་འདིར་ད། མཚན་གཞི་འདི་ངེས་པ་དང་ཨ་ནི་ཀུན་རྫོབ་བདེན་པའི་མཚན་གཞི་བུམ་པ་དང་མེ་ཏོག་དང་ད་འདི་ཚོ་ཚང་མ་རྙེད་པ་དང་། འདི་ཚོ་ཚང་མ་རྟོགས་པ་དང་། ཨ་ནི་བུམ་པ་དང་མེ་ཏོག་ལ་སོགས་པ་ཀུན་རྫོབ་བདེན་པ་ཡིན་པར་རྟོགས་པ་དེ་གཉིས་བར་ཁྱད་པར་ག་རེ་ཡོད་རེད་ཟེར་བ། ཁྱད་པར་ག་རེ་ཡོད་རེད་ལབ་ཅིག་ད་དྲི་བ་འདི་རེད་བ། སོ། ཨ་ལས་ཆོས་སྒྲོན་ལགས་ཞུས་ན་ད་དེ་གཉིས་བར་གྱི་ཁྱད་པར་དེ་ད་ལྟ་གསལ་པོ་ཤེས་ཀྱི་མི་འདུག་གསུང་གི་ཡོད་རེད། ད་ལྟ་ནོ་འོ་འགྲོ། ཨ་ལས་ལགས་སོ་ལགས་སོ། མཚན་གཞི་དེ། རེད་རེད་རེད། ལའོ། ད་དེ་དྲི་བ་ཡག་པོ་ཡོད་ས་རེད་ད། ཨ་ནི་གཞན་པ་དེ་འདྲ་ཡོད་ན། དེ་དང་། ཨ་ལས་ལའོ་ཨ་ཅེ་ཅིག་ལགས་སོ། ཨ་ལས་འདི་ཁ་ཚིག་འཛིན་གྲྭ་ནང་ལོགས་ལ་ཁ་ཚིག་འཛིན་གྲྭ་ཁྲིད་པའི་སྐབས་ལ་ད་ལྟ་ཀུན་རྫོབ་བདེན་པའི་མཚན་གཞི་མེ་ཏོག་འདི་དབུ་མའི་ལྟ་བ་མ་རྙེད་མཁན་རྟོགས་ཐུབ་ཀྱི་རེད་གསུང་མཁན་འདི། མཚན་གཞི་འདི་ད་ལྟ་འདི་ག་རེ་ཟ། མེ་ཏོག་འདི་རེད་ལབ་ནས་འདི་བྱེད་ཡས་གཅིག་པོ་ཧ་གོ་ཡས་གཅིག་པོ་མི་ཞུ། འདི་ལ་ཡང་ཕར་དཔྱད་པ་བྱེད་དགོས་ཡ་དམིགས་བསལ་གང་ཡང་མི་འདུག་ཨ། མི་འདུག་ཨ་བསམ་གྱི་འདུག་ད་ཡིན་ནའི་མེ་ཏོག་ཀུན་རྫོབ་བདེན་པ་རྟོགས་དགོས་དུས། ད་འདི་ལ་མེ་ཏོག་ད་ང་རང་འཁྲུག་ངེས་འདྲ་བོ་ཅིག་མེ་ཏོག་ཀུན་རྫོབ་བདེན་པ་རྟོགས་དགོས་དུས་ཡང་བདེན་པར་གྲུབ་པ་ཁེགས་དགོས་རེད་གསུངས་སོང་ཨ། ཨ་ལས་ག་ཅི་ནས། དེ་ག་ཅི་ལབ་ན། ཀུན་རྫོབ་བདེན་པ་རྟོགས་པ་ལ་ཁོ་བདེན་པར་མ་གྲུབ་པ་ཅིག་སྔོན་ནས་ཐག་བཅད་དགོས་རེད་བ། ག་ཅི་འདི་ག་རེ་བྱས་ནས་ན། ག་ཅི་ལབ་ན་ཨ་ནི་མེ་ཏོག་གི་སྟོང་པ་ཉིད་དེ་མེ་ཏོག་འདི་བདེན་པར་མ་གྲུབ་པ་དེ་ཧ་གོ་ན་ཨ་ནི་ཁོ་ཀུན་རྫོབ་བདེན་པ་ཡིན་པ་རིགས་པས་སྒྲུབ་ཀྱི་རེད་བ། འདི་ལ་དེ་འདྲ། དེ་ཡང་ད་དེ་ངས་དེ་ངས་ཆོས་སྒྲོན་ལགས་ལ་དྲི་བ་བཏང་ཡ་དེ་རེད་བ། དེ་རིགས་པས་ག་འདྲས་སྒྲུབ་ཀྱི་ཡོད་ན། ད་ལྟ་ཨ་ཅག་ལགས་ཀྱིས་དེ་གསུང་གི་ཡོད་རེད་བ། བདེན་པར་གྲུབ་པ་དེ་ཁེགས་དགོས་རེད། དེ་ལབ་པ་དང་ཆོས་སྒྲོན་ལགས་ཀྱིས་རྫུན་པ་སྒྲུབ་དགོས་རེད་གསུངས་པ་དེ་ཅི་ལའོ། དེ་ཉི་མ་ལ་གསུངས་རེད། ད་ཞེ་དྲག་བྱེད་ཐུབ་མི་འདུག་ར། ཡིན་ནའི་ཨེ་འདྲ་གསུངས་པ་མ་ར། ད་ང་ཚོ་ད་ལྟ་འདི་གི་ཞུ་སྟངས་ཡང་ལོགས་ཀ་ཅིག་ཞུས་ན་ད། ང་ཚོ་སྟོང་ཉིད་མ་རྟོགས་པ་དེ་ཚོ་གིས་ཨ་ནི་བུམ་པ་རྟོགས་ཐུབ་རེད། ནས་བུམ་པ་བདེན་པར་མ་གྲུབ་པ་རྟོགས་ཐུབ་མ་རེད། ད་ད་གིན་དེ་གི་ཀུན་རྫོབ་ལས་ཀྱི་མཚན་ཉིད་དེ་ཕར་སྐྱེས་པ་ཡིན་ན། ཨེ་འདྲ་འདྲ་བོ་ཅིག་དགོས་མ་རེད། ག་ཟེར་ན། ང་ཚོ་སྟོང་ཉིད་མ་རྟོགས་པ་ཚོ་གིས་བུམ་པ་འདི་ཀུན་རྫོབ་བདེན་པ་གི་མཚན་གཞི་ཡིན་པ་རྟོགས་ཐུབ་པ་མ་རེད། ཡིན་ནའི་མཚན་གཞི་དེ་རེད་བ། ད་ང་ཚོ་ཀུན་ད་ཁ་ཐུག་རེད། ག་སོ་ད། བུམ་པ་འདི་ཀུན་རྫོབ་བདེན་པ་ཡིན་པ་ཧ་གོ་མཁན་ཅིག་གིས་ད་མཚན་གཞི་ཆགས་ཟེར་བ། ད་ཡིན་ནའི་མཚན་གཞི་ཡིན་པ་ད་ཧ་གོ་མ་རེད། ད་ངས་ད་ལྟ་འདུག་ད་ང་རང་བསམ་བློ་བཏང་ཅིག་ལབ་སྟངས་བྱས་པ་ཡིན་ན། ང་ཚོ་སྟོང་པ་ཉིད་མ་རྟོགས་པའི་ད་ང་རང་ཚོ་སོ་སོ་སྐྱེ་བོ་འདྲ་བོ་ཆ་བཞག་ནས་ང་ཚོ་བུམ་པ་བུམ་པ་རེད་ཟེར་ནས་བུམ་པ་ད་རྟོགས་ཀྱི་རེད་བ། ད་ཡིན་ན་ང་ཚོ་དཀའ་ལས་དེ་ག་ལབ་ན་བུམ་པ་དེ་བདེན་པར་མ་གྲུབ་པ་རྟོགས་ཀྱི་ཡོད་མ་རེད། ད་བདེན་པར་མ་གྲུབ་པ་རྟོགས་ཡོང་དུས་ད་ལྟ་ར་ཨ་ནི། ག་དེ་གི་རབ་དགའ་ལགས་གསུངས་པ་ནང་བཞིན་ཀུན་རྫོབ་ཡིན་པ་ཧ་གོ་བ་ལ། དང་པོ་བདེན་པར་མ་གྲུབ་པ་ཧ་གོ་བ་རེད་བ། བདེན་པར་མ་གྲུབ་པ་ཧ་གོ་བ་ལ་ར་བདེན་པར་གྲུབ་པ་ལ་ནི་ག་འདྲ་འདྲ་བོ་ཅིག་ལབ་པ་རེད། ཡང་འདི་ཧ་གོ་ར། ཨ་ནི་བདེན་པར་གྲུབ་པ་གྲུབ་སྟངས་འདི་གྲུབ་ཚད་དེ་ཧ་གོ་ན་ད་འདི་བདེན་པར་གྲུབ་མི་འདུག་ལབ་ནི་ར་ཧ་གོ་ར། དཔེར་ན་ང་ཚོ་ཁ་ལག་འདྲ་བོ་བྱས་ནས་ར། ཁ་ལག་ཚོས་པ་ལས་དེ་འབྲས་ཚོས་པ་ལས་དེ་ག་འདྲ་ཅིག་ཧ་གོ་ཡོད་ན་ཨ་ནི་འབྲས་ཚོས་མི་འདུག་ལབ་ནི་ལབ་ཐུབ་ར། དེ་མ་གཏོགས་འབྲས་ཁ་ཚོ་ཁོ་རང་ཤེས་ཀྱི་མེད་ན་ར་ཨ་ནི་འབྲས་ཚོས་མི་འདུག་མི་འདུག་ལབ་ཤེས་ཀྱི་མ་རེད་བ། དེ་འདྲ་འདྲ་བོ་བྱས་ན་ག་འདྲ་འདྲ་བོ་ཡིན་ན་ལ། ཨ་ལས་ལགས་སོ་ལགས་སོ། ད་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་འདྲ་བོ་ཡོད་ས་རེད་བ། ཡིན་ན་ད་དེ་ཡང་ང་ཚོ་ལ་གསལ་པོ་ཆགས་ཡོད་ན་ད། ག་ཅི་ལབ་ན་ངས་ད་ད་ལྟ་དཔེ་ཆ་ནང་ལ་ད་ང་ཚོ་དེ་འདྲ་གསུངས་ཡོད་རེད་བ། དཔེ་ཆ་ནང་ཀུན་རྫོབ་ཀྱི་བདེན་པའི་མཚན་གཞི་བུམ་པ་ལ་སོགས་པ་རྙེད་པ་དེ་ཨ་ནི་དབུ་མའི་ལྟ་བ་མ་རྙེད་པ་ལ་ད་ཡོད་རེད། ཡིན་པ་ཡིན་ན་ཡང་ད་མཚན་གཞི་དེ་ཀུན་རྫོབ་བདེན་པ་ཡིན་པ་ཚད་མས་རྙེད་པ་ན་རྙེད་པ་ལ་ཨ་ནི་སྔོན་དུ་ཨ་ནི་དབུ་མའི་ལྟ་བ་རྙེད་པ་ཞིག་དགོས་རེད། ཨ་ནི་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་གཞི་དེ་ཀུན་རྫོབ་བདེན་པར་གྲུབ་ན་ར། ཀུན་རྫོབ་བདེན་པ་ཡིན་པར་གྲུབ་ན། ཨ་ནི་རྫུན་པར་གྲུབ་དགོས་གསུངས་ར། ཀུན་རྫོབ་བདེན་པ་ཡིན་པར་གྲུབ་པ་ལ་རྫུན་པར་གྲུབ་དགོས་ཀྱི་རེད། རྫུན་པར་གྲུབ་པ་ལ་ཨ་ནི་གཞི་དེ་སྔོན་དུ་བདེན་གྲུབ། གཞི་དེ་བདེན་པར་གྲུབ་པ་དེ་ཨ་ནི་ཚད་མས་ཁེགས་དགོས་ཀྱི་རེད། ད་ལྟ་ཨ་ཅག་ལགས་ཀྱིས་གསུངས་པ་ནང་བཞིན་ར། ཨ་ཅག་བདེ་སྐྱིད་ལགས། ཨ་ནི་རྫུན་པར་དངོས་སུ་གྲུབ་པ་ལ་ཡ་དེ་ད་ལྟ་ཆོས་སྒྲོན་ལགས་ཀྱིས་གསུངས་པ་དེ་ནི་ར། དེ་ཚོ་ཀུན་རྫོབ་བདེན་པ་ཡིན་པར་གྲུབ་པ་ལ་རྫུན་པར་གྲུབ་དགོས་དང་། རྫུན་པར་གྲུབ་པ་ལ་ཨ་ནི་བདེན་པ་དེ་ཁེགས་དགོས་རེད། རྫུན་པར་གྲུབ་པ་ལ་བདེན་པ་དངོས་སུ་ཁེགས་དགོས་རེད་ལབ་དེ་ཕལ་ཆེར་འགྲིག་གི་འདུག་ར། རྫུན་པར་གྲུབ་པ་དང་བདེན་པར་གྲུབ་པ་དེ་གཉིས་ད་དེ་དངོས་འགལ་ར། དེ་ཚོ་གཅིག་ཁེགས་པ་ཡིན་ན་གཞན་པ་གྲུབ་འགྲོ་ར། ཡིན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པ་གྲུབ་པ་ལ་ར། ནི་རྫུན་པ་ག་ཅི་ནས་གྲུབ་དགོས་ཡོད་ན། ངས་ཐུང་ཐུང་ཅིག་ཞུ་ན་ར། ཨ་ལས་ལོ། ཀུན་རྫོབ་བདེན་པར་གྲུབ་པའི་རྒྱུ་མཚན་དེ་ང་ཚོ་ལས་རྒྱུ་འབྲས་བཞག་ཡ་ཆེད་དུ་ར། ཨ་ནི་ལས་རྒྱུ་འབྲས་བཞག་ཐུབ་ཡ་ལ་ར། ཨ་ནི་རྟོག་པས་བཏགས་མ་བཞག་ན་ར་ལས་རྒྱུ་འབྲས་བཞག་ཐུབ་ཀྱི་ཡོད་མ་ར། ག་ཅི་ལབ་ན། ལས་རྒྱུ་འབྲས་མི་རེ་རེ་སྒང་ལ་ད་སྤྱིར་བཏང་ནི་ད་ལས་རྒྱུ་འབྲས་མི་རེ་རེ་སྒང་ལ་ཡོད་ར། ཚོའི་རྟོག་པ་སྒང་ལ་ཆགས་ཀྱི་ཡོད་ར། ད་ཡིན་ནའི་གཅིག་གིས་ཡང་ལས་རྒྱུ་འབྲས་གཅིག་ལས་ལ་བཞག་ཡ་ཡོད་ས་ར། ཡིན་ཡང་ད་གཙོ་བོ་སོ་སོའི་དབང་ཤེས་ལ་ནི་སོ་རྟོག་པ་གིས་ ཨ་ལས་ལོ། རྟོག་པ་གིས་བཞག་གསུང་གི་ཡོད་ར། ཨ་ནི་ཀུན་རྫོབ་བདེན་པ་དེ་མུ་ཆེན་གལ་ཆེན་པོ་ཡོད་ས་རེད། ཨ་ལས་ལགས་སོ། ཀུན་རྫོབ་པ་དེ་གལ་ཆེན་པོ་དང་། ཡིན་ན་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ་ད། ཨ་ནི་བུམ་པ་དེ་ཀུན་རྫོབ་བདེན་པའི་མཚན་གཞི་རེད་ལབ་བྱས་ད་དེ་རྙེད་པ་ལ་དེ་རྟོགས་པ་ལ། ཨ་ནི་བུམ་པ་དེ་རྫུན་པ་གྲུབ་པ་ག་ཅི་རྟོགས་པ་རེད། གོ་ནས་གསུངས་ད་གོ་ད། ད་ལྟ་འདི་ང་ཚོའི་དབྱེ་བ་ཕྱེ་ས་འདི་རོ། ཨ་ནི་བུམ་པ་ལ་སོགས་པ་ད་བུམ་པ་ན་བུམ་པ་ཀུན་རྫོབ་བདེན་པའི་མཚན་གཞི་བུམ་པ་རྟོགས་པ་ལ་དབུ་མའི་ལྟ་བ་རྙེད་དགོས་ཀྱི་མི་འདུག་ང་ཚོས་བུམ་པ་ཞིག་མཐོང་དུས་ཨ་ལས་འདི་བུམ་པ་རེད་ལབ་བྱས་ང་ཚོ་བློ་འདི་འདྲའི་རྒྱུད་ལ་བློ་སྐྱེ་ཡ་འདུག་ཡིན་པ་ཡིན་ན་ད་བུམ་པ་འདི་ཀུན་རྫོབ་བདེན་པ་རེད་ལབ་བྱས་ང་ཚོས་རྟོགས་པ་ལ་སྔོན་དུ་དབུ་མའི་ལྟ་བ་རྙེད་དགོས་ཀྱི་རེད་གསུངས་རོ། རེད། འདི་རྙེད་དགོས་ཡའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་བུམ་པ་འདི་ཀུན་རྫོབ་བདེན་པ་རེད་རྟོགས་པ་ལ་ཨ་ནི་བུམ་པ་འདི་རྫུན་པར་གྲུབ་པ་རྟོགས་དགོས་ཀྱི་རེད། སྔོན་ལ་རོ་རྟོགས་དགོས་ཀྱི་རེད། ཨ་ནི་བུམ་པ་འདི་རྫུན་པར་གྲུབ་པ་འདི་རྟོགས་པ་ལ་དངོས་སུ་རྟོགས་པ་ལ་ཨ་ནི་བུམ་པ་འདི་བདེན་པར་གྲུབ་པ་འདི་ཨ་ནི་རིགས་པས་ཚད་མས་ཁེགས་དགོས་ཀྱི་རེད་ལབ་ནས་གསུངས་རོ། ཨ་ནི་བུམ་པ་འདི་བདེན་པར་གྲུབ་པ་འདི་རིགས་པས་ཁེགས་པ་ལ་ད་སྟོང་ཉིད་ལྟ་བ་རྙེད་དགོས་ཀྱི་རོ། ར། ཨ་ནི་དེ་འདྲའི་བྱས་ནས་ནི་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་འདི་ཨ་ནི་ད་ལྟ་རྫུན་པར་གྲུབ་པ་འདི་ལ་འབྲེལ་བ་ཅིག་ཡོད་ན། ཨ་ནི་རང་བཞིན་གྱི་སྟོང་ཉིད་ལྟ་བ་འདི་དང་འབྲེལ་རུང་དོ། ད་ངའི་དྲི་བ་འདི་ག་རེ་ལབ་ན། བུམ་པ་འདི་ཀུན་རྫོབ་བདེན་པ་རེད་ལབ་ཅིག་རྟོགས་པ་ལ། བུམ་པ་འདི་རྫུན་པར་གྲུབ་རེད་ལབ་ཅིག་ག་ཅི་ནས་རྟོགས་དགོས་ཀྱི་ཡོད་རེད། ད་གང་ལྟར་ཡིན་ནི་བུམ་པ་འདི་རྫུན་པར་གྲུབ་རེད། བདེན་པར་གྲུབ་ཡོད་མ་རེད་ལབ་ཅིག་མ་རྟོགས་མཁན་གང་ཟག་ཅིག་གིས་བུམ་པ་ཀུན་རྫོབ་བདེན་པ་རེད་ལབ་ཅིག་རྟོགས་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ད་ད་དུང་ཁ་གསལ་རུ་བཏང་བ་ཡིན་ན་ཀུན་རྫོབ་བདེན་པ་རྟོགས་ལབ་ན་ག་འདྲས་ཅིག་དགོས་རེད་ད། བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་ལབ་ན་ག་འདྲས་ཅིག་ད་བློ་ལ་ག་འདྲས་ཅིག་ཤར་བ་ཡིན་ན། ཨ་ནི་བུམ་པ་རྟོགས་པའི་རྟགས་ཙམ་རེད་ལབ་ཅིག་བློ་ལ་ཤར་དགོས་ཀྱི་ཡོད་རེད། ག་འདྲས་རེད། བུམ་པ་རྟོགས་པའི་རྟགས་ཙམ་རེད་ལབ་པ་དང་བུམ་པ་ཀུན་རྫོབ་བདེན་པ་རེད་ལབ་པ་དེ་གཅིག་པ་ཡིན་ན། ར་རྟོགས་པའི་ཨ་ལས་རྒན་ཉི་མ་ལགས་ཡིས་གསུངས་ན་མིན་པ་འགྲོ་འདུག་ར། མ་རེད། ཨ་ལས་ཀྱི་ད་ལྟ་ཀུན་རྫོབ་བདེན་པ་ཡིན་པ་དང་ཨ་ནི་རྫུན་པ་ཡིན་པ་ཞིག་ལ་ར་ཡིན་ཡ་ད་དོན་དག་གཅིག་རེད་ད། ད་བདེན་པར་མ་གྲུབ་ཙང་ཀུན་རྫོབ་བདེན་པ་ལ་ར། ཨ་ནི་ད་ལྟ་འདི་ཡིན་པ་འདི་གསུང་ཡ་འདི་ད་ག་རང་ཨ་ནི་ཁོ་ཀུན་རྫོབ་བདེན་པ་ཡིན་པ་འདི་རྟོགས་ལ་ཡ་ད་བདེན་པར་མ་གྲུབ་པ་རྟོགས་རེད་བ། བདེན་པར་མ་གྲུབ་པ་རྟོགས་པ་ལ་ར་བདེན་པར་གྲུབ་ལབ་ན་ག་འདྲ་ཅིག་དགོས་འདི་ཧ་གོ་ར། ལའོ། ཁྱོད་ཨ་ལས་དཔེ་ཆ་ལས་གཅིག་འདུག་ལབ་པ་དང་དང་པོ་ཤེས་མ་སོང་ལབ་པ་གཉིས་དོན་དག་གཅིག་པ་རེད་ད། ཨོ། རེད་རེད། གཅིག་པ་རེད། དེ་དང་དེ་ཨ་ལས། ཁམས་ལ་ཡ། རྒྱུན་ཤེས་ལབ་པ་དེ་ཀུན་རྫོབ་ལབ་པ་ཡིན་ན། ཨ་ནི་བདེན་པར་མ་གྲུབ་ལབ་ཡ་དེ་དང་པོ་ཤེས་མ་སོང་ལབ་ཡ་དེ་ད་ཡིན་རྒྱུ་ད་དོན་དག་གཅིག་པ་རེད་བ་གི་ད། དོན་དག་གཅིག་པ་བབ་གི་འདུག་ལགས་སོ་ལགས་སོ། ད་འདི་ཚོ་བ་ལ་ར་ཨ་ནི། བདེན་པ་ཁྱེད་རང་བདེན་པ་ཁྱེད་རང་དྲང་པོ་ཤེས་ཀྱི་མི་འདུག་ལབ་ན་དྲང་པོ་ལབ་ན་ག་འདྲས་ཡང་འདི་གོ་ཐོག་ར། བདེན་པར་གྲུབ་པ་འདི་ར། ད་དེ་ཆོས་ཐམས་ཅད་བདེན་པར་ནི་གྲུབ་ཡོད་མ་རེད་ད། ཨ་ནི་ད་ང་ཚོ་གཅིག་ནི་ཡོད་ནི་ཡོད་རེད་ད་ཕ་ཡི་ཁྱེད་ནི་འདི་གོ་ར་ད་བུམ་པ་གི། ད་ག་འདྲས་བཞག་པ་ལ་ད་བཞག་སྟངས་ཐབས་ཤེས་གཅིག་ཡོད་མ་རེད། འདི་བས་ཀུན་རྫོབ་ཀྱི་ཐོག་ནས་བཞག་ཡ་མ་ཤེས། ད་མེད་ལ་འགྲིག་མ་རེད་ཡང་། མེད་ལབ་ན་འགྲིག་མི་འདུག་ཡིན་ན་ཡོད་སྟངས་གཅིག་འདུག་ཨ་ནི། ལགས་ཡོད་ནི་ཡོད། རྟོག་པས་བཏགས་ཙམ་མ་ཤེས་ད། ཨ་ལས་ད་ལྟ་བསྟན་འཛིན་ལྷ་མོ་ལགས་ཀྱིས་དཔྱད་ཅིག་བཏང་ཡོང་ཤག་འོ་བཀྲ་ཤིས་བདེ་ལེགས། དེ་ནང་བུམ་པ་དེ་ཉིད་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ། དེའི་སྔོན་དུ་བུམ་པའི་སྟེང་གི་སྟོང་ཉིད་ངེས་པར་དུ་རྟོགས་དགོས། བུམ་པ་དེ་ཉིད་ཀུན་རྫོབ་བདེན་པར་རྟོགས་ཚུལ་ནི། དེའི་སྣང་ཚུལ་ལ་བདེན་པར་སྣང་ཞིང་། གནས་ཚུལ་ལ་བདེན་པ་མ་གྲུབ་པས་སྣང་གནས་མི་མཐུན་པ་རྟོགས་དགོས། ཨ་ལས་ད་འདི་ཡག་པོ་གསུངས་འདུག་བསྟན་འཛིན་ལྷ་མོ་ལགས་ཀྱིས་གསུངས་སྟངས་བྱས་ན། ཨ་ནི་ཀུན་རྫོབ་བདེན་པའི་ཆོས་ཡིན་ན་ར། སྣང་གནས་མི་མཐུན་པ་ཅིག་དགོས་རེད་ར། ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ཅིག་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་འདི་ངེས་ན་ཨ་ནི་བུམ་པ་འདི་ཀུན་རྫོབ་བདེན་པ་ཡིན་པ་ཅིག་ཨ་ནི་རྟོགས་ཀྱི་ཡོད་རེད་ལ། ཇི་ལྟར་ཀུན་རྫོབ་བདེན་པ་ཡིན་པ་རྟོགས་ལབ་ན་ད། བུམ་པ་རྟོགས་པ་འདི་ཀུན་རྫོབ་བདེན་པ་རྟོགས་པ་རེད་མི་འདུག་ཨ། ད་འདི་ད་ལྟ་ང་ཚོ་དཔེ་ཆ་ནས་གསལ་གྱི་འདུག་དེ་ད་ལྟ་བསྟན་འཛིན་ལྷ་མོ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན། བུམ་པ་འདི་ཀུན་རྫོབ་བདེན་པ་ཡིན་པ་རྟོགས་ཚུལ་དེ་རྟོགས་པ་ལ། ཨ་ནི་སོ་སོ་ལ་ག་འདྲས་ཅིག་ད་སོ་སོ་རྒྱུད་ལ་ངེས་པ་ག་འདྲས་ཅིག་རྙེད་ཡོད་རེད་ལབ་པ་ཡིན་ན། ཨ་ནི་བུམ་པ་འདི་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ཅིག་ར། ཨ་ནི་རང་ལ་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ཅིག་ཨ་ནི་སོ་སོའི་བློ་ལ་དེ་འདྲས་ཅིག་ཤར་དགོས་ཀྱི་རེད། ཨ་ནི་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ལབ་ན། ཨ་ནི་བུམ་པ་འདི་སོ་སོ་ལ་ཨ་ནི་ཅིག་ད་ཅིག་ག་འདྲས་སྣང་བ་ཡིན་ན་གནས་ལུགས་ལ་དེ་འདྲས་ཅིག་མེད་པ་ཅིག་ར། དེ་འདྲས་ཅིག་ཤར་དགོས་ཀྱི་ཡོད་ས་ར། དེ་འདྲས་ཤར་བ་ལ་ཨ་ནི་བུམ་པ་བདེན་པ་མ་གྲུབ་པ་འདི་ཨ་ནི་བདེན་པ་གྲུབ་པ་འདི་སྔོན་དུ་ཨ་ནི་ཁེགས་དགོས་ཀྱི་རེད་ལབ་བྱས་ད་དེ་འདྲས་གསུང་གི་ཡོད་ས་རེད། ཨོ་རྒན་ཉི་མ་ལགས་གསུང་རོགས་བྱེད་དང་། ད་ང་ཚོས་ད་ལྟ་ང་རང་ཚོའི་འདུག་བལྟས་ན་ང་ཚང་མ་བདེན་པར་གྲུབ་ཀྱོག་ཡ་མཐོང་གོ་ར། ད་ག་རེ་མདུན་ལ་ག་རེ་མཐོང་མེད། ལགས་འོང་། ང་ཚོའི་ད་ཡིན་ན་དངོས་གནས་ཡག་པོ་ཞིབ་འཇུག་བྱས་ཡིན་དུས་བདེན་པར་གྲུབ་ཡོད་མ་རེད་བ། ཨོ་ད་གྲུབ་ཡོད་མ་རེད་ལགས་འོང་། ང་རང་དུས་རྒྱུན་ད་མི་ཚེ་ནང་ལ་ག་རེ་འདྲ་བོ་མཐོང་བ་ཡིན་ནའི་བདེན་པར་གྲུབ་པ་ཅིག་གི་ག་ཚོད་རེད། ད་སྣང་སྟངས་ཨ་ནི་ང་ཚོ་ད་ཆགས་ཞེན་ཡིན་ནའི་རེད། ག་རེ་ཡིན་ནའི་ད་གང་ལྟར་ཚང་མ་བདག་འཛིན་ཚང་མ་སླེབས་ཡོད་ར། མི་གཅིག་གིས་སྡུག་པ་ཞིག་ལབ་ཡིན་ནའི་ད་དེ་ད་བདེན་པར་འདྲ་བོ་ཅིག་འཛིན་བྱས་ནས་ར། འདི་ཚོ་རྒྱལ་ཁ་རྒྱལ་ཡོད་མ་རེད་བསམ་པ་ཡིན་ན་ཨ་ནི་ཁོ་རྒྱལ་ཡོང་ཡ་རེད་ཡོད་མ་རེད་པ། ཡིན་ནའི་ད་ང་ཚོ་ག་རེ་ཆོས་ཐམས་ཅད་ད་ག་ཚོད་རེད། དེ་བདེན་པར་འཛིན་འགྲོ་བ་ར། ད་ད་ལྟ་ཁོང་རང་གསུངས་པ་ནས་ད་ལྟ་ཚེ་ལྷ་མོ་ལགས་ཀྱིས་གསུངས་པ་ནང་བཞིན། ཨ་ནི་ག་ཚོད་སྣང་ཚུལ་དང་གནས་ཚུལ་དངོས་ཡོད་གནས་ཚུལ་སྣང་ཚུལ་གནས་ཚུལ་མ་མཐུན་པ་ཆགས་བསྡད་ར་ལ། ལའོ། སྣང་ཚུལ་གནས་ཚུལ་མ་མཐུན་པ་དེ་མཐོང་མཁན་གཅིག་གིས་ཨ་ནི་ང་ཚོ་ག་ཚོད་རེད། ཀུན་རྫོབ་བདེན་པ་ཡིན་པ་ཅིག་ད་རྟོགས་ཡོང་གི་ར་ལ། དོན་དམ་པས་མ་གྲུབ་པ་ཅིག་ཨེ་འདྲ་འདྲ་བོ་ཞིག་ལ་ཡིན་མེད་འགྲོ་ལ། ད་སེམས་ལ་ཨེ་འདྲ་འདྲ་བོ་ཞིག་འཁོར་གི། ལའོ། ད་ད་ལྟ་གལ་སྲིད་ཡང་དེ་འདྲའི་འདྲ་བོ་ཅིག་གསུངས་པ་ཡིན་ན་ནི་ཡང་གོ་རྒྱུ་ཡོད་རྒྱུ་རེད་ཤག་ད། གལ་སྲིད་བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་རྟོགས་ལབ་པ་དེ་ད་རྟོགས་ལབ་ན་ག་འདྲས་ཅིག་རྟོགས་དགོས་རེད། རང་ལ་རང་གི་བློ་ལ་ག་འདྲས་ཅིག་ཤར་དགོས་རེད་ལབ་པ་ཡིན་ན། ཨ་ནི་བུམ་པ་དེ་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ཅིག་བློ་ལ་ཤར་དགོས་རེད་ལབ་པ་ཡིན་ན། ཨ་ནི་དེ་འདྲས་ཅིག་བློ་ལ་ཤར་བ་ལ་རོ། ཅིག་དོན་སྤྱིའི་ཚུལ་དུ་རྟོགས་པ་ལ་ཡང་། ཨ་ནི་དེའི་སྔོན་ལ་ཨ་ནི་སྟོང་ཉིད་རྟོགས་མཁན་ཅིག་དགོས་རོ། སྟོང་ཉིད་རྟོགས་ཚར་བ་ཅིག་དགོས་རོ། ཨ་ནི་བུམ་པ་བདེན་པ་མ་གྲུབ་པ་ཅིག་རྟོགས་མཁན་ཅིག་དགོས་རོ། འོ་དེ་འདྲའི་འདྲ་བོ་ཅིག་དང་ཕལ་ཆེར་འབྲེལ་བ་ཡོད་པ་ཅིག་གསུང་གི་ཡོད་ས་རེད། འོ། ད་འདི་དང་ད་གིན་ངས་འདི་སྒང་དེ་དོགས་གཅོད་བྱས་འདིར་བ། ད་ལྟ་མགོན་པོ་ལགས་ཀྱིས་གསུངས་པ་དེ་དང་འབྲེལ་ཕྱིར་བ། ཨ་ནི་ད་ལྟ་བུམ་པ་འདི་ཨ་ནི་ད་འོ་བུམ་པ་འདི་ད་རྟོག་པས་བཏགས་ཙམ་དུ་གྲུབ་པ་ལས་འདི་ཡང་མིན་ན་ཐ་སྙད་བཏགས་ཙམ་དུ་གྲུབ་པ་འདི། རྟོགས་པ་འདི་དང་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་འདི་གཅིག་པ་རེད་ལ་བྱས། གི་ཉི་མ་ལ་ཕལ་ཆེར་འདི་འདྲ་བོ་འདུག་གསུངས་རོགས། ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་པ་འདི་དང་ཀུན་རྫོབ་བདེན་པ་ཡིན་པ་འདི་གཉིས་ཨ་ནི་ཀུན་རྫོབ་བདེན་པ་ཡིན་པ་དེ་གཅིག་པ་ཆགས་ཀྱི་ཡོད་ན་ག་ཡིན་ན། ཨ་ལས་མགོན་པོ་ལགས་ཡི་ཆགས་མ་རེད་གསུང་གི་ཡོད་ས་རེད། ཨོ། ལགས་སོ། འདི་མ་ཆགས་མེད་ན་ཕལ་ཆེར་མིན་ན་རྒྱུ་མཚན། མགོན་པོ་ལགས་ཀྱིས་ད་ལྟ་དགོངས་ཚུལ་ཞུ་ཡས་ན། ལགས་སོ། འདི་རྟོག་པས་བཏགས་ཙམ་འདི་ཕལ་ཆེར་སྟོང་པ་འདི་ཡིན་ས་རེད། སྟོང་པ་ཉིད་དོན་དམ་བདེན་པ་ཡིན་ས་རེད། ཕལ་ཆེར་ཨ་ལས། འདི་རྗེས་ཐོབ་སྐབས་དུ་ནི་རྟོག་པས་བཏགས་ཙམ་འགྲོ་ཕལ་ཆེར་ཡིན་ས་རེད་བསམ་གི། ཡིན་ན་ད་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་ལབ་ན་འདི་སྟོང་པ་ཉིད་རེད་གསུངས་པས། ལགས་སོ། ང་རང་། ཨ་ལས། ད་དེ་ཡང་འདི་ཡག་པོ་འདུག་རྗེས་ཐོབ་སྐབས། ཨ་ནི་ཨ་ལས་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པ་ལ་ཡོད་ཨ། བུམ་པ་རྟོག་པས་བཏགས་ཙམ་ལབ་དུས་འདི་དགག་པ་རེད་སྒྲུབ་པ་ཡིན་ན་ག་ཡིན་ན། འདི་སྒྲུབ་པའི་ཕྱོགས་ལ་འགྲོ་གི་འདུག་ག་ཅི་ན། ཨ་ལས་སྒྲུབ་པའི་ཕྱོགས་ལ་འགྲོ་གི་འདུག་ཨ་ནི་མགོན་པོ་ལགས་ཡང་ད་གིན་སྟོང་པ་ཉིད་ན་ཡང་མེད་དགག་ཡིན་དགོས་ཀྱི་རེད་ལབ་བྱས་ག་ལ་གང་འཚམ་གསལ་པོ་གསུངས་ཟེར་བ། རེད། ཡིན་ནའི་ད་འདི་རྗེས་ཐོབ་སྐབས་དུ་རྗེས་ཐོབ་སྐབས་དུ་མེད་དགག་མ་རེད། རྗེས་ཐོབ། ཨ་ལས་རྗེས་ཐོབ་སྐབས་དུ་སྟོང་པ་ཉིད་དེ་ཡང་སྒྲུབ་པ་ཆགས་འགྲོ་གི་རེད། ག་འདྲ་རེད། ཕལ་ཆེར་རྗེས་ཐོབ་སྐབས་དུ་སྟོང་པ་ཉིད་ཀྱི་དེ་ཕལ་ཆེར། མ་རེད། རྗེས་ཐོབ་སྐབས་དུ་འདི་ཡོད་ར། སྟོང་པ་ཉིད་དོན་སྤྱི་གི་ཚུལ་རྟོགས་དགོས་ར། རེད་རེད། དོན་སྤྱི་གི་ཚུལ་རྟོགས་དུས་ངས་ཕལ་ཆེར་མེད་དགག་རེད་དྲན་གྱི་འདུག་ད་དེ། ཨ་ལས་དོན་སྤྱིའི་ཚུལ་དུ་རྟོགས་པ་ཡིན་ན་མེད་དགག་མ་རེད། དེ་དོན་སྤྱིའི་ཚུལ་དུ་རྟོགས་པའི་ཨ་ནི་སྟོང་པ་ཉིད་ཀྱི་དོན་སྤྱི་དེ་ཨ་ནི་མེད་དགག་མ་རེད་གསུང་གི་ཡོད་རེད། ཨོ་ད་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚར་ནས་གཞུག་གུ་ལ་ཅིག་རྟོགས་ར། དོན་སྤྱིའི་ཚུལ་རྟོགས་ར། འོ་འདི་ཕལ་ཆེར་རྟོག་པས་བཏགས་ཙམ་ཅིག་ཡིན་ས་དྲན། ད་ཚང་མ་འཁྲུག་གི་འདུག་མ་རེད། ད་དེ་གནད་འགག་ཆེན་པོ་རེད་ད་མ་ནི། སྤྱིར་བཏང་དོན་སྤྱིའི་ཚུལ་དུ་རྟོགས་པ་ཡིན་ན་སྟོང་པ་ཉིད་རྟོགས་རོ། རེད། ད་ག་དོན་སྤྱིའི་ཚུལ་དུ་རྟོགས་པ་ཡིན་ན་དཔེར་བྱས་ན་བུམ་པ་ལྟ་བུའི་སྟེང་གི་ཨ་ནི་སྟོང་པ་ཉིད་དེ་རྟོགས་པ་ཡིན་ན། དོན་སྤྱིའི་ཚུལ་དུ་རྟོགས་པ་ཡིན་ན་དེ་སྟོང་པ་ཉིད་རྟོགས་རེད་ལབ་ཀྱི་རེད་བ། རེད། སྟོང་པ་ཉིད་རྟོགས་ན་ཨ་ནི་གང་ཟག་དེ་གི་བུམ་པའི་གི་ད་ཆོས་ཉིད་ལབ་ན་མི་འདུག་གནས་ལུགས་དེ་རྟོགས་རོ། ཨ་ནི་བུམ་པའི་གི་གནས་ལུགས་མཐར་ཐུག་དེ་ཨ་ནི་ ད་དོན་སྤྱིའི་ཚུལ་དུ་རྟོགས་པ་ཡིན་ན། དེ་འདྲའི་རྟོགས་པའི་དབང་དུ་བཏང་བ་ཡིན་ན་ཨ་ནི་ད་བུམ་པའི་གནས་ལུགས་མཐར་ཐུག་འདི་གལ་སྲིད་གྲུབ་པ་ཡིན་ན་སྐྱོན་ག་རེ་རེད། ཨ་ལས་གྲུབ་པ་ཡིན་ན་སྐྱོན་ག་རེ་མ་ལབ་དར་བ། མེད་དགག་མ་ཡིན་ན་འགྲིག་གོ་བ་རེད། ག་དེ་ཡིན་ན། ཕལ་ཆེར་མེད་དགག་ཡིན་ན་ཨ་ནི་མེད་དགག་མིན་ན་ར་མཉམ་བཞག་འདི་བཞག་ཐུབ་མི་འདུག་ང་ཚོ་མཉམ་བཞག་མ་རེད་དོ། མེད་དགག་ཡིན་ན་མཉམ་བཞག་རེད་ལ་བྱས་མཉམ་བཞག་སྐབས་དུ་ཡིན་ན་ནུབ་འགྲོ་གོ་ར། འདི་གྲུབ་པ་ཆགས་སོང་ན་ར་ད་འདི་ཕལ་ཆེར་མཉམ་བཞག་མ་རེད་ཨ་ནི་འདི་སྙིང་ག་ཡོད་པ་རེད། གྲུབ་པ་ཡི་དེ་ར་གྲུབ་པ་ཆགས་ན་རང་དང་གཞན་ལ་ད་ནི་ཡུལ་དང་ཡུལ་ཅན་གཉིས་སྣང་འདུག་དོ། གྲུབ་པ་ཡིན་ན། ཨ་ལས། ད་དེ་གྲུབ་པ་ཡིན་ན་ཡུལ་ཡུལ་ཅན་སྣང་གི་ཡོད་པ་དེ་ང་ལ་གསལ་པོ་མི་འདུག་ཨ་ལས་སྣང་གི་ཡོད་རེད་སོང་ཡུལ་ཡུལ་ཅན་སྣང་ན། དེ་ལྟ་ཅི་ད་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡིན་ན་གཉིས་སྣང་དུ་ཡོད་ཆོག་གི་རོ། སྟོང་ཉིད་མངོན་སུམ་དུ་མ་རྟོགས་པ་ཡིན་ན་གཉིས་སྣང་ཡོད་པའི་གི་འགལ་བ་ཡོད་གི་མ་རེད་རོ། ཨ་ལས་ད་ལྟ་དེ་ཨ་ནི་བསྟན་འཛིན་ལྷ་མོ་ལགས་ཀྱིས་ད་ལྟ་ཡང་དགོངས་ཚུལ་ལོགས་ཀ་ཅིག་གསུངས་ཤག་ར། ཅེཊ་ནང་ལ་བུམ་པ་རྟོག་པས་བཏགས་པ་ཙམ་དེ་ཨ་ནི་དགག་པ་ཡིན་སྙམ་སྟེ། ཨ་ནི་ཙམ་འབྲས་རང་ངོས་ནས་གྲུབ་པ་དངོས་སུ་དཔྱད་དགོས་སོ་ན་ད་དེ་འདྲ་གསུངས་ཤག་ཁོ་རང་དགོངས་ཚུལ་ལ་ཨ་ནི་དེ་གྲུབ་པ་མ་རེད། མགོན་པོ་ལགས་ཀྱིས་དེ་གྲུབ་པ་ཡིན་ཟེར་གསུངས་རོ། གྲུབ་པའི་ཕྱོགས་ལ་འགྲོ་གི་འདུག་ཨ་ནི་ཁོ་རང་གི་དགོངས་ཚུལ་ལ་དེ་གྲུབ་པ་རེད་མི་འདུག་དགག་པ་རེད། ག་ཅི་ལབ་པ་ཡིན་ན་ཙམ་སྒྲ་འདི་གིས་རོ། རྟོག་པས་བཏགས་ཙམ་ལབ་དུས་ཙམ་སྒྲ་འདི་གིས་རང་ངོས་ནས་གྲུབ་པ་དེ་བཀག་གི་འདུག་ཡང་དགག་པ་ནང་ལོགས་ལ་ཡང་མེད་དགག་དང་མ་ཡིན་དགག་གཉིས་ཡོད་རོ། ཡང་དེ་ག་རེ་ཡིན་ན་ཡང་མེད་དགག་ཡིན་ན་མ་ཡིན་དགག་ཡིན་ན། དེ་ཚེ་དགག་པ་ཡིན་པ་ཡིན་ན། ལའོ་ད་དེ་འདྲའི་ཐོག་ལ་ད་དོགས་གཅོད་བྱས་ཟེར་བ། ད་སྤྱིར་བཏང་སྟོང་པ་ཉིད་དེ་སྟོང་པ་ཉིད་ཡིན་ན་སྤྱིར་བཏང་ནས་མེད་དགག་ཡིན་དགོས་རེད་བ། དོན་སྤྱིའི་ཚུལ་དུ་རྟོགས་ན་རེད། ཨ་ནི་དངོས་སུ་རྟོགས་ན་རེད། རང་གི་རྟོགས་ཡས་ཀྱི་སྟོང་པ་ཉིད་དེ་ནི་མེད་དགག་ཡིན་དགོས་ཡོད་ས་རེད་བསམ་གྱི་འདུག་ཨ་ལས་མ་ཡིན་དགག་ཡིན་གསུངས་ཤག་ཨ་ནི་མ་ཡིན་དགག་ཡིན་ན་ཨ་ནི་དེ་ཕལ་ཆེར་ཁ་ལོ་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་ལས་དེ་ནི་བུམ་པའི་སྟེང་གི་ཆོས་ཉིད་ཆགས་ཀྱི་མ་རེད་བ། སྟོང་པ་ཉིད་ཆགས་ཀྱི་མ་རེད་བ། སྟོང་པ་ཉིད་ཡིན་ན་མེད་དགག་ཡིན་དགོས་རེད་བ། ད་དེའི་དྲི་བ་འདི་ག་བ་ནས་འཕྲོས་རེད། ང་རང་ཡི་དྲི་བ་བརྗེད་ཤག་ཨ་ལས་དེ་ནི་རོ། རྟོག་པས་བཏགས་ཙམ་དུ་གྲུབ་ལས་དེ། ཨ་ལས་ལོ་རྟོག་པས་བཏགས་ཙམ་དེ་སྟོང་ཉིད་མིན་རེད་རེད་འོ། ད་ནི་རྟོག་པས་བཏགས་ཙམ་དུ་དེ་སྟོང་ཉིད་མ་རེད་ག་ལ་ན་མ་ཡིན་དགག་རེད་དོ། མེད་དགག་མ་རེད་དོ། རེད་མི་འདུག་ཨོ་དེ་འདྲས་དེ་འདྲས་ད་དེ་འགྲིག་གི་འདུག་ཡིན་ན་ད་གིན་ངའི་འཕྲོས་ས་དེ་དེ་ནི་རོ་ག་རེ། ད་ད་ལྟ། བུམ་པ་འདི་ཨ་ནི་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ། ཨ་ནི་བུམ་པ། ཨ་ནི་བུམ་པའི་བདེན་གྲུབ་འདི་ཨ་ནི་རིགས་པས་ཁེགས་དགོས་འདུག་ཚད་མས་ཁེགས་དགོས་འདུག་ཞུས་པ་ཡིན་ན། ཨ་ནི་ད་བུམ་པ་འདི་བུམ་པ་བདེན་པར་གྲུབ་པ་འདི་རིགས་པས་ཁེགས་ན། ཨ་ནི་བུམ་པ་རྫུན་པར་གྲུབ་པ་འདི་ཨ་ནི་ད་ག་རང་གིས་གྲུབ་ཡོང་དགོས་རེད་བ། ཤུགས་གྲུབ་ཡོང་དགོས་རེད་བ། ཨ་ནི་ད་དེ་གྲུབ་ཡོང་ན་ཨ་ནི་དེ་ནས་བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་དེ་རྟོགས་ཡོང་དགོས་རེད་བ། ད་རྟོགས་པ་ལ་སྔོན་དུ་འགྲོ་དགོས་ཀྱི་འདུག་རྫུན་པར་གྲུབ་པ་དེ། ཨ་ནི་དེ་གྲུབ་པ་ཡིན་ན་ད་བུམ་པ་དེ་ཨ་ནི་བདེན་པར་གྲུབ་པ་དེ་རིགས་པས་ཁེགས་ན་རེད་བ། ཨ་ནི་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་དེ་ཨ་ནི་ད་ག་རང་གིས་ངེས་པ་དྲན་གྱི་རེད་པས་ར། དྲན་གྱི་རེད་དམ་མ་རེད། ཨ་ནི་ག་ལ་ན་རྟོག་པས་བཏགས་ཙམ་ལས་དེ་ཙམ་སྒྲ་དེ་གིས་ཨ་ནི་རང་ངོས་ནས་ཡོད་པ་ཡང་མིན་ན་བདེན་པར་གྲུབ་པ་དེ་ཁེགས་ཡོད་རེད་བ། དེ་བཅད་ཀྱི་ཡོད་རེད་བ། དེ་བཅད་པ་ཡིན་ན་གལ་སྲིད་རང་ངོས་གྲུབ་མེད་པ་ཅིག་དང་། བདེན་པར་གྲུབ་མེད་པ་དེ་ཨ་ནི་ཚད་མས་ཨ་ནི་གྲུབ་ཡོང་དུས། ཨ་ནི་ད་ བུམ་པ་ད་གིན་རྒན་ཉི་མ་ལགས་གསུངས་པ་ནང་བཞིན་བུམ་པ་ཡོད་རེད་བ། ད་ཡོད་སྟངས་ལ་གཉིས་མ་གཏོགས་ཡོད་མ་རེད་བ། ཡང་མིན་ན་ཡུལ་ཅན་བློ་གིས་ཕར་བཞག་ར་བཞག་ཙམ། ཡང་མིན་ན་ཡུལ་ངོས་ནས་ཡོད་པ་ཅིག་ར་རང་ངོས་ནས་ཡོད་པ་ཅིག་ད་རང་ངོས་ནས་ཡོད་པའམ་ཡང་མིན་ན་བདེན་པར་གྲུབ་པ་དེ་ཚད་མས་ཕར་ཁེགས་ཡོང་དུས། ཨ་ནི་ད་ཡོད་སྟངས་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་མ་གཏོགས་ཡོད་ས་མི་འདུག་བ། ཡོད་སྟངས་མི་འདུག་བ། ཨ་ནི་དེ་ཡོང་དུས་ཨ་ནི་བུམ་པ་བདེན་པར་གྲུབ་པ་བུམ་པ་བདེན་པར་གྲུབ་པས་ཁེགས་པའི་རྒྱུ་མཚན་གྱིས་བུམ་པ་རྫུན་པར་གྲུབ་པའམ། ཡང་མིན་ན་བུམ་པ་ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་པ། འདི་རྟོགས་ཡོང་དུས་ཨ་ནི་བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་དགོས་རེད་པས། དེ་དྲི་བ་འདི་ཡིན་རོ། ངས་བཏང་ཡ་འདི། དེ་འདྲ་ཡིན་པ་ཡིན་ན་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་ཚུལ་འདི། ཨ་ནི་བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་ཚུལ་འདི་གཉིས་གཅིག་པ་རེད་པས་ར། ད་ད་ལྟ་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པ་འདི་དང་། བུམ་པ་ཀུན་རྫོབ་བདེན་པ་རྟོགས་པ་འདི་གཉིས་གཅིག་པ་རེད་པས་ལབ་ཀྱི་དྲི་བ་དང་པོ་འདི་ཡིན་རོ། ཨ་ནི། འོ་ད་ལྟ་འདི་ཡིན་ས་རེད། ཕལ་ཆེར་འོ་དྲི་བ་འདི་ཡིན་ས་རེད་འོ། སྤྱིར་བཏང་བུམ་པ་བདེན་པར་གྲུབ་པ་འདི། བུམ་པ་བདེན་པར་གྲུབ་པ་ཨ་ནི་ཚད་མས་ཁེགས་པ་ཡིན་ན་ད་ཚད་མས་ཕར་བཀག་པ་ཡིན་ན། ཨ་ནི་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་འདི་ཨ་ནི་རྟོགས་ཀྱི་རེད་པས། ག་འདྲ་ཡིན་ན། བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་འདི་རྟོགས་པ་ལ། ཨ་ནི་བུམ་པ་བདེན་པར་གྲུབ་པ་འདི། བདེན་པར་གྲུབ་པ་ཁེགས་པ་འདི་སྔོན་དུ་འགྲོ་དགོས་ཀྱི་རེད་པས། ངའི་བསམ་པ་ལ། ཨ་ལ་ལ། ངའི་བསམ་པ་ལ་བུམ་པ་དེ་བདེན་པར་གྲུབ་མེད་པ་ཧ་གོ་བསམ་གྱི་འདུག་ཨ་ནི་གཞི་ནས། ཨ་ནི་ག་རེ་ཡུལ་ལ་བལྟས་ནས་ཚད་པ་འགྲོ་དེ་མི་འདུག་བསམ། ཨ་ནི་གཞི་ནས་རྟོག་པས་བཏགས་ཙམ་དེ་ཧ་གོ་བསམ་གྱི་འདུག་ཨ་ལས་ལགས་སོ། ཨ་ནི་བུམ་པ་རྟོག་པས་བཏགས་ཙམ་ཡིན་པ་དེ་ཧ་གོ་བ་དེ་དང་བུམ་པ་ཀུན་རྫོབ་བདེན་པ་ཧ་གོ་ཡིན་པ་ཧ་གོ་བ་གཉིས་དེ་གཅིག་པ་ཡིན་ན། རྟོགས་པ་གཉིས། གཅིག་པ་འགྲོ་ཡིན་ས་རེད། ངས་འདུག་སེ་ལྟ་ན། ཨ་ལས་ལགས་སོ་ལགས་སོ། དེ་ནི་གཅིག་པ་འགྲོ་ཡིན་ས་རེད། ཡང་ན་ཨ་ནི་ད་ཆོས་སྒྲོན་ད་དཔེར་ན་ཆ་བཞག་ན་ཆོས་སྒྲོན་ལགས་ཀྱིས་ཨ་ནི་བུམ་པ་བདེན་པར་གྲུབ་ཡོད་མེད་ཀྱི་སྟེང་དུ་མཉམ་པར་བཞག་བྱས་རོ། ཨ་ནི་མཐའ་མ་དེ་ལ་ད་དོན་དམ་དཔྱོད་བྱེད་བློ་གིས་ཕར་དཔྱད་པ་བྱེད་ཡོང་དུས་དཔྱད་པའི་མཐའ་དེ་ལ་ཨ་ནི་ད་བུམ་པ་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་ལབ་བྱས་ད་ངེས་པ་ཤུགས་ཆེན་པོ་ཅིག་རྙེད་པ་ཡིན་ན་རེད་ད། ཨ་ནི་ཆོས་སྒྲོན་ལགས་ཀྱིས་ད་བུམ་པ་བདེན་པར་གྲུབ་མི་འདུག་ལབ་བྱས་ད་རྟོགས་ཡོང་གི་ཡོད་རེད་བ། དེ་རྟོགས་ཡོང་དུས་ཨ་ནི་དེ་མ་ཐག་ལ་ད་མཉམ་བཞག་དེ་ནས་ཡར་བཞེངས་ཡོང་དུས་ཨ་ལས་ད་བུམ་པ་འདུག་ནི་འདུག་ར། ཡིན་ན་ད་ཅིག་བདེན་པར་གྲུབ་མེད་པ་དེ་ནི་100%་ད་བདེན་པར་གྲུབ་མི་འདུག་དེ་མེད་དུས་ཨ་ནི་ད་རྟོག་པས་བཏགས་ཙམ་དུ་གྲུབ་པ་མ་གཏོགས་ད་འགྲོ་ས་མི་འདུག་ལབ་བྱས་དེ་འདྲའི་ངེས་པ་ཅིག་དྲན་ཡོང་དུས། ཨ་ནི་དེ་དུས་ཆོས་སྒྲོན་ལགས་ཀྱིས་ཨ་ནི་དེ་མ་ཐག་ཏུ་ཨ་ནི་བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་དེ་རྟོགས་རོགས། ཨ་ལས་ལགས་སོ་ལགས་སོ། དེ་གཅིག་པ་རེད། ཨ་ནི་གཞན་པ་ག་འདྲ་ཡིན་ན་ཚང་མ་ད་ལྟ་ཆོས་སྒྲོན་ལགས་དང་དགོངས་ཚུལ་མཐུན་གྱི་ཡོད་ན། འདི་དང་ད་གིན་བསྟན་འཛིན་ལྷ་མོ་ལགས་ཀྱིས་འདི་གསུངས་སོང་། བུམ་པ་འདི་ཀུན་རྫོབ་བདེན་པ་ཡིན་མིན་རྟོགས་པ་ལ། ཨ་ནི་བུམ་པ་ད་བདེན་གྲུབ་ཀྱིས་སྟོང་པ། ཡང་མིན་ན་བུམ་པའི་སྟེང་གི་སྟོང་ཉིད་འདི་རྟོགས་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ། ཨ་ནི་བུམ་པ་འདི་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ཅིག་ཨ་ནི་རྟོགས་དགོས་ཀྱི་རེད་ཟེར་བ། དེ་རྟོགས་པ་ཡིན་ན་ཨ་ནི་བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་རྟོགས་ཀྱི་རེད། དེ་འདྲའི་གསུངས་པ་དེ་དང་། ད་ལྟ་དེ་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པ་དེ་གཉིས་གཅིག་པ་ཡིན་ན་ག་ཡིན་ན། ད་ལྟ་དེ་ག་རེ་ཟ། བུམ་པ་རྟོག་པས་བཏགས་ཙམ་དང་། བུམ་པ་སྣང་བ་ནང་བཞིན་གནས་ཚུལ་ལ་མ་གནས་པ་དེ་ཚོ་གཉིས་གཅིག་པ་རེད་བསམ་གྱི་འདུག་ང་རང་བསམ་པ་ལ། ཨ་ལས་གཅིག་པ་རེད། ཁོ་རང་གཉིས། ལའོ། ལའོ། རྟོག་པས་བཏགས་ཙམ་ལབ་དུས་ན། རྟོག་པས་བཏགས་ཙམ་ལབ་དུས་ཁོ་བདེན་པར་མ་གྲུབ་པ་ཁོ་རང་ནི་གྲུབ་ཀྱི་ཡོད་རེད་བ། ཨ་ནི་སྣང་བ་ནང་བཞིན་གནས་ཚུལ་ལ་མ་གནས་དུས་ད་འདི་བདེན་པར་གྲུབ་པའི་སྟོང་པ་འདི་ཁོ་རང་གྲུབ་ཀྱི་ཡོད་རེད་བ། གཅིག་པ་མེད་འགྲོ། ལགས་སོ་ལགས་སོ། སྣང་བ་ནང་བཞིན་གནས་མེད་པ་འདི་གིས་ཨ་ནི་བདེན་པར་གྲུབ་པའི་སྟོང་པ་འདི་གྲུབ་ཀྱི་འདུག་རེད་བ། ཨ་ལས་ལགས་སོ་ལགས་སོ། ཨ་ཅག་འདི་གི་ལ་གསུང་དང་ལ་ཨ་ནི་འདི་གཉིས་གཅིག་པ་རེད་ཤག་ཟེར་བ། ད་འདི་གཉིས་དོན་གཅིག་རེད་གསུང་གི་ཟེར། འོ་ལགས་སོ། ཨ་ནི་གཞན་པ་དེ་འདྲའི་འདི་ག་ལ་དགོངས་ཚུལ་གསུང་ངེས་ཡོད་ན། ལྟ་བ་རེད། གོ་བ་མང་པོ་ཡོད་རེད་དྲན་གྱི་འདུག་ར། ཨོ་ལའོ། ཅིག་ཅི་ཞེ་ན་ད་ཅིག་ད་པར་སེབ་ཤན་རེད་ལ་ཅིག་ཞུ་བའི་གོམས་གཤིས་ཞུ་ར། ད་གོམས་གཤིས་ལ་ན་རེད་ཟེར། སོ་སོ་མེ་ཐོཌ་འོ་བྱས་ན་ཁ་ཤས་སྙིང་རྗེ་མོ་མཐོང་རེད། ཁ་ཤས་སྙིང་རྗེ་མོ་མཐོང་མ་རེད། ཨེ་ཕེག་ཊིབ་མའིན་ཌི་ག་ལ་སྐད་ཆ་ན་སོ་སོ་ལྟ་སྟངས་རེད་ལ་ནི་ཞུ་སྟངས་ཞུ་ར། ཨེ་ཕེག་ཊིབ་ལེ་ཝེལ། ཀོག་ནི་ཊིབ་ལེ་ཝེལ་གང་དེ་འདྲ་ཡོད་དྲན་འདུག་ཁ་ཤས། བྱས་ན་ད་རྟོག་པའི་ལྟ་བ་ལ་ཚ་བའི་ཤུགས་ལ། པ་རྙེད་ཀྱི་མི་འདུག་རྟོག་པའི་ལྟ་བ་ལབ་ན་ང་ཚོ་གི་ཀུན་རྫོབ་བདེན་པ་རེད་ལ། ཀུན་རྫོབ་བདེན་པ་དེ་ང་ནི་ད་ཁོ་ར་ཝེག་རེད་ཤག་ག་འདྲས་འདྲ་ཞིག་ལབ་ཀྱི་ན་ང་མགོ་ཚོས་མི་འདུག་ར། རྟོག་པའི་ལྟ་བ་ལ་གོ་བ་ཏིས་ཅིག་ད་རྙེད་ཀྱི་འདུག་གོ་བ་ཏིས་ཅིག་རྙེད་ཀྱི་འདུག་སྣང་ནས་མ་ཐུབ་པ་དང་རྟོག་པའི་ལྟ་བ་ཏིས་འདྲ་པོ་འདྲ་ཞིག་འདུག་ར། ཨ་ལ་དེང་དུ་ད་ལྟ་དེ་ལ་ལྷ་མོ་ལགས་ཀྱིས་ཁ་དེ་ཅིག་བྲིས་གནང་ཤག་ག་རེ་ཟེར། བུམ་པ་རྟོག་པས་བཏགས་ཙམ་དུ་རྟོགས་པ་དང་དེ་ཀུན་རྫོབ་བདེན་པ་རྟོགས་པ་གཉིས། ཨ་ནི་རྟོགས་ཚུལ་ཁ་ཁ་ཡིན་ཀྱང་དེ་འདྲ་བོ་ཡོད་རེད། གཉིས་ཀ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས། བུམ་པ་རྟོག་པས་བཏགས་ཙམ་རྟོགས་ཚུལ་ནི་བུམ་པ་དེ་རྟོག་པས་བཏགས་ཀྱང་རང་ངོས་ནས་མེད་པ་རྟོགས་ཚུལ་ཡིན། བུམ་པ་དེ་ཉིད་ཀུན་རྫོབ་བདེན་པ་རྟོགས་ཚུལ་ནི་དེ་སྣང་ཚུལ་ལ་བདེན་པར་སྣང་ཞིང་། གནས་ཚུལ་ལ་བདེན་པ་མ་གྲུབ་པས་ཨ་ནི་སྣང་གནས་མི་མཐུན་པ་རྟོགས་དགོས། དང་པོ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས། དེ་ནས་དེ་ཀུན་རྫོབ་བདེན་པར་རྟོགས་དགོས། ད་དེ་སྔ་ཕྱི་གི་ཁྱད་པར་ཡོད་པ་རེད་ཅེས་གསུངས་འདུག་ལྷ་མོ་ལགས་ཀྱིས་གསུངས་སྟངས་བྱས་ན་ཨ་ནི་དང་པོ་སྔོན་ལ་ཨ་ནི་ད་དེ་བསམ་སྟངས་ཡང་འདུག་ར། ད་100%ཐམ་པ་ད་དེ་རེད་དེ་མ་རེད་ལབ་ཅིག་ང་རང་ནི་ཞུ་ཁག་པོ་རེད་འདུག་ཨ་ནི་ད་ལྟ་ལྷ་མོ་ལགས་ཀྱིས་དེ་གསུང་གི་ཡོད་ཟེར། ད་དེ་གཉིས་འདྲ་བོ་ཡོད་རེད་དེ། ཡིན་ན་དེ་གཉིས་རྟོགས་ཚུལ་ཁ་ཁ་རེད་ཟེར་བ། རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པ་དང་ཨ་ནི་བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་དེ། ཨ་ནི་བུམ་པ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པ་ལ། ཨ་ནི་བུམ་པ་དེ་རྟོག་པས་བཏགས་པ་གང་ཞིག་ཨ་ནི་རང་ངོས་ནས་མེད་པ་ཅིག་རེད་བ། རང་ངོས་ནས་གྲུབ་མེད་པ་དེ་རྟོགས་དགོས་ཀྱི་རེད། དེ་རྟོགས་ཚུལ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་དེ་རྟོགས་ཚུལ་དེ་རེད། ཨ་ནི་བུམ་པ་ཀུན་རྫོབ་བདེན་པ་ཡིན་མིན་རྟོགས་ཚུལ་དེ་བུམ་པ་དེ་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ཅིག་རེད་བ། སོ་སོ་ལ་ད་རང་ཉིད་ལ་བདེན་པ་སྣང་བ་ཡིན་ན་ཡང་ཨ་ནི་གནས་ཚུལ་ལ་བདེན་པ་མ་གྲུབ་པ་ཅིག་ཡིན་པ་དེ་རྟོགས་པ་ཡིན་ན་ནི་བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་ཨ་ནི་རྟོགས་ཚུལ་དེ་དེ་རེད་གསུང་གི་འདུག་དེ་ཡིན་དུས་ད་ལྟ་བསྟན་འཛིན་ལྷ་མོ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན། བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ། ཨ་ནི་བུམ་པ་དེ་ད་སྔོན་ལ་ཞུ་དགོས་རེད་བ། ཨ་ནི་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་དེ་རྟོགས་དགོས་ཀྱི་རེད་གསུང་གི་ཡོད་ས་རེད། ད་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་དེ་རྟོགས་པ་ལ། ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་ཁ་ཤས་གསུངས་སོང་། ཨ་ནི་བུམ་པ་བདེན་པར་གྲུབ་པ་དེ་ཚད་མས་ཁེགས་དགོས་ཀྱི་ཡོད་ས་རེད་བ། འོ་དེ་འདྲ་རེད། ད་དེ་གཅིག་པ་ཡིན་མིན་ལ་དོགས་གཅོད་རོ་དེ་བྱས་ཡོད་ས་རེད་རོ། བུམ་པ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པ་དེ་ཨ་ནི་བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་དེ་ཡིན་དང་མིན་རོ། ཨ་ནི་ཡིན་ན་ཨ་ནི་ཡང་དྲི་བ་དེ་འདྲ་ཡོད་ཀྱི་རེད། ཨ་ནི་མ་རེད་ཞུས་པ་ཡིན་ན་ཨ་ནི་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་ན་ཡང་ཨ་ནི་ད་འདི་རྟོགས་པ་འདི་གིས་ཨ་ནི་ཀུན་རྫོབ་བདེན་པ་རྟོགས་པ་འདི་ཨ་ནི་ཚང་གི་མེད་པ་ཡིན་ན། ད་ཆགས་ཀྱི་མེད་པ་ཡིན་ན། ཨ་ནི་འདི་གིས་ཡང་ཅིག་ངེས་པ་གཞན་པ་ཞིག་དྲན་དགོས་འདུག་ད་ལྟ་ལྷ་མོ་ལགས་གསུངས་སྟངས་བྱས་ན་རྟོག་པས་བཏགས་ཙམ་དུ་གྲུབ་པ་ཙམ་གྱིས་ཨ་ནི་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་འདི་མཚོན་གྱི་ཡོད་ས་མ་རེད། རྟོག་པས་བཏགས་ཙམ་དུ་གྲུབ་པ་འདི་རྟོགས། ཨ་ནི་དེ་ནས་རྟོག་པས་བཏགས་ཙམ་དུ་གྲུབ་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཇི་ལྟར་སྣང་བ་ནང་བཞིན་གྱི་གནས་མེད་པ་ཅིག་རེད་བ། དེ་འདྲའི་སྐོར་རེ་གསུང་གི་འདུག་ད་དེ་ དེ་བསམ་བཏང་ཡ་འདུག་ར། ལགས་སོ། ད་འདི་ངས་ད་མུ་མཐུད་ཅིག་ཁ་སང་འཛིན་གྲྭ་དེ་འདྲ་མ་འཕྲོད་ཅིག་དོགས་གཅོད་བྱས་པ་ཡིན་ར། ཨ་ནི་ཕལ་ཆེར་ད་དེ་འདྲ་བྱས་ནས་དྲི་བ་མང་པོ་བཏང་ཡོད་ས་རེད་ར། དཔེ་ཆ་ནང་ལ་ད་རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད་ར། ཀུན་རྫོབ་བདེན་པ་ཡིན་པར་རྟོགས་པ་ལ་ཨ་ནི་རྫུན་པ་སྒྲུབ་དགོས་ཀྱི་རེད། རྫུན་པ་སྒྲུབ་པ་ལ། རྫུན་པ་དངོས་སུ་སྒྲུབ་པ་ལ་ཨ་ནི་བུམ་པའི་ཨ་ནི་བདེན་གྲུབ་འདི་ཨ་ནི་ཚད་མས་ཁེགས་དགོས་ཀྱི་རེད་གསུངས་ར། ཡིན་པ་ཡིན་ན་ད་འདི་ག་ཅི་ནས་ཁེགས་དགོས་ཡོད་མེད་དང་ཨ་ནི་ཀུན་རྫོབ་བདེན་པ་རྟོགས་པ་ཡིན་ན་རྟོགས་ཚུལ་འདི་ག་འདྲས་ཅིག་རྟོགས་དགོས་ཀྱི་ཡོད་མེད་ལ་ཡང་ད་ཅིག་དོགས་གཅོད་བྱེད་དགོས་ཡ་འགྲོ་གི་ཡིན་ས་རེད་བསམ་ན་ར། དེ་འདྲ་ཅིག་བསམ་བཏང་ན། ཨ་ནི་ད་འདི་མ་ཡིན་པའི་ཡང་རྣམ་པ་ལྷན་རྒྱས་ཚོའི་ཁྲོད་ལ་དྲི་བ་གཞན་པ་དེ་འདྲ་ཡོད་ན་ཨ་ནི་བཏང་གནང་རོགས་བྱེད་རོགས། རབ་དགའ་ལགས། ལགས་འོང་། ཁྱེད་ཉི་མ་ཚེ། དབུ་མ་པའི་གི་རྟོག་པས་བཏགས་ཙམ་འདི་དང་དེ་ནང་བཞིན་སེམས་ཙམ་པའི་གི་དགོངས་པ་འདི་ཐོག་ལ་ཏིས་བྱེད་ཡ་འདི་གསལ་བཤད་ཟིན་ནས་རེ་གནང་རོགས་ཞུ། ཨ་ལས་སེམས་ཙམ་པའི་གི་ཆོས་ཐམས་ཅད་ཨ་ནི་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ལ་རེད། སེམས་ཀྱི་བདག་ཉིད་དུ་གྲུབ་པ་ལ། ཨ་ལས་ལགས་སོ་ལགས་སོ། འདི་ད་ང་རང་ལ་ཡང་གསལ་པོ་ཅིག་ཤར་གྱི་མི་འདུག་ར། ཨ་ནི་ཡང་ད་རབ་དགའ་ལགས་ནས་དེ་ཡང་གཞན་པ་ཚོ། ཨ་ལས་ལགས་སོ། སྐད་ཆ་ཅིག་ལགས་སོ། དེ་ཡག་པོ་འདུག་ཨ་ནི། དེ་ཐོག་ལ་ནི་ཅིག་དགོངས་ཚུལ་གསུང་ཡོད་ན། ད་དབུ་མ་པ་ལྷག་པར་དུ་དབུ་མ་ཐལ་འགྱུར་ལུགས་ལ་ནི། ད་ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་གྲུབ་ཡིན་གསུང་གི་རེད་བ། ཨ་ནི། དེ་གསུངས་པ་དེ་དང་ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ཡིན་ལབ་བྱས་དེ་འདྲའི་གསུང་ཚུལ་ཅིག་འདུག་ཨ་ནི་ད་དེ་གཉིས་ལ་ཁྱད་པར་ཡོད་རེད་པས། ག་འདྲ་ཡིན་ན། ད་མདོར་ན་ཡང་ཕྱོགས་གཞན་པ་ཅིག་ནས་བསམ་བཏང་ན་མ་གཞི་ནས་ད་དང་པོ་དྲི་བ་འདི་བཏང་ཞིག་འགྲིག་ས་རེད། དེ་ཐོག་དགོངས་ཚུལ་གསུང་ཡོད་ན། དབུ་མ་པ་དང་ཨ་ནི་སེམས་ཙམ་པའི་ཨ་ལས་ལའོ་ཁྱེད་ཉི་མ། ཁྱད་པར་ཡོད་པ་ད་དེ་གསལ་པོ་འགྲོ་ཅི་ར་དེ་ཁྱད་པར་ཡོད་པ་འདི་དེ་ཁྱད་པར་ཡོད་ཙང་ཨ་ནི་སེམས་ཙམ་པ་དང་དབུ་མ་པ་འདི་ རེད་རེད་རེད་རེད། དེ་ལ་ཡང་གཅིག་སེམས་ཀྱི་བདག་ཉིད་ཙམ་རེད་ལབ་ར། ཡང་གཅིག་རྟོག་པས་བཏགས་ཙམ་ལབ་ར། ད་རྟོག་པ་དེ་ཡང་སེམས་རེད་ར། ཨ་ནི་ད་ལྟ་ཕྱི་རོལ་ རྟོག་པ་དེ་སེམས་རེད་ཤག་ འདི་གསལ་པོ་ཅིག་ཁྱོན་ནས་ཤར་ཐུབ་མི་འདུག་ར། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་ཁྱད་པར་ཡོད་པ་དེ་ཚོ་གསལ་པོ་རེད་ཤག་ཟེར་བ། དཔེ་ཆ་ནང་མང་པོ་གསུངས་ཤག་ཡིན་པ་ན་ད་དེ་ཁྱད་པར་ཡོད་སྟངས་དེ་ག་འདྲ་ཡིན་ན། ད་ཕྱོགས་གཞན་གཅིག་ནས་བསམ་བཏང་ན་ད་དབུ་མ་ཐལ་འགྱུར་བའི་གི་དགག་བྱ་འདི་དང་ཨ་ནི་སེམས་ཙམ་པའི་ལུགས་ཀྱི་དགག་བྱ་ལྟ་བའི་དགག་བྱ་གཉིས་ལ་ཁྱད་པར་ཡོད་དང་མེད་ལབ་བྱས་དེ་འདྲའི་ཕར་བསམ་བཏང་ན་འགྲིག་ཡོད་ཟེར་བ། དཔེར་ཆ་བཞག་ན་སེམས་ཙམ་པའི་ལུགས་ལ་བུམ་པ་འདི་ཨ་ནི་བུམ་པ་འདི་དང་བུམ་འཛིན་མིག་ཤེས་གཉིས་དེ་ར། གཟུང་བ་དང་གཟུང་བ་བུམ་པ་འདི་དང་འཛིན་པ་བུམ་འཛིན་མིག་ཤེས་གཉིས་དེ་ཨ་ནི་ད་རྫས་གཞན་དུ་གྲུབ་པ་འཛིན་པ་ལབ་ན་མི་འདུག་བུམ་པ་འདི་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་ལབ་ན་མི་འདུག་དེ་འདྲའི་གི་ད་ཅིག་བློ་འདི་འཁྲུལ་ཤེས་རེད་གསུང་གི་རེད་བ། ཨ་ནི་དེ་ཚེ་དགག་བྱ་དེ་ཕྱི་རོལ་དོན་དུ་གྲུབ་པ་རེད་བ། གཟུང་བ་དེ་འཛིན་པ་ལས་རྫས་གཞན་དུ་གྲུབ་པ་འཛིན་པ། ད་དེ་ཚོ་ཁོ་རང་ཚོ་གི་ཨ་ནི་ལུགས་ཀྱི་ཆོས་ཀྱི་བདག་མེད་ལབ་ན་མི་འདུག་བུམ་པའི་སྟེང་གི་ཆོས་ཀྱི་བདག་མེད་ལབ་ན་མི་འདུག་སྟོང་པ་ཉིད་ཀྱི་དགག་བྱ་ལ་ངོས་འཛིན་གྱི་རེད་བ། ད་སེམས་ཙམ་པའི་ཡིན་ན་སེམས་ཙམ་པའི་ལུགས་ལ་ར། ད་དབུ་མ་ཐལ་འགྱུར་ལུགས་ལ་ད་ལྟ་རྒན་ཉི་མ་ལགས་གསུངས་པ་ནང་བཞིན་བུམ་པ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་མ་ཡིན་པ་ར། ཨ་ནི་བདེན་པར་གྲུབ་པ་རང་ངོས་ནས་གྲུབ་པ་དེ་ཨ་ནི་ལྟ་བའི་དགག་བྱ་ཡིན་གསུང་གི་རེད་བ། ད་དེ་གཉིས་ཀྱི་ཁྱད་པར་ཡོད་ན། དེ་གཉིས་ལ་ཁྱད་པར་ཡོད་ན། ད་འདི་གཉིས་ཁྱད་པར་འདི་ད་ཕལ་ཆེར་ཡོད་པ་འདི་གསལ་པོ་འདྲ་ཅིག་རེད་བ། ད་ཡིན་ན་ཡོད་ན་ཡོད་ཚུལ་ག་འདྲ་ཡིན་ན། སེམས་ཙམ་པའི་ལུགས་ལ་བུམ་པ་འདི་བདེན་པར་གྲུབ་ཡོད་ན་ག་འདྲ་ཡིན་ན། བདེན་པར་གྲུབ་ལབ་ན་འགྲིག་གི་ཟེར། ཞུ་ན་འགྲིག་ཟེར། བདེན་པར་གྲུབ་རེད། བདེན་པར་གྲུབ་རྒྱུ་མཚན་ག་ཡིན་ན། འོ་འདི་ཤེས་པ་དེ་བདེན་པར་གྲུབ་པ་ར། ཨ་ལས་ཤེས་པ་བདེན་པར་གྲུབ་པ་རེད། ཤེས་པ་བདེན་པར་གྲུབ་པ་རེད། ཤེས་པ་བདེན་པར་གྲུབ་ན་ནི་བུམ་པ་དེ་བདེན་པར་གྲུབ་དགོས་རྒྱུ་མཚན་ག་རེ། ད་ཕལ་ཆེར་ད་ངས་གེས་ཞུ་དགོས་ད། ཕྱི་སྟོང་པ་ཉིད་དང་ནང་སྟོང་པ་ཉིད་ལ་ཞིག་འདུག་དང་པོ་ངས་ནི་དགེ་བཤེས་ལགས་ཀྱིས་ཡང་སེ་གསུངས་ད་ཕྱི་སྟོང་པ་ཉིད་དེ་དང་པོ་ལིག་རེད། ག་ན་ཕྱི་དེ་དང་པོ། འདི་ཕྱིར་ནང་སྟོང་པ་ཉིད་ནང་འདི་རྗེས་ལ་འདྲ་བོ་ཅིག་སླེབས་ས་ཞིབ་ཚགས་དང་གཏིང་ཟབ་ཡོད་ས་ར། ལགས་སོ། ཨ་ནི་ཕྱི་ནང་སྟོང་པ་ནང་འདི་བདེན་པ་གྲུབ་ན་ཕྱི་ད་དྲི་བ་ད་ག་ལ་རེད་དེ་བདེན་པ་གྲུབ་མ་གྲུབ་ག་ཅིག་སྐད་ཆ་ཡོད་ས་མ་རེད་བསམ་གི་འདུག་ཡོད་ར་ག་ལ་བ་རེད། གཙོ་བོ་སེམས་འདི་ཟེར་ན་ནི། ང་དེ་སྐད་ཆ་ཡོད་རེད་མཐོང་ད། ལགས་སོ་ལགས་སོ། སྐད་ཆ་ཡོད་ས་མ་རེད། ད་དགོངས་པ་ལ་ལས་སླ་ཡིན་ས་རེད། ལས་སླ་ཡིན་ས་རེད། ཕྱི་སྟོང་པ་ཉིད་འདི་ལས་སླ་ཡིན་ས་རེད་ངའི་བསམ་ཚུལ་ལ། ཨ་ནི་ད་ལྟ་བུམ་པ་འདི་བདེན་པ་གྲུབ་རེད་གསུངས་ར། དགོངས་པ་ལ་ཡིན། ནའོ། ཨ་ནི་བུམ་པ་བདེན་པ་གྲུབ་དེ་ལ་ཞེས་དྲི་བ་བཏང་ན། བདེན་པ་གྲུབ་འདུག་པས་ལབ་ན་ད། ད་ང་དེ་བདེན་པ་གྲུབ་ལབ་ན་ད་ལ་ད་འདི་ར་ད་གཙོ་བོ་ཀུན་རྫོབ་ཏུ་ཡོད་ལ་ལིག་ར་ད་ག་རེ་སེམས་ཀྱི་རྟོག་པས་བཏགས་བཞག་ལ་ནི་སེམས་ཀྱི་བདག་ཉིད་རེད་ལ་ཨ་ལས། བྱས་ར། ད་དེ་མགོན་པོ་ལགས་ཀྱིས་རྟོག་པས་བཏགས་བཞག་ལབ་ཡ་ད་སེམས་ཀྱི་བདག་ཉིད་རེད་ལབ་དེ་ཡང་ཚིག་གྲུབ་གཅིག་ནང་མཉམ་དུ་བེད་སྤྱོད་བཏང་ས་ནི་དེ་གཉིས་གཅིག་པ་རེད། ག་འདྲ་རེད། དེ་ག་ས་སེམས་ཙམ་པ་འགྲོ་ན་ནི་ད་སེམས་བདག་ཉིད་རེད་ཟེར་ར། ཨ་ལས་སེམས་ཀྱི་བདག་ཉིད་རེད་ལབ་པ་དང་བདག་ཉིད་བཏགས་པ་རེད། རྟོག་པས་བཏགས་པ་རེད། རྟོག་པས་བཏགས་པ་ལབ་དང་རྟོག་པས་བཏགས་ཙམ་ལབ་རེད། ག་འདྲ་རེད། རྟོག་པས་བཏགས་ཙམ། རྒྱག་གི་ཡོད་ན། ཕལ་ཆེར་རྟོག་པས་བཏགས་པ་འདྲ་བོ་ཅིག་ད་རྟོག་པས་བཏགས་པ་ལབ་དེ་གཙོ་བོ་དབུ་མ་པ་གི་ར་གསུང་ག་ར། ད་ང་དང་། ད་དེ་ཡིན་མེད་གསལ་པོ་མི་འདུག་ད། སེམས་ཙམ་པ་ལ་ཡོད་དམ་མེད། ཨ་ལས་འོ་ད་དེ་ངས་དགོངས་དག་དྲི་བ་མང་པོ་རེ་བྱས། མགོན་པོ་ལགས་ལབ་ན་བུམ་པ་དེ་བདེན་པ་གྲུབ་ཡོད་རེད་ཟེར་བ། བདེན་པ་གྲུབ་ཡོད་རེད། ཕྱི་དང་ད་གཙོ་བོ་དེ་ཡིན་ཟེར་ད། ཕྱི་དང་ནང་ལ་ཞིག་དང་པོ་ཕྱི་ལ་དེ་ར་ཕལ་ཆེར་བུམ་པ་དང་ཆོས་ཐམས་ཅད་འདྲ་བོ་ཅིག་ཚུད་ཡོད་ཟེར། ཆོས་ཐམས་ཅད་བྱེད་ར་འདི་ནང་ད་ཤེས་པ་དང་ཚང་མ་ཚུད། ཨ་ནི་དེ་ནང་འོ་འདི་བདེན་པ་གྲུབ་མ་གྲུབ་ལ་ཞེས་ར། གཙོ་བོ་ཤེས་པ་ལི་གས་ཟེར། བུམ་པ་ག་ཅིག་བུམ་པ་འདི་ག་རེ་དམིགས་པ་རེད་ཡིན་ཡ། བུམ་པ་དེ་དངོས་པོ་ད་ཡིན་མ་ཡིན་ག་ཅིག་སྐད་ཆ་ཡོད་ས། དངོས་པོ་ལ་རྩ་བ་ཞུ་ཤེས་པ་གོ་གི་ཡོད་ས་རེད། ངའི་བསམ་ཚུལ་ལ། ཨ་ནི་ཡུལ་འཇུག་ས་ཚང་མ་ར་ཨ་ནི་འདི་བྱེད་ར་ཡུལ་བྱེད་ར། ཨ་ནི་འདི་བྱེད་ནི་དྲི་བ་འདི་ཤར་བྱ་ཐད་ཀར་ག་བ་དྲི་བ་མོ་ག་རེ་དམིགས་པ་ག་རེ་དྲི་བ་དྲིས་ན་ཐུག་ས་འདི་ཤར་བྱ་ཤེས་པ་ལ་དྲི་བ་སླེབས་ཀྱི་ཟེར། ཤེས་པ་འདི་བདེན་པར་གྲུབ་མ་གྲུབ་སྐོར་ལ། ཤེས་པ་བདེན་པར་གྲུབ་ཟེར་སོང་ན་ཨ་ནི་གཞན་པ་ཚང་མ་བདེན་པར་གྲུབ་འགྲོ་བས། ད་རྫུན་པ་བདེན་པར་གྲུབ་ལབ་ན་མ་འགྲིག་ད་གང་ལབ་དགོས་རེད། གཞན་པ་འདི་རིགས་གཅིག་པ་རེད་ལབ་ར་ཞུ་ར། སེམས་ཀྱི་རིགས་གཅིག་ཁོ་ཚོའི་ཨ་རེད། གཟུང་དང་གཟུང་འཛིན་གཉིས་ཆ་གཅིག་པ་རེད། རྒྱུན་གཅིག་པ་རྒྱུན་ལབ་དགོས་རེད། གང་ལབ་དགོས་རེད། ད་རིགས་གཅིག་པ་ཡིན་ལབ་དགོས་རེད། ང་ཤེས་མ་སོང་གོ་ད། ཨ་ལས། གཟུང་འཛིན་རྫས་གཅིག་རེད་ལབ་དགོས་རེད། ལགས་སོ། ད་ག་རང་། རྒྱུན་གཅིག་པ་རེད་ལབ་ན་ཡང་ཕར་དྲི་བ་མང་པོ་བཏང་ཡ་ཡོད་ད། ལགས་སོ། ད་དེ་ད་གང་ལྟར་ཡིན། ད་ལྟ་མགོན་པོ་ལགས་གསུངས་པ་ནང་བཞིན་རེད། ཨ་ནི་སྤྱིར་བཏང་སེམས་ཙམ་པའི་ལུགས་ལ་བདེན་པར་གྲུབ་པ་དེ་ཁས་ལེན་གྱི་རེད་བ། ད་ཐད་ཀར་ཞུས་པ་ཡིན་ན་ག་ལབ་ན། ད་ལྟ་བུམ་པ་དེ་བདེན་པར་གྲུབ་དགོས་པའི་རྒྱུ་མཚན་ག་ལབ་ན། སེམས་ཙམ་པའི་ལུགས་ལ་གཞན་དབང་ཡོངས་གྲུབ་གཉིས་དེ་བདེན་པར་གྲུབ་རེད་ལབ་ཀྱི་རེད་བ། ཨ་ནི་གཞན་དབང་ལབ་པ་ཡིན་ན་ད་ད་ལྟ་མི་རྟག་པའི་ད་ཆོས་ཐམས་ཅད་དེ་ནང་ཚུད་རེད་བ། དེ་བྱས། ཨ་ནི་ཡོངས་གྲུབ་ལབ་ན་སྟོང་པ་ཉིད་རེད་བ། ཁོ་རང་ཚོ་ལུགས་ལ་ཨ་ནི་ད་གཞན་དབང་ནི་མི་རྟག་པ། ཨ་ནི་འདུ་བྱེད་ཀྱི་ཆོས། ཨ་ནི་འདུས་མ་བྱས་ནང་ལོགས་ནས་སྟོང་པ་ཉིད་དེ་ཨ་ནི་བདེན་པར་གྲུབ་པ་རེད་ལབ་ཀྱི་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པ་རེད། ཀུན་བཏགས་དེ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། བདེན་པར་གྲུབ་ཡོད་མ་རེད་གསུང་གི་རེད་བ། ཁོ་རང་ཚོས། དེ་ཚོ་ཁོ་རང་ཚོ་ལུགས་ལ་ཡང་བདེན་པར་གྲུབ་མ་གྲུབ་ཀྱི་དབྱེ་བ་ཕྱེ་ཡོད་རེད་བ། ད་དབུ་མ་ཐལ་འགྱུར་ལུགས་ལ་ད་སྤྱིར་བཏང་ཆོས་ཐམས་ཅད་བདེན་པར་གྲུབ་མེད་པ་དེ་ཁས་ལེན་ཞུ་གི་རེད་བ། ཨ་ནི་ད་སྤྱིར་བཏང་དབུ་མ་རང་རྒྱུད་པའི་ལུགས་ལ་ཡང་ཆོས་ཐམས་ཅད་བདེན་པར་གྲུབ་ཡོད་མ་རེད་གསུང་གི་རེད་དེ། ཡིན་ན་ཐལ་འགྱུར་བའི་ལུགས་ཀྱི་བདེན་པར་གྲུབ་ཡོད་མེད་ཀྱི་ངོས་འཛིན་དེ་དང་། རང་རྒྱུད་པའི་ལུགས་ཀྱི་བདེན་པར་གྲུབ་ཚད་ཀྱི་ཚད་དེ་གཅིག་པ་མ་རེད་བ། དེ་ཚོ་ལ་ཡང་ད་ལྟ་ང་ཚོ་དགོངས་པ་རབ་གསལ་ནང་ལ་ཡང་མང་པོ་ཅིག་ད་གཟིགས་ཡོད་ཀྱི་རེད་བ། དེ་ཡིན་ཙང་ངས་བསམ་ན་ཕལ་ཆེར་ཏན་ཏན་ད་ཁྱད་པར་ཡོད་པ་དེ་ད་གིན་རྒན་ཉི་མ་ལགས་ཀྱིས་གསུངས་པ་ད་གསལ་པོ་རེད་ཤག་ཡིན་པ་ཡིན་ན་ད་སེམས་ཙམ་པའི་ལུགས་ལ་ད་ད་ལྟ་མགོན་པོ་ལགས་ཀྱིས་གསུངས་པ་ནང་བཞིན་ཁོ་རང་ཚོ་གིས་ད་ཅིག་ཕྱི་དོན་བཀག་པ་ཡིན་ན་ཡང་ད་ནམ་རྒྱུན་འདི་འདྲ་གསུངས་དང་ཁོང་ཚོ་གིས་སེམས་ཤེས་པ་དེ་ཉིད་སེམས་དེ་ཉིད་ཨ་ནི་བདེན་པར་གྲུབ་པ་དེ་ཁེགས་ཀྱི་མ་རེད་བ། སེམས་དེ་བདེན་པར་གྲུབ་པ་བྱས། ཨ་ནི་སེམས་དེ་ཉིད་ཨ་ནི་རང་ངོས་ནས་ཡོད་པ་བྱས་རེད་བ། ཨ་ནི་སྤྱིར་བཏང་དེ་ཁེགས་ཐུབ་ཀྱི་མི་འདུག་ཕྱི་དོན་དེ་ཚོ་བཀག་ཐུབ་ན་རེད་བ། ཨ་ནི་ད་དེའི་ཐོག་ནས་བསམ་བཏང་ཡ་མེད་ན་བསམ་གྱི་འདུག་ར། ཨ་ནི་བཀག་ཡ་ད་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་པ་ཡིན་ན་ཡང་། རྟོག་པས་བཏགས་ཙམ་ལ་གོ་བ་དེ་ལ་བབ་ཐུབ་ཀྱི་ཡོད་ས་མ་རེད་ར། ཨ་ནི་སེམས་ཀྱི་སྟེང་གི་བདེན་གྲུབ་དེ་ད་བཀག་ཐུབ་མ་རེད་ར། སེམས་བདེན་པར་གྲུབ་པ་དེ་ད་ཁས་ལེན་ཞུ་གི་རེད་ར། དེ་འདྲའི་སེམས་དེ་རྟོག་པས་བཏགས་ཙམ་རེད་ལབ་ན་ཁོང་ཚོས་ཁས་ལེན་ཞུ་གི་མ་རེད་ར། དེ་འདྲའི་འགྲོ་གི་ཐོག་ནས་ཡང་ཅིག་ང་རང་ཁྱད་པར་ཡོད་པ་འདྲ་ཅིག་ཆགས་ཡ་ཅིག་འདུག་ཨ་ནི་སྤྱིར་བཏང་ནས་བུམ་པ་འདྲ་ཅིག་ཡིན་པ་ཡིན་ན། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ལབ་ན་མི་འདུག་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ལབ་བྱས་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་པ་ཡིན་ན་ཡང་། ཨ་ནི་ད་ག་རང་གི་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་ཀྱི་རེད་ལབ་ན་དེ་ཕལ་ཆེར་རྟོགས་ཀྱི་ཡོད་པའི་ངེས་པ་ཡོད་ས་མ་རེད་བ། ག་ལབ་ན། སེམས་ཙམ་པའི་ལུགས་ལ། བུམ་པ་འདི་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མེད་ན་ཡང་། གྲུབ་མེད་ན་ཡང་བུམ་པ་རང་ངོས་ནས་ཡོད་རེད་ལབ་པ་ཡིན་ན་ཡོད་རེད་གསུང་གི་རེད་བ་ཁོང་ཚོས། ཨ་ནི། ད་ཐལ་འགྱུར་ལུགས་ལ་ད་རྟོག་པས་བཏགས་ཙམ་ལབ་ན་ཙམ་སྒྲ་འདི་གི་རང་ངོས་ནས་ཡོད་པ་འདི་བཀག་གི་རེད་གསུང་གི་རེད་བ། ཡིན་ཙང་དེ་གཉིས་པ་ལ་ནི་འགལ་འདུ་ཤུགས་ཆེན་པོ་འདུག་ད་ཡོད་པའི་ཚུལ་རུ་རེད། ད་ཡིན་ན་ད་བསམ་བཏང་དགོས་ཀྱི་ཡོད་ས་རེད་བ། ཨ་ནི་གཞན་པ་དེ་འདྲའི་དེ་ཚོ་ལ་དགོངས་ཚུལ་གསུངས་ཡོད་ན། ཨ་ལས་ད་ལྟ་དེ་ལྷ་མོ་ལགས་ཀྱིས་ཡང་ཅིག་བཀོད་གནང་ཤག་ཅེཊ་ནང་རེད། དཔེར་ན་ཨ་ལས་དེ་ད་གིན་དེ་དང་འབྲེལ་བ་ཡོད་ས་རེད། དཔེར་ན་མི་ཞིག་རྐུན་མ་ཡིན་པ་རྟོགས་པ་དེ། སྟོང་ཉིད་རྟོགས་པ་དང་ཨ་ནི་མཚུངས་ཀྱི་རེད། ཨ་ནི་མི་དེ་དོན་ལ་རྐུན་མ་ཡིན་ཀྱང་། རྐུན་མ་ཡིན་མདོག་བྱས་པ་རྟོགས་པ་དེ། ཨ་ནི་རྟོག་པས་བཏགས་ཙམ་རྟོགས་ཚུལ་དང་མཚུངས། མི་དེ་རང་བཞིན་དེ་ཨ་ནི་རྐུན་མ་མིན་མདོག་བྱས་པ་དང་། དོན་ལ་རྐུན་མ་ཡིན་པས་དེ་འདྲའི་སྣང་གནས་མི་མཐུན་པ་ཡིན་པ་རྟོགས་པ་དེ། ཀུན་རྫོབ་བདེན་པ་རྟོགས་པ་དང་མཚུངས། རྟོག་པས་བཏགས་ཙམ་དུ་རྟོགས་ཚར་ན་ཀུན་རྫོབ་བདེན་པ་ཨ་ནི་རྟོགས་ཚུལ་ལས་སླ་པོ་རེད། ཨ་ལས་ལགས་སོ། ད་དང་པོ་ཉིད་ལ་ནི། རྟོག་པས་བཏགས་ཙམ་དེ་རྟོགས་ཚར་བ་ཡིན་ན་ཨ་ནི་ཀུན་རྫོབ་བདེན་པ་ཡིན་པ་སྣང་གནས་མི་མཐུན་པ་དེ་ཨ་ནི་གོ་ཡ་དེ་ལས་སླ་པོ་ཡོད་རེད་གསུང་གི་ཡོད་ས་རེད། འགྲིག་འདུག་འགྲིག་འདུག་ད་སྤྱིར་བཏང་འདི་འདྲ་རེད་བ། བྱས་པ་དང་མི་རྟག་པ་གི་འདི་གཉིས་ད་ངོ་བོ་གཅིག་རེད་བ། གང་བྱས་པ་ཡིན་པ་འདི་མི་རྟག་པ་རེད་བ། ཨ་ནི་ད་མེད་ན་མི་འབྱུང་གི་འབྲེལ་བ་ཡོད་རེད་བ། ཡིན་ན་རྟོགས་དཀའ་སླ་གི་ཆ་ནས་བཤད་པ་ཡིན་ན། ཨ་ནི་བྱས་པ་ཡིན་པ་འདི་རྟོགས་ཡ་ལས་སླ་འདུག་རེད་བ། ཨ་ནི་ང་ཚོ་ནམ་རྒྱུན་དཔེ་ད་རང་བསྐུལ་ར། ཨ་ནི་མེ་ཏོག་ཆོས་ཅན། ཨ་ནི་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལབ་ན་ནི། བྱས་པ་རྟགས་སུ་བཀོད་ནས་ཨ་ནི་མེ་ཏོག་མི་རྟག་པ་ཡིན་པ་སྒྲུབ་དགོས་རེད་བ། དེ་ལབ་དུས་མེ་ཏོག་མི་རྟག་པ་ཡིན་པ་འདི་རྟོགས་ཡ་དེ་ཁག་འདུག་བྱས་པ་ཡིན་པ་འདི་རྟོགས་ཡ་ལས་སླ་ཡོད་རེད། ད་དེའི་དཔེ་རུ་ཆགས་འདུག་ད་སྤྱིར་བཏང་ད་དེ་མུ་མཐུད་བྱས་བསམ་བློ་བཏང་ཡ་འདུག་ར། རབ་དགའ་ལགས། ཨ་ལས་ལགས་འོང་། སྐྱབས་མགོན་རིན་པོ་ཆེ་ད་ལྟ་ང་ཚོ་ཀོན་ཊམ་ཕི་ཟིག་སི་ཐོག་ནས་ཨ་ནི་གསུངས་པ་འདི་དང་ད་ནང་བཞིན་གྱི་སེམས་ཙམ་པའི་གི་ད་ལྟ་བ་ཟེར་བ་ཨ་དེ་ལས་གསུངས་སྟངས་དཔེ་འདུག་ད་རྒྱང་སྲིང་གསུངས་ད། ད་འདི་དེ་ནས་ད་འདི་ས་དེ་དེ་ད་ཡག་ཤོས་རབ་དགའ་ལས་ལྷག་མི་འདུག་ར། ང་ཚོ་ ད་དེ་མགོ་རྙོག་པོ་འདུག་ད། ལགས་འོང་། ད་ལྟ་འོང་དེ་འདྲའི་སྐབས་རེ་སྐབས་རེ་གོང་ས་མཆོག་གིས་བཀའ་སློབ་སྩལ་དུས་དེ་འདྲའི་གསུང་གནང་གི་འདུག་ཨ་ནི་ད་དེང་སང་གི་ཚད་རྡུལ་རིག་པའི་གི་ལྟ་བ་དེ་ཨ་ནི་ད་ལྟ་བ་ལབ་ན་མི་འདུག་རྡུལ་ཕྲན་གྱི་རྣམ་གཞག་དེ་ནི་མ། རྡུལ་ཕྲན་གྱི་རྣམ་གཞག་དེ་འདོད་ཚུལ་དེ་ཨ་ནི་སེམས་ཙམ་པའི་ལུགས་ཀྱི་འདོད་ཚུལ་དེ་དང་ཨ་ནི་མཐུན་པོ་ཡོད་པ་ཅིག་གནང་གི་འདུག་གསུང་གི་འདུག་དེ་ད་དེ་དེ་འདྲའི་འདྲ་ཅིག་ཞུ་ཡ་དེ་ཡོད་རེད་ཡང་། ཨ་ནི་རབ་དགའ་ལགས། ལགས་འོང་། དེ་ག་ལ་སྣོན་པའི་ཚིག་བརྒྱབ་ཡིན་ན་ད། ལགས་འོང་། སྔོན་མ་ང་ཚོ་རབ་དགའ་ལགས་འདི་ཡོད་ཁ་ས། ཌེ་ཝིཌ་ཕིན་ཀལ་སི་ཊན། རབ་དགའ་ལགས་དཔེ་ཡག་པོ་མཁྱེན་གྱི་རེད། ཨ་ལས་ལགས་འོང་། ཁོ་རང་དང་ད་ཁོ་རང་མི་ཀོན་ཊམ་ཕི་ཟིག་སི་ལ་ཡག་པོ་ར་ནི་ཁོ་རང་སྔོན་མ་དེ་བ་ལ་ཡ་ནི་ད་འདི་གང་ལྟར་འདི་གི་ཐོག་ལ་ད་དཔེ་ཡག་པོ་མཁྱེན་གྱི་ཡོད་དེ་ར། ཡིན་ནའི་གང་ལྟར་ཅིག་སེམས་ནང་ལ་ཡ་མ་ཚང་འགྱོ་འདྲ་བོ་ཅིག་བདེ་བོ་མེད་པ་ཅིག་ཨ་ནི་འདི་ཤུགས་ཆེན་པོ་ཡོད་དེ་དེ་ད་ང་ཝོག་ཤོབ་ཁ་ཤས་ཅིག་ཁོ་རང་ད་གསུང་རྒྱུ་འདྲ་བོ་ད་རྫུན་མ་རྫུན་མ་འདྲ་བོ་ཅིག་ཨེ་འདྲ་བྱས་ནས་ཨེ་འདྲ་འདྲ་བོ་ཅིག་གསུང་བ་དྲན་གྱི་འདུག་ར། དེ་ནས་པ་ར་དེ་ལ་ཁོ་མི་ཆེ་རྗེས་དེ་ནས་ད་འདི་ཚོ་ང་ཚོ་ད་དགེ་བཤེས་ལགས་ཀྱིས་ད་ནང་ཆོས་ངོ་སྤྲོད་ད་དེ་ཚེ་ང་ཚོ་དེ་དུས་ཡོད་མ་རེད་ད། དེ་ནས་གྲུབ་མཐའ་བཞི་ཡོད་པ་ཅིག་ད་དེ་འདྲ་ཅིག་ད་སྔོན་མ་ནས་ད་ཝོག་ཤོབ་འགྲོ་དུས་ཁ་ནས་ད་ང་ཚོ་རྒན་ལགས་རྣམ་པ་ཚོ་སྐུ་ཞབས་རྣམ་པ་ཚོ་གིས་དེ་འདྲ་གསུངས་འདུག་ར། ད་གྲུབ་མཐའ་བཞི་ག་རེ་ཡིན། འདོད་ཚུལ་ག་རེ་ཡིན་ད་དེ་ང་ཚོ་འདི་ག་ལ་དེ་དགོས་ཤེས་འདོད་པ་ར། དེ་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་མཇལ་ཕྱིན་ནས་ནི་ད་ཕལ་ཆེར་འདུག་སེ་བ་ནི་དོན་དག་ད་སེམས་ཙམ་པ་ད་དབུ་མ་པ་དེ་ཚོ་གི་དགོངས་པ་དེ་ཚོ་ཅིག་འདི་ཕལ་ཆེར་གནང་མི་འགྲོ་དེ་བྱས་ནས་ནི་ཁོ་རང་དཔེ་བློ་བདེ་པོ་ཞེ་པོ་ཅིག་ཆགས་སོང་ཟེར་དེ་འདྲ་ཅིག་ང་ཕལ་ཆེར་ལགས་དྲན་གྱི་འདུག་ད་ཕལ་ཆེར་ད་ལྟ་ང་ཚོ་སེ་ལ་ཀུའི་ལ་ཚོགས་སྐབས་དེ་ཡིན་བསམ་བསམ་འདྲ་པོ་ཞིག་འདུག་ར། ད་ཁོང་ག་འདྲ་འདྲ་པོ་ཅིག་གིས་ཌེ་ཝིཌ་ཕིན་ཀལ་སི་ཊན་གྱིས་ག་འདྲ་འདྲ་པོ་ཅིག་རྟོགས་ནས་ཨ་ནི་ཁོ་རང་བློ་བདེ་པོ་འདྲ་པོ་ཆགས་ཡིན་ན། ད་ནི་ཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གསུང་ཡ་དང་། ད་སྤྱིར་བཏང་ནས་ནང་པའི་གི་གྲུབ་མཐའ་ནང་ནས་དམིགས་བསལ་གྱི་ད་ལྟ་སེམས་ཙམ་པ་གི་འདོད་ཚུལ་དེ་མཐུན་པོ་འདུག་ཟེར་ནས་ཨེ་འདྲ་ཡང་སེམས་སུ་གསུངས་འདུག་ད། ལགས་འོང་། འདི་བྱས་ནས་ད་ག་འདི་ཞིག་སྤྱིར་བཏང་དེ་འདྲ་ད་དེ་དྲང་པོ་བཤད་ན་སེམས་ཙམ་པའི་གྲུབ་མཐའ་དེ་ད་ང་ཚོ་གྲུབ་མཐའི་འཛིན་གྲྭ་ནང་ལ་ཅིག་ད་རོབ་རོབ་བལྟས་པ་མ་གཏོགས། ཨ་ནི་ཞིབ་ཚགས་པོ་ཅིག་ད་ང་རང་དྲང་པོ་བཤད་ན་ལྟ་མྱོང་མེད་རོ། ཨ་ནི་ཡིན་པ་ཡིན་ན་ངས་ག་དྲན་གྱི་འདུག་ཞུས་པ་ཡིན་ན་ད་ལྟ་གོང་ས་མཆོག་གིས་དེ་འདྲའི་ཅིག་གསུངས་པ་ཅིག་ངས་དྲན་གྱི་འདུག་ད་ལྟ་ད་ལྟ་ལྷན་ཅིག་དམིགས་ངེས་ཀྱི་རྟགས་ལབ་ཅིག་ཡོད་རོ། ད་ལྟ་སློབ་དཔོན་ཆོས་གྲགས་ཕྱོགས་གླང་གིས་ད་ལྟ་ཨ་ནི་སེམས་ཙམ་པའི་གི་ཨ་ནི་ལྟ་བ་དེ་གཏན་ལ་ཕབ་ཡོང་དུས། ཨ་ནི་དེ་འདྲའི་ཅིག་དང་ཚིགས་བཅད་དེ་འདྲའི་ཅིག་ཡོད་རེད། ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན་ལབ་བྱས་རོ། སྔོན་པོ་དེ་དང་སྔོ་འཛིན་མིག་ཤེས་དེ་གཉིས། ཨ་ནི་ད་ཅིག་རྫས་གཞན་གྱིས་སྟོང་པ་ཅིག་རེད་བ། ཨ་ནི་དེ་འདྲའི་ཅིག་གཏན་ལ་ཕབ་ཡོང་པ་དེ་དང་དཔེར་བྱས་ན་ད་ང་ཚོ་ད་ལྟ་ད་ཐུག་ས་དེ་ལ་ཐུག་ཡོད་ད། སྤྱིར་བཏང་ང་ཚོའི་གི་ ཚད་རྫུས་རིག་པ་ནང་ལ་ད་དེ་ངས་ཚན་རིག་མང་པོ་ཞུ་མ་དགོས་ཡ་བྱེད་རོགས། དེ་ནང་ལ་ཡང་ང་ཚོ་ད་ལྟ་དེ་ནས་འཕྲོས་འགྲོ་གི་འདུག་ཡིན་པ་ཡིན་ན་ད་རྡུལ་ཕྲན་འདྲ་བོ་ཅིག་ཡིན་པ་ཡིན་ན་ར། རྡུལ་ཕྲན་གྱི་རྣམ་གཞག་གཏན་ལ་ཕབ་ཡོང་དུས་ང་ཚོའི་མང་པོ་ཅིག་ལ་དཔེར་ན་ཆ་བཞག་ན། རྡུལ་ཕྲན་ལས་ད་རྡུལ་ཕྲན་ལས་དེ་ད་གཟུགས་ཕྲ་མོ་ཞུ་རོགས། ཡིན་པ་ཡིན་ན་ད་རྡུལ་ཕྲན་མང་པོ་ཅིག་ཚོགས་བྱས་རྩོམ་བྱ་རྒྱུ་གི་དཔེར་ན་ཆ་བཞག་ན་མདུན་གྱི་མེ་ཏོག་ལྟ་བུ་ཅིག་ཡིན་པ་ཡིན་ན། མེ་ཏོག་འདི་ང་ཚོས་ཕར་བལྟས་པ་ཡིན་ན་རེད། མེ་ཏོག་འདི་ང་ཚོས་ག་འདྲས་བྱས་ནས་བརྟག་དཔྱད་བྱས་པ་ཡིན་ན་རེད། ཕལ་ཆེར་མེ་ཏོག་ལབ་ཡ་འདི་ཁོ་རང་གི་ཚོན་ཁྲ། ཚོན་ཁྲ་ལབ་ན་མི་འདུག་མེ་ཏོག་ལབ་ཡ་འདི་ཕལ་ཆེར་ཕ་གི་ལ་ལྟ་ན་མ་ལྟ་ན་ཡོད་པ་རུ་ཅིག་བློ་ལ་ཤུགས་ཆེན་པོ་ཤར་ཡ་ཅིག་འདུག་ར། མེ་ཏོག་གི་ཁྱད་ཆོས་འདི་ང་ཚོས་ཀྱི་བརྟག་དཔྱད་བྱས་པ་ལ་རག་ལས་ཀྱི་ཡོད་པ་འདི་ཕལ་ཆེར་བློ་ལ་ཤར་ཁག་པོ་རུ་ཅིག་ཡོད་རེད། མེ་ཏོག་ཁོ་རང་ཕ་གིའི་ཁྱད་ཆོས་དང་ལྡན་བསྡད་མཁན་མེ་ཏོག་ཅིག་ཕ་གིར་ཡོད་པ་བྱས། ང་ཚོས་བརྟག་དཔྱད་བྱས་པ་དེ་གི་ཁྱད་ཆོས་ག་རེ་ཡིན་མིན་དེ་ང་ཚོས་ཀྱིས་གྲུབ་པ་ཅིག་མ་གཏོགས། ང་ཚོས་བརྟག་དཔྱད་བྱས་པ་ལས། བརྟག་དཔྱད་བྱས་པའི་རྐྱེན་གྱིས་མེ་ཏོག་གི་ཁྱད་ཆོས་དེ་གྲུབ་པ་ལབ་ཡ་དེ་ཕལ་ཆེར་བློ་ལ་ཤར་གྱི་མ་རེད་ར། ང་ཚོ་ཕལ་ཆེར་ལ་དེ་བློ་ལ་ཤར་ཁག་པོ་འགྲོ་གི་ཡོད་རེད། ད་དེ་འདྲའི་གི་མེ་ཏོག་དེ་ཨ་ནི་དེ་འདྲའི་གི་རྡུལ་ཕྲན་མང་པོ་ཚོགས་བྱས་ཡོང་བྱ་རྒྱུ་ཡིན་པ་ཡིན་ན། ཨ་ནི་རྡུལ་ཕྲན་རེ་རེ་ལ་ཨ་ནི་དེ་འདྲའི་གི་མེ་ཏོག་རང་ལ་ཁྱད་ཆོས་བརྟག་དཔྱད་བྱས་དང་མ་བྱས་ལ་མི་བརྟེན་པར་མེ་ཏོག་གི་ཁྱད་ཆོས་གཏན་ལ་ཕབ་ཡ་ཡོད་པ་ནང་བཞིན་གྱི་རྡུལ་ཕྲན་ཁོ་རང་ལ་ཡང་ཨ་ནི་དེ་འདྲའི་གི་ཨ་ནི་ག་རེ་ཞུ་དགོས་རེད། ད་བརྟག་དཔྱད་བྱས་པ་ལ་མི་བརྟེན་པའི་ཐོག་ནས་དེ་ཁྱད་ཆོས་གཏན་ལ་ཕབ་ཡ་ཡོད་པ་ཅིག་ང་ཚོས་ཀྱིས་ཅིག་ཁས་ལེན་བྱས་པ་ཡིན་ན། ཨ་ནི་ཚད་རྫུས་རིག་པའི་གཞུང་དང་ད་འགལ་འགྲོ་གི་རེད་ར། ཚད་རྫུས་རིག་པའི་གཞུང་ནང་ལ་ད་quantum physics ལབ་པ་ར། འདི་ནང་ལ་ད་ཅིག་སྔར་གྱི་ཚན་རིག་དང་མི་འདྲ་བའི་ད་ཁྱད་པར་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་ཞུས་པ་ཡིན་ན། རྡུལ་ཕྲན་གྱི་ད་རྡུལ་ཕྲན་རིགས་ག་འདྲ་ཡིན་ན་རྡུལ་ཕྲན་གཅིག་གི་ཁྱད་ཆོས་དེ་ག་རེ་གང་འདྲ་ཅིག་ཐོན་དང་མི་ཐོན་དེ་ང་ཚོས་ཀྱི་བརྟག་དཔྱད་བྱེད་སྟངས་རག་ལས་ཀྱི་རེད་ལབ་བྱེད་ར། བརྟག་དཔྱད་བྱེད་སྟངས་བྱེད་ཚུལ་དེ་ལ་ཡང་མིན་ན་བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་དེ་ལ་རག་ལས་ཀྱི་རེད། བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་དེ་གིས་ཨ་ནི་རྡུལ་ཕྲན་དེ་གི་ཁྱད་ཆོས་ཨ་ནི་ད་གཏན་ལ་ཕབ་ཡོང་གི་རེད། དེ་འདྲ་ཡིན་དུས་འདི་གཉིས་བར་ལ་ཅིག་ལྟོས་གྲུབ་ཨ་ནི་གཅིག་གཅིག་ལ་བརྟེན་བསྡད་རྒྱུ་ལྟོས་གྲུབ་ཤུགས་ཆེན་པོ་ཅིག་གསུངས་ཡོང་གི་ཡོད་རེད་བ། ཨ་ནི་འདི་ཡིན་དུས་ཨ་ནི་དེ་འདྲའི་རྡུལ་ཕྲན་ཁོ་རང་ཨ་ནི་བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་ལ་རག་མ་ལས་པར་ཨ་ནི་རྡུལ་ཕྲན་ཡན་གར་བ་ཅིག་དེ་འདྲའི་ཅིག་ཡོད་པ་ཅིག་ཨ་ནི་ཕལ་ཆེར་ད་གཞུང་འདི་ནང་ལ་བཞག་ཁག་པོ་རུ་ཆགས་ཡོད་རེད་ད། ད་100%ཐམ་པ་བཞག་ཐུབ་ཀྱི་མ་རེད་ལབ་ཡ་དེ། ད་ལྟ་ང་རང་ལ་གསལ་པོ་མི་འདུག་ར། ཡིན་པ་ཡིན་ན་བཞག་ཁག་པོ་ཆགས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད། དེ་ཡིན་དུས་ད་དེ་ཕལ་ཆེར་ད་ཨ་ནི་ད་ལྟ་སེམས་ཙམ་པའི་གི་ད་ལྟ་གཞུང་ནང་ལ་གསུངས་ཡོང་ཡ་དེ་ཚོ་ད་ཕལ་ཆེར་ཨ་ནི་མེ་ཏོག་ལབ་ན་མི་འདུག་རྡུལ་ཕྲན་ཁོ་རང་ར། རྡུལ་ཕྲན་ཁོ་རང་གི་ཁྱད་ཆོས་དེ་བརྟག་དཔྱད་མ་བྱས་པའི་སྔོན་ལ་རྡུལ་ཕྲན་ཁོ་རང་དེ་འདྲའི་གི་གནས་བབ་ལ་གནས་ཡོད་དམ་མེད། ཁོ་རང་གི་ཁྱད་ཆོས་དེ་ཡོད་དམ་མེད་ལབ་ཡ་དེ་ཚད་རྫུས་རིག་པ་ནང་བཤད་མ་ཐུབ་ཡ་ཅིག་རེད། ཚད་བརྒྱབ་མ་ཐག་ལ་ཨ་ནི་ཁོ་རང་གི་ཁྱད་ཆོས་དེ་གྲུབ་པ་དེ་མ་གཏོགས། ཚད་མ་བརྒྱབ་པའི་སྔོན་ལ་ཁོ་རང་གི་ཁྱད་ཆོས་དེ་ཡོད་རེད་ལབ་ན་བཞག་ཐུབ་ཀྱི་མ་རེད་ཚད་རྫུས་རིག་པ་ནང་། དེ་ཡིན་དུས་གཟུང་བ། རྡུལ་ཕྲན། རྡུལ་ཕྲན་དེ་ཁྱད་ཆོས་ལབ་ན་མི་འདུག་རྡུལ་ཕྲན་བྱས། ཨ་ནི་འཛིན་པ། ཨ་ནི་ཚད་འཇལ་བྱེད་ཀྱི་ད་འཕྲུལ་ཆས་ལབ་ན་མི་འདུག་ཨ་ནི་འཕྲུལ་ཆས་དེ་ལས་ཐོན་བཞག་རྒྱུ་གི་གྲུབ་དོན། ཨ་ནི་རྟོགས་མཁན་གྱི་ཤེས་པ་ལབ་ན་མི་འདུག་ག་རེ་ལབ་ན་མ་ལབ་ན་ད་ཅིག་གཟུང་བ་དང་འཛིན་པ་ཅིག་བཞག་ཐུབ་ཀྱི་འདུག Subject དང་object ལབ་ར། དེ་ཡིན་དུས་རྡུལ་ཕྲན་object ལབ་ནས་ཡུལ་གྱི་ཁྱད་ཆོས་དེ་ཡུལ་ཅན། ཨ་ནི་subject དེ་ལ་རག་ལས་ཀྱི་ཡོད་པ་ཅིག་ཨ་ནི་subject ད་ལྟ་ཡུལ་ཅན་དེ་གི་ཕར་ལྟ་ཡོང་དུས་ཨ་ནི་ཁོ་རང་གི་ཁྱད་ཆོས་གྲུབ་ཡོད་ཀྱི་ཡོད་ལབ་དེ། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ལྷན་ཅིག་དམིགས་ངེས་ཀྱི་རྟགས་ཅིག་འདུག་ད་དེ་དང་དཔེ་འདྲ་བོ་འདྲ་བོ་ཅིག་གོ་ཡ་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ད་ལྟ་སེམས་ཙམ་པའི་གཞུང་དང་མཐུན་པོ་ཡོད་རེད་ལབ་ཡ་ཅིག་ཕལ་ཆེར་དེའི་ཐོག་ནས་གོ་བ་དྲན་ཡ་མེད་ན་བསམ་གྱི་འདུག་ར། ཅིག་བརྟག་དཔྱད་བྱེད་མཁན་གྱི་འཕྲུལ་ཆས་ལབ་ན་མི་འདུག་འཛིན་པ། འཛིན་པ་འདི་དང་ཨ་ནི་ཡུལ། ཡུལ་ཅན་འཛིན་པ་འདི་དང་ཡུལ་གཟུང་བ་འདི་གཉིས་བར་གྱི་ཨ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཨ་ནི་ད་ཚད་རྫུས་རིག་པ་ནས་ཐོན་ཡོང་གི་འདུག་ད་དེ་སྤྱིར་བཏང་འདི་ཚོ་དེ་གཏིང་ཟབ་པོ་ཡོད་རེད་ལ། ཨ་ནི་དེ་ནང་ལོགས་ལ་ནང་གསེས་ཀྱི་ཡང་ཅིག་བཤད་ཡ་མང་པོ་རེ་ཞིག་ཡོད་རེད། ཡིན་ན་ད་སྤྱི་བཤད་འདྲ་བོ་བྱས་ན་ཕལ་ཆེར་འདི་ཚོ་ནས་གོ་བ་ཆགས་ཡ་ཡོད་ཀྱི་རེད་དྲན་གྱི་འདུག་ར། འོ་ད་དེ་ཕལ་ཆེར་སེམས་ཙམ་པའི་གཞུང་དང་ཨ་ནི་ངས་མང་པོ་ཅིག་གི་མཐུན་པོ་ཡོད་པའི་ད་མཐུན་པོ་ཡོད་ཚུལ་རུ་ཅིག་གསུང་གི་འདུག་ཨ་ནི་དེ་འདྲ་རུ་ཅིག་མེད་ན་དྲན་གྱི་འདུག་ད་རྒན་ཉི་མ་ལགས་ཀྱིས་ཌེ་བིད་ཧྥིན་ཀལ་སི་ཊིན་སྐོར་ལ་བཀའ་འདྲི་ཞུས་ར། ད་ཌེ་བིད་ཧྥིན་ཀལ་སི་ཊིན་ཁོ་རང་ལ་ཨ་ནི་ལྷག་པར་དུ་ངེས་པ་ག་རེ་རྙེད་ཡོད་མེད་དེ་གསལ་བོ་ཞེ་དྲག་ང་རང་ལ་དམིགས་བསལ་གསལ་བོ་གང་ཡང་མི་འདུག་ར་བ། ཡིན་པ་ཡིན་ན་ཌེ་བིད་ཧྥིན་ཀལ་སི་ཊིན་ཁོ་རང་གིས་ཁོ་རང་ཨ་ནི་འདས་གྲོངས་སུ་མ་ཕྱིན་པའི་གོང་ལ་ཨ་ནི་ འདིའི་ཐོག་ལ་ཕྱག་ལས་ཤུགས་ཆེན་པོ་གནང་གི་ཡོད་རེད། ཀུའན་ཊམ་ལོ་ཇིག་ཞུ་ར། ཀུའན་ཊམ་ལོ་ཇིག་ལབ་པ་ཡིན་ན་ཚད་རྡུལ་རིག་པའི་གི་ཨ་ནི་ཚད་རྡུལ་རིག་པ་དང་འབྲེལ་བྱས་ཨ་ནི་གཏན་ཚིགས་རིག་པ་ལབ་ར། ཚད་རྡུལ་གྱི་གཏན་ཚིགས་རིག་པ་ལབ་ན་ད་དེ་འདྲ་ཅིག་ལབ་ན་འགྲིག་གི་ཡོད་བསམ་གྱི་འདུག་ད་ལོ་ཇིག་ལབ་ན་གཏན་ཚིགས་རིག་པ་འདྲ་ཅིག་ར། ཨ་ནི་འདི་ནང་ལོགས་ལ་ཕལ་ཆེར་ཁོ་རང་ལ་ད་ཁོ་རང་ད་ནང་པའི་མཁས་དབང་མང་པོ་ཅིག་དང་ཨ་ནི་ད་ལྷག་པར་དུ་གོང་ས་མཆོག་དང་ཨ་ནི་མཇལ་འཕྲད་བྱུང་ཡོད་རེད། དེ་ཡིན་དུས་ཕལ་ཆེར་ཁོ་རང་ལ་ཨ་ནི་ད་ཐལ་འགྱུར་བའི་ལྟ་བའི་གི་ཕྱོགས་ནས་ཨ་ནི་ཅིག་ཏན་ཏན་ཁེ་ཕན་འདྲ་ཅིག་རག་ཡོད་ཀྱི་རེད་དྲན་གྱི་འདུག་འདི་ད་ལྟ་ང་ཚོའི་གི་གོང་ས་མཆོག་དང་ཚན་རིག་པ་ཨ་ནི་མཉམ་འཛོམས་བྱས་བྱས་མཉམ་འཛོམས་གནང་བྱས་ཨ་ནི་དེ་འདྲའི་བགྲོ་གླེང་གནང་རྒྱུའི་གི་དཔེ་དེབ་དེ་འདྲ་ཡོད་རེད། རེད་བ། ད་དེ་ང་དཔེ་དེབ་དེ་མཚན་དེ་ང་དྲན་གྱི་མི་འདུག་ཡིན་ན་དེ་ནང་ལོགས་ལ་ད་ལྟ་ཨན་ཐོན་ཛི་ལིང་གར་ལབ་བྱས་ད་ལྟ་དངོས་ཁམས་ཚན་རིག་པ་ཡོད་རེད་བ། ཁོ་རང་དང་ཌེ་བིད་ཧྥིན་ཀལ་སི་ཊེན་ཡོད་རེད། ཨ་ནི་གོང་ས་མཆོག་དང་ལྷན་དུ་ཨ་ནི་ཁོ་ཚད་རྡུལ་རིག་པ་དང་དབུ་མའི་ལྟ་བ་འདི་ཕར་ཚུར་ཨ་ནི་དཔྱད་བསྡུར་གནང་བྱས་རེད་བ། བགྲོ་གླེང་བྱེད་རྒྱུ་དེ་ནང་ལ་བཀོད་ཡོད་རེད། དེ་ནང་ལོགས་ལ་ཡང་ཌེ་བིད་ཧྥིན་ཀལ་སི་ཊེན་གྱིས་ཨ་ནི་དབུ་མའི་ལྟ་བ་མཉེས་པོ་གནང་གི་ཡོད་ཅེས་ད་ཕལ་ཆེར་དེ་ནས་ཏོག་ཙམ་གསལ་གྱི་འདུག་དྲན་གྱི་འདུག་རེད་བ། དེ་དང་འབྲེལ་བ་མེད་ན་དྲན་གྱི་འདུག་ཡིན་ན་དངོས་སུ་ག་རེ་ཡིན་མིན་དེ་ངས་ཕལ་ཆེར་བརྗོད་ཐུབ་མི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་འོང་། ཞབས་ཁ་ལགས། ཉི་མ་ལགས། ལགས་སོ། ཡང་གཞན་པ་ཚོ་དྲི་བ་ཡོད་ར། དྲི་བ་ཕྱི་ནས་དུས་ཚོད་གནང་། ཨ་ལས་ལགས་འོང་། གཞན་པ་དེ་འདྲའི་དྲི་བ་ཡོད་ན། ཨ་ནི་ད་ལྟ་བསྟན་འཛིན་ལྷ་མོ་ལགས་ཀྱིས་འདི་ཅིག་བཀོད་བཞག་སེམས་ཙམ་པའི་ལུགས་ཀྱི་ད་ལྟ་རྒན་ཉི་མ་ལགས་ཀྱི་དྲི་བ་དེ་འབྲེལ་བ་ཡོད་ས་རེད། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་བློ་ལོག་ཤེས་རེད། གང་ཡིན་ཞུས་པ་ཡིན་ན་ཐལ་འགྱུར་བའི་ལུགས་ལ་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་ཡོད་རེད་བ། འོ་འདི་གསུང་གི་ཡོད་ས་རེད། འདི་རེད་རེད། འདི་བདེན་པ་རེད་བ། དབུ་མ་པའི་ཕྱི་དོན་ཁས་ལེན་གྱི་རེད་བ། ཨ་ནི་སེམས་ཙམ་པའི་ཕྱི་དོན་ཁས་བཞེས་ཀྱི་མ་རེད་བ། དབུ་མ་པ་མ་ལ་ད་ཐལ་འགྱུར་བ་ལ་ད་སྤྱིར་བཏང་དབུ་མ་པ་ནང་ལ་ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་ཨ་ནི་ཕྱི་དོན་ཁས་ལེན་གྱི་མ་རེད་བ། འོ་འདི་ཏན་ཏན་འདི་ཏན་ཏན་རེད། ཏག་ཏག་རེད་དྲན་གྱི་འདུག་ཡིན་ན་ད་སྤྱིར་བཏང་ད་ལྟ་དབུ་མ་པའི་གི་ད་དབུ་མ་པ་མ་ལ་ད་ཐལ་འགྱུར་བའི་ལུགས་ལ་ཨ་ནི་སེམས་ཙམ་པའི་སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་ལོག་ཤེས་ཡིན་པ་ཡིན་ན་ད་ང་ཚོས་ད་ག་ལབ་དགོས་རེད། དམིགས་སུ་བཀར་བྱས་ད་ད་ལྟ་རྒན་ཉི་མ་ལགས་ཀྱི་དྲི་བ་དེ་འདི་དང་འབྲེལ་ཏེ་ར། ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་བུམ་པ་འདྲ་བོ་ཅིག་ཡིན་ན། ཨ་ནི་བུམ་པ་ང་ཚོ་ལ་སྣང་དེ་དེ་ཕྱི་རོལ་དོན་དུ་གྲུབ་པ་ཅིག་སྣང་གི་ཡོད་རེད། དེ་ཡིན་པ་ཡིན་ན་བུམ་པ་དེ་ཨ་ནི་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་ཡོད་རེད། ཨ་ནི་བུམ་པ་དེ་བུམ་འཛིན་མིག་ཤེས་དང་རྫས་གཞན་དུ་གྲུབ་ཡོད་མ་རེད་ར། ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ལབ་པ་དེ་ཚོ་གི་དེ་ཚོ་ཐོག་ནས་བསམ་བཏང་བ་ཡིན་ན་རྒན་ཉི་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་སེམས་ཀྱི་བདག་ཉིད་སེམས་ལབ་པ་དང་སེམས་ལབ་པ་དང་རྟོག་པ་ལབ་ཡ་དེ་ད་ཅིག་སྒྲ་ཡངས་པའི་དབང་དུ་བཏང་ན་ད་འདྲ་བོ་འདྲ་བོ་གོ་གི་འདུག་ཨ་ནི་སེམས་ཀྱི་བདག་ཉིད་དུ་གྲུབ་རེད་མ་གཏོགས་སེམས་ལོགས་སུ་རྒྱང་ཆད་དུ་ཕྱི་ལོགས་ལ་བུམ་པ་ལབ་ཡ་ཅིག་མཛུབ་གུ་བཙུགས་ས་ཡོད་མ་རེད་ལབ་ཡ་འདྲ་བོ་ཞིག་ད་དེ་འདྲའི་གོ་ཡོང་གི་འདུག་ད་དེ་འདྲའི་གོ་ཡོང་དུས་ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་ལ་ཙམ་སྒྲ་དེ་གིས་ཡུལ་ངོས་ནས་ཡོད་པ་དེ་བཅད་ཡོང་གི་འདུག་དེ་ཡིན་དུས་ཨ་ནི་ད་དེ་བུམ་པ་དེ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་རེད་དེ་ཡོད་མ་རེད་ལབ་པ་དང་། ཨ་ནི་བུམ་པ་དེ་ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་པ་མ་གཏོགས་ཡུལ་སྟེང་ནས་ཡོད་མ་རེད་ལབ་པ་དེ་ད་ཡུལ་ངོས་ནས་ཡོད་མ་རེད་ལབ་པ་དེ། ད་ང་ཚོའི་གི་མཁས་པ་ཡོད་རེད་ལབ་བྱས་ད་གཞུང་ནང་གསུང་གི་ཡོད་རེད་དེ་ཡིན་པ་ཡིན་ན་སོ་སོ་རང་གི་སྒེར་གྱི་བསམ་བཏང་ཡོང་དུས། དེ་གཉིས་སྐབས་རེ་སྐབས་རེ་ད་ཅིག་ཐ་སྙད་ཕན་ཚུན་མི་འདྲ་བ་སེམས་ལབ་པ་དང་རྟོག་པ་ལབ་པ་དེ་མི་འདྲ་བ་རེད་མ་གཏོགས། འདྲ་བོ་འདྲ་བོ་གོ་གི་འདུག་ཨ་ལབ་བྱས་དབྱེ་བ་ཕྱེ་ཁག་པོ་འདུག་ཨ་ལབ་བྱས་ད་རྒན་ཉི་མ་ལགས་ཀྱིས་དེ་གསུང་གི་ཡོད་རེད་བ། དེ་ཚོ་ད་དེ་གཉིས་ད་ཏན་ཏན་ཁྱད་པར་ཡོད་རེད་ར། སེམས་ཀྱི་བདག་ཉིད་དུ་གྲུབ་པ་ཡིན་ན་རྟོག་པས་བཏགས་ཙམ་དུ་གྲུབ་དགོས་ཀྱི་མ་རེད་ར། ད་དེ་འདྲའི་གི་དབྱེ་བཤད་དེ་ནི་ད་གསལ་བོ་བྱས་ནས་ཅིག་བྱས་ཡོད་དམ་མེད་ག་འདྲས་ཕྱེ་དགོས་ཡོད་མེད་ད་རྒན་ཉི་མ་ལགས་ཀྱི་དྲི་བ་དེ་ཕལ་ཆེར་དེ་ལ་ད་འབྲེལ་བ་ཡོད་ས་རེད་ར། སྤྱིར་བཏང་དེ་ཚོ་གནད་འགག་ཆེན་པོ་འདུག་ག་ལབ་ན་ང་ཚོ་སེམས་ཙམ་པའི་ལུགས་ཀྱི་ལྟ་བ་དེ་དང་དབུ་མ་པའི་ལྟ་བ་དེ་གཉིས་ད་ཅིག་ཐ་དད་ཡིན་པ་དེ་ང་ཚོ་གྲུབ་མཐའི་དཔེ་ཆ་ནང་ལ་གསལ་བོ་ཞིག་གསུངས་ཡོད་རེད་བ། ཡིན་པ་སོ་སོ་རང་གིས་བསམ་བློ་བཏང་བ་ཡིན་ན་རེད་ད། ཨ་ནི་ག་གམ་ཅིག་ཁྱད་པར་ཡོད་མེད་དང་ག་གམ་ཅིག་ཨ་ནི་ཐ་དད་ཡིན་དང་མེད་དེ་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡོད་ས་རེད་བ། འོ་དེ་རྒན་ཉི་མ་ལགས་དྲི་བ་དེ་དང་འབྲེལ་ཡོད་ས་རེད། ད་དེ་མ་ཡིན་པ་ཡང་དོགས་གཅོད་གཞན་པ་གནང་མཁན་དེ་འདྲ་ཡོད་ན་དྲི་བ་གཞན་པ་དེ་འདྲ་ཡོད་ན་ཨ་ནི་བཏང་གནང་རོགས་བྱེད་རོགས། རབ་དགའ་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། ང་བཀའ་འདྲི་རང་། དེ་དབུ་མ་དགོངས་པ་རབ་གསལ་ཤོག་གྲངས་162་63་དེ་ནང་ལོགས་ལ། ཉི་མ་དོན་དམ་དུ་དབྱེ་བ་གཉིས་གསུངས་འདུག་དོན་དམ་ལ་འགྲེལ་བཤད་འདྲ་བོ་ཅིག་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཨ་ལས་དོན་དམ་ལ། ཨ་ནི་གཞན་པ་དེ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ་དོན་དམ་ལ་གཉིས་གསུངས་འདུག་དེའི་དཔེ་ཆ་དེ་ནས་མར་ཀློག་དུས་ཙམ་པ་ལ་དོན་དམ་དུ་ཡོད་པར་བཞག་པ་གཉིས་ཀྱི་དང་པོའི་དོན་དམ་དང་དེའི་ངོར་གྲུབ་པ་ཡང་ཡོད་ལ། ཕྱི་མའི་དོན་དམ་དང་དེར་ཡོད་པ་གཉིས་ཀ་ཡང་མི་སྲིད་དོ་ལབ་ན་འདི་བ་དེ་ག་རེ་གསུངས་པ་རེད། དང་པོའི་དོན་དམ་དང་དེའི་ངོར་གྲུབ་པ་ཡོད་ལབ་ན། ཨ་ལས། དང་པོ་ཐོས་བསམ་རིགས་ཤེས་ཀྱི་དོན་དམ་དེ་གྲུབ་པ་ཡོད་རེད་ལབ་འོ་ར་གི། དང་པོའི་དོན་དམ་དེ་འདི་རེད་བ། ད་ལྟ་དབུ་མ་སྣང་བའི་ཚོགས་ནང་བཞིན། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལབ་ན་མི་འདུག་དོན་དམ་དཔྱོད་བྱེད་ཀྱི་བློ་དེ་རེད་བ། འདི་དོན་དམ་དུ་བཞག་ག་རེ་རྙེད་ཡོད་ལབ་ན་སྟོང་ཉིད་རྙེད་ཡོད་ར། འོ་ཆེན་འདི་ཡོད་རེད་གསུངས་རེད། འདི། དེ་ནས་ཕྱི་མའི་དོན་དམ་འདི། ལ། ཕྱི་མའི་དོན་དམ་དང་དེར་ཡོད་ཨ་ལས་ཕྱི་མའི་དོན་དམ་འདི་ད་འདི་རེད་བ། བདེན་པར་གྲུབ་པའི་གྲུབ་ཚད་དོན་དམ་འདི་རེད་བ། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་སྡོད་ལུགས་ངོས་ནས་ཡོད་པ་འདི་དོན་དམ་དུ་བཞག་ཨ་ནི་འདི་ངོར་གྲུབ་པ་ལབ་ན་ད་དེ་འདྲའི་ཅིག་གྲུབ་པ་ཡིན་པ་འདི་ཨ་ནི་བདེན་པར་གྲུབ་པ་འདི་རེད་བ། ཕལ་ཆེར་དེ་འདྲའི་ཅིག་གོ་གི་མེད་ན། ཨ་ནི་དང་པོ་དེ་འདྲ། དེའི་ངོར་གྲུབ་པ་ཡོད་ལབ་དུས། དང་པོ་འདི་ད་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་རྙེད་དེ་གྲུབ་པ་ཡོད་རེད་ལབ་ན་ཁ་ཅིག་ན་ཐོས་བསམ་སྒོམ་གསུམ་རིགས་ཤེས་ལ་སྟོང་ཉིད་རྙེད་ར། ལའོ། གཉིས། དེ་ནས་གཉིས་པའི་དོན་དམ་དེ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ། དེ་རྙེད་དེ་ལ་ཁྱེད་རྙེད་ཡོད་མ་རེད་མ་རེད་པ་ལ། ཨོ་ད་དེ་ཕྱི་མའི་ ཡོད་མ་རེད་ལའོ། ཡོད་པ། གཉིས་ཀ་ཀྱང་མི་སྲིད་དོ་ལབ་ན། གཉིས་པའི་དོན་དམ་དེ་ལ་རྙེད་ཡོད་མ་རེད་གསུངས་པ་ར། གཉིས་པའི་དོན་དམ་དེ་དང་དེའི་ངོ་ལ་གྲུབ་པ་གཉིས་ཀ་ཡོད་མ་རེད་གསུངས་ཡོད་ཟེར་བ། དེར་ཡོད་པ་གཉིས་ཀ་ཡང་མི་སྲིད་དོ། ལགས་སོ། དེ་ནི་མ། འདི་ག་གོ་རབ་དགའ་ལ་ག་ཞིག་དཔེ་ཆ་ཡོད་མེད་ག་ཞིག་དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་། སྔ་མའི་ཡུལ་འཛིན་གྱི་ཡུལ་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་དེའི་བདེན་འཛིན་ལ་ཕྱི་མའི་ཡུལ་འཛིན་ཡོད་དགོས་ཨ་ལས་སོ། དེ་ཨ་ཅག་ལགས་ཤོག་གྲངས་དེ་ཡང་བསྐྱར་གསུངས་གནང་གི། 163། 163། ཨོ་ལགས་སོ་ལགས་སོ། ཨ་ལས་དེ་ངས་སི་ཀི་རིན་ཤེར་བྱས་བཞག་ན་རོ། ཐུགས་རྗེ་ཆེ། དེ་ནས་མར་བ། དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ། སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་ནི་སྔ་མའི་ཡུལ་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ། དེ་མ་བྱས་པ། ཨོ་ལའོ། ད་དེ་ནས་མ་ཡིན་ཟེར་རོ། ཨོ་ལའོ། ཨ་ཅག་ལགས་དྲི་བ་གང་ཡིན་ན། དེ་འགྲེལ་བཤད་རྒྱག་རོགས་ཞུ་ད་ལ། ཨ་ལས་འདི་འགྲེལ་བཤད་རྒྱག་རོགས་བྱེད་ད་སོང་། ལགས་སོ། ད་འདི་གང་ནས་མར་ཅིག་ཀློག་བཞག་ན་ཡག་པོ་ཡོད་ན། དེ་ལྟར་བྱས་ན། ད་ཡིན་ཡ་ད་འདི་འདི་རེད་བ། དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་དགག་བྱ་བདེན་གྲུབ་འདི་ད་ངོས་འཛིན་གནང་པའི་སྐབས་སུ་རེད་བ། དེ་ལྟར་བྱས་ན་བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི། བདེན་པ་དང་། དོན་དམ་དང་ཡང་དག་པར་ཡོད་པ་དང་དེར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ་ལ། ད་འདི་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ལྷན་སྐྱེས་འདི་བདེན་པར་གྲུབ་པའི་གྲུབ་ཚད་དང་ཨ་ནི་བདེན་འཛིན་ལྷན་སྐྱེས་ཀྱི་ཨ་ནི་ངོས་འཛིན་ད་འདི་ནང་གནང་ཟིན་འགྲོ། ཨ་ནི་ད་དེ་འདྲའི་ཅིག་ད་དེ་འདྲའི་ཅིག་དབུ་མ་རང་རྒྱུད་པའི་གི་ད་བདེན་པར་གྲུབ་པ་དང་བདེན་པར་གྲུབ་པ་འཛིན་པ་ལྷན་སྐྱེས་བདེན་འཛིན་ལྷན་སྐྱེས་འདི་ཡིན་པ་ཡིན་ན། ཨ་ནི་ཡང་དབུ་མ་སྣང་བ་ལ་ཡང་དེ་འདྲའི་ཅིག་གསུང་གི་འདུག་ཞུ་རོ། ད་དོགས་གཅོད་གནང་ནས། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི། ད་དོན་དམ་པར་སྐྱེ་བ་མེད་ལ་འདི། དོན་དམ་པ་ལ་འདི་དེ་དག་ཨ་ནི་ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་བོ་ཞེས་བཤད་པར་འགྱུར་རོ་ལ། དེ་ལྟར་ཡང་དག་པའི་ཤེས་པ་ལབ་པ་ཡིན་ན། ཨ་ནི་ཞེས་གསུངས་པའི་ཤུགས་ཀྱིས་དོན་དམ་པར་ཡོད་པ་དང་སྐྱེ་བ་ནི་དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱིས། སྐྱེ་བ་དང་ཡོད་པར་སྒྲུབ་པ་ལ་བཤད་པ་ཇི་ལྟར་ཡིན་ཞེ་ན། ད་དེ་འདྲ་ཡིན་པ་ཡིན་ན་ད་དོན་དམ་ལབ་ཡ་དེ་ལ་ཡང་གོ་བ་གཞན་པ་ཅིག་དེ་འདྲས་དེ་འདྲས་སྤྲད་ཡོང་གི་འདུག་ཨ། དེ་ཡིན་དུས་ཨ་ནི་དེ་ལ་རྗེ་རིན་པོ་ཆེ་གིས་ད་ཅིག་དོགས་གཅོད་གནང་བྱས་ནི། བདེན་ཏེ་ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་ལ་ཨ་ནི་གཉིས་ཡོད་པ་ཤེས་དགོས་ཏེ། ཨ་ནི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས་ལབ་ར། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས། ཨ་ནི་དེས་སྔར་བཤད་པ་ལྟར་མ་གྲུབ་པ་གཅིག་དང་། ར། ད་འདི་དོན་དམ་གྱི་ངོས་འཛིན་དང་པོ་དེ་རེད་དོ། ཨ་ནི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ་དོན་དམ་ལ་བྱས། ཨ་ནི་དེ་ངོ་བོར་གྲུབ་པ་དེ་གཅིག་བྱས་ར་བ། ཨ་ནི་བློའི་དབང་གིས་བཞག་པ་མིན་པའི་ཨ་ནི་དོན་གྱི་སྡོད་ལུགས་སུ་ཡོད་པ་ལ། ད་འདི་དོན་དམ་དུ་བྱས་ར། དོན་དམ་དུ་ཡོད་པར་བཞག་པ་གཉིས་སུ། གཉིས་ཀྱིས་ཨ་ནི་དང་པོའི་དོན་དམ་དང་དེའི་ངོ་བོར་གྲུབ་པ་ཡོད་ལ། ཡང་ཡོད་ལ། ཕྱི་མའི་དོན་དམ་དང་དེར་ཡོད་པ་གཉིས་ཀ་མི་སྲིད་དོ་ལབ་ར་བ། ད་དང་པོའི་དོན་དམ་དེ་ཡོད་རེད། དེ་ངོ་བོར་གྲུབ་པ་ཡོད་རེད། ཕྱི་མའི་དོན་དམ་དང་དེར་གྲུབ་པ་གཉིས་ཀ་ཡོད་མ་རེད། མི་སྲིད་དོ་ལབ་གསུངས་ར་བ། དེ་ནས་ད་ད་ལྟ་འདིར་བ། དེ་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་ལོང་། ཕྱི་མའི་དོན་དམ་དང་དེའི་ངོ་བོར་ཡོད་པ་དེ་ག་བྱས་ནས་ཡོད་མ་རེད་ལབ་ན། དེ་བདེན་པར་གྲུབ་པ། ཆོས་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད་འོང་བྱས་ནས་གསུངས་པ་རེད། རེད་འོང་དེ་ཡིན་ས་རེད་ལོང་། ད་ལྟ་ཆོས་ཐམས་ཅད་ང་ཚོས་བདེན་པར་གྲུབ་པ་ཡོད་མ་རེད་ལབ་ཡ་སྒྲུབ་ཚུལ་དེ་གཉིས་པ་དེ་ཡིན་ས་རེད་བ། དེ་ཡིན་ཙང་ཆོས་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད་ལབ་ཡ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་གྲུབ་མ་གྲུབ་དེ་མ་རེད་གསུང་གི་ཡོད་ས་རེད། ད་མདོར་བསྡུས་ན། དོན་དམ་དཔྱོད་བྱེད་བློ་ཡིས་དཔྱད་པ་བྱས་ནས། སྟོང་ཉིད་དེ་རྙེད་ནས་སྟོང་ཉིད་དེ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་མ་ རེད་རེད་རེད། ལའོ་དེ་ད་དེ་ད་དེ་རེད། ཡོད་མ་རེད་གསུང་གི་ར། ལའོ། ལགས་སོ། དེ་ནས་དེ་ན་ དེ་ན་ཨ་ནི་ཕྱི་མའི་དོན་དམ་དུ་ཡོད་པ་ལ། ད་ཕྱི་མའི་དོན་དམ་དུ་ཡོད་པ་དེ་ད་བདེན་པར་གྲུབ་པ་དེ་གསུང་གི་ཡོད་ར། ད་ལྟ་དོན་དམ་ལབ་ཡ་དེ། ཨ་ནི་དེ་ད་ལྟ་བློའི་དབང་དུ་བཞག་བློའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་ཡོད་པ་དེ། ཨ་ནི་དེ་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་ད་དེ། ད་དེ་ངའི་བསམ་པ་ལ་ད། ཨ་ནི་དེ་འདྲའི་གི་བློའི་དབང་གིས་བཞག་པ་མ་ཡིན་པ། ཨ་ནི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་ཡོད་ན། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་འཇལ་དགོས་ཡོད་ས་རེད་ད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་གྲུབ་དགོས་ཡོད་རེད་བ། དེ་ཡིན་ཙང་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་། སྔ་མའི་ཡུལ་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་གསུངས་རེད་བ། ཡིན་པ་ཡིན་ན་ད་ཅིག་བུམ་པ་ལྟ་བུ་འདི་རེད་བ། ད་འདི་ལ་ཡང་ཅིག་འགྲེལ་པ་རྒྱག་སྟངས་ལོགས་ཀ་དེ་འདྲ་ཡོད་ས་རེད། དེ་ཡིན་ན་ངའི་བསམ་པ་ལ་དགེ་བཤེས་ལགས་ཀྱིས་དེ་འདྲ་གསུངས་སོང་དྲན་གྱི་འདུག་སྔ་མའི་ཡུལ་འཛིན་ལབ་ན་ད་འདི་རེད་བ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་ཡོད་པ་དེ་རེད་བ། ཡོད་པར་འཛིན་པ་དེ། ད་བུམ་པ་ལྟ་བུ་བུམ་པ་ཡང་མིན་ན་བུམ་པའི་སྐྱེ་བ་ལྟ་བུ་རེད་བ། བུམ་པ་སྐྱེ་བ་ལབ་ཡ་དེ། བུམ་པའི་སྐྱེ་བ་ལ་སོགས་པ། ཨ་ནི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་ཡོད་པར་འཛིན་པ་དེ། ཨ་ནི་ཡུལ་འཛིན་ནི་བདེན་འཛིན་ལྷན་སྐྱེས་མ་རེད་ཟེར་བ། བདེན་འཛིན་ལྷན་སྐྱེས་མ་རེད་ཟེར་བ། བདེན་འཛིན་ལྷན་སྐྱེས་མ་རེད། ག་ལབ་ན་བདེན་འཛིན་ལྷན་སྐྱེས་དེ། ཨ་ནི་བུམ་པའི་སྐྱེ་བ་ལྟ་བུ་དེ་བློའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་ཡོད་པར་འཛིན་པ་དེ་བདེན་འཛིན་ལྷན་སྐྱེས་རེད་ལབ་ནས་སྔོན་ནས་ངོས་འཛིན་གནང་ཚར་བ། ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་དེ་འདྲའི་གྲུབ་པ་དེ་བདེན་འཛིན་ལྷན་སྐྱེས་མ་རེད་ལབ་བྱས། ད་ཤུགས་ལ་བདེན་འཛིན་ལྷན་སྐྱེས་མ་ཡིན་ན་དེ་བདེན་འཛིན་ཀུན་བཏགས་ཡིན་པ་ཅིག་ཤུགས་ལ་འཕེན་གྱི་ཡོད་པ་བཟོ་འདྲ་ཞིག་འདུག་ངས་བསམ་ན་དེ་འདྲའི་རོ་ཅིག་དྲན་གྱི་འདུག་ར། དེ་བདེན་འཛིན་ཀུན་བཏགས་ཡིན་པ་ཅིག་གསུང་གི་ཡོད་པ་ཅིག་ཨ་ནི་དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ་ལབ་ར། ཨ་ནི་དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ་ལབ་དུས་དེའི་བདེན་འཛིན་ལབ་ན་ཕལ་ཆེར་བདེན་འཛིན་ལྷན་སྐྱེས་དེ་ཡིན་ས་རེད། བདེན་འཛིན་ལྷན་སྐྱེས་ཡིན་ན་ཕྱི་མའི་ཡུལ་འཛིན་དགོས་རེད་ཟེར་བ། བདེན་འཛིན་ལྷན་སྐྱེས་ཡིན་པ་ཡིན་ན། ཨ་ནི་བློའི་དབང་གིས་བཞག་པ་མ་ཡིན་པ། ཐུན་མོང་མ་ཡིན་པའི་སྡོད་ལུགས་གྲུབ་པ་འཛིན་པ་དེ་དགོས་རེད་གསུང་གི་ཡོད་ས་རེད། ཨ་ནི་དེ་གཉིས་ཀྱི་ད་དོན་དམ་གྱི་དོན་དམ་དུ་ཡོད་པ་ལ་ཅིག་ཁྱད་པར་གཉིས་འདུག་ཁྱད་པར་གཉིས་སྦྱར་སྟངས་དེ། ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་དེ་གཉིས་དེ་ཁྱད་པར་མ་ཕྱེ་བ་ཡིན་ན། ཨ་ནི་དགག་བྱའི་མཚན་འཛིན་རིགས་པའི་དཔྱད་བཟོད་དང་། ཨ་ནི་རིགས་པའི་ག་རེ་དཔྱད་བཟོད་ཀྱི་དངོས་པོ་ལ་ཨ་ནི་འཛིན་པ་མང་དུ་བྱུང་ཞིང་དེ་ལ་བརྟེན་ནས་ཨ་ནི་ཁ་ཤས་ཀྱིས་དོན་དམ་བདེན་པ་འདི་གཞི་གྲུབ་ཀྱི་མ་རེད་གསུང་ཡ་དང་ཡང་མིན་ན་ཁ་ཤས་ཀྱིས་དོན་དམ་བདེན་པ་འདི་བདེན་གྲུབ་ཏུ་འདོད་པའི་ཨ་ནི་ནོར་བ་མང་པོ་བྱུང་གི་རེད་ལབ་བྱས་དེ་འདྲ་གསུང་གི་ཡོད་ས་རེད་ད། ག་ལབ་ན། གལ་སྲིད་དོན་དམ་བདེན་པ་འདི་བདེན་པར་གྲུབ་ཡོད་མ་རེད་ལབ་ན། ཨ་ནི་དོན་དམ་བདེན་པ་རྟོགས་མཁན་གྱི་བློ་ཅིག་བཞག་ཐུབ་མ་རེད་བ། ཨ་ནི། ད་བློ་བཞག་ཐུབ་མ་རེད་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་འདི་གལ་སྲིད་དོན་དམ་དུ་བཞག་པ་ཡིན་ན། ཨ་ནི་དོན་དམ་བདེན་པ་འདི་ཨ་ནི་དོན་དམ་པར་གྲུབ་ཡོད་མ་རེད་ལབ་ན་རེད་ད། དོན་དམ་པར་གྲུབ་པ་དང་བདེན་པར་གྲུབ་པ་གཅིག་པ་བཞག་ན། ཨ་ནི་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་མ་ཡིན་པ། ཡུལ་མ་ཡིན་ན་གཞི་གྲུབ་ཡོད་མ་རེད་བ། ཡང་མིན་ན་གལ་སྲིད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད། དེ་ཡིན་ཙང་ཨ་ནི་དོན་དམ་པར་གྲུབ་རེད་ལབ་པ་ཡིན་ན་ཨ་ནི་དོན་དམ་བདེན་པ་དེ་ཡང་བདེན་པར་གྲུབ་པ་ཅིག་འདོད་མཁན་ཅིག་དེ་འདྲའི་ལུགས་བྱུང་གི་ཡོད་ས་རེད་བ། དེ་ལྟར་བྱུང་དགོས་ཡས་དེ། དེ་གཉིས་དེ་ཨ་ནི་ད་ལྟ་དོན་དམ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་རྒྱུ་གཉིས་དེ་ཁྱད་པར་ཕྱེ་མ་ཐུབ་པའི་རྐྱེན་གྱིས་བྱུང་གི་ཡོད་རེད་གསུང་གི་ཡོད་ས་རེད་ད། ད་ང་ལ་གོ་བ་རགས་པ་རུ་དེ་འདྲ་རུ་ཆགས་སོང་ར། ཡང་སྦྱིན་པ་དེ་འདྲའི་དེ་སྒང་ལ་ནོར་བཅོས་གནང་མཁན་དེ་འདྲ་ཡོད་ན་གསུང་རོགས་བྱེད། ལགས་སོ། ཐུགས་རྗེ་གནང་ཡག་པོ་ལ། ལའོ། འདི་ད་ལྟ་ནི་གཤམ་འདི་དང་འབྲེལ་བ་ཟེར་བ་དེ་ལེགས་པར་ཤེས་ན་དེ་གཉིས་ཀྱི་ཁྱད་པར་དེ་ཡག་པོ་ཅིག་གོ་ཚུད་པ་ཡིན་ན། ཨ་ནི་གཤིས་ལུགས་ལ་དང་དོན་དམ་དུ་མེད་ཟེར་བ་དང་། ཡང་ཆོས་ཉིད་ཡོད་པར་འདོད་ཅིང་དེ་ཉིད་གཤིས་ལུགས་དང་དོན་དམ་ཡིན་པར་སྨྲ་བ་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ། དོན་དམ་བདེན་པ་འདི་ཨ་ནི་ཆོས་ཉིད་རེད། གཤིས་ལུགས་རེད། ཡིན་པ་ཡིན་ན་དོན་དམ་བདེན་པ་འདི་དོན་དམ་དུ་ཡོད་མ་རེད། གཤིས་ལུགས་སུ་གྲུབ་ཡོད་མ་རེད་ལ། འདི་གཉིས་དབྱེ་བ་ཕྱེ་ཐུབ་ཀྱི་རེད་གསུང་གི་ཡོད་ས་རེད། འདི་གཉིས་ལ་འགལ་བ་མེད་པ་ཅིག་ཤེས་ཀྱི་རེད་གསུང་གི་ཡོད་ས་རེད། ལགས་འོང་། དེ་འདྲ་ཅིག་འོ་གཞན་པ་དེ་འདྲའི་གསུང་ཡོད་ན་དེ་ག་ལ་ཁ་སྣོན་ཡང་མིན་ན་ནོར་ཡོད་ན་ཨ་ནི་ནོར་བཅོས་གནང་རོགས་བྱེད་ཞུ་ཡིན། ང་ལ་དྲི་བ་ཞིག་འདུག་འོ་དེ་ལ་ཡ། ཨ་ལས་ལགས་འོང་། ཆོས་སྒྲོན་ལགས། འོ་ཕྱི་མ་འདི་ལབ་ན་འདི་ལབ་དགོས་རེད་ག་རེ། ད་སྟོང་པ་ཉིད་ད་ཆོས་ཅིག་འཚོལ་ག་འགྲོ་ན་འོ་འདི་སྟོང་པ་ཉིད་དེ་རྙེད་ཀྱི་རེད། ད་འོ་འདི་འདུག་ལབ་ན་ཨ་ནི་སྟོང་པ་ཉིད་བདེན་པར་གྲུབ་པ་འདི་ཁས་ལེན་ཙང་ཨ་ནི་འདི་རྟག་མཐའ་ལ་འགྲོ་མ་རེད། ཨ་ལས། ཆོས་སྒྲོན་ལགས་འདི་ག་འདི་ཞུ་གི་ཡོད་ན། ད་ལྟ་འདི་ངས་ད་ལྟ་སི་ཀི་རིན་ཤེར་བྱས་བྱས་ར། འདི་ནང་ལ་གཟིགས་ཀྱི་ཡོད་ན། ཨོ་དོན་དམ་ཕྱི་མ་ཅིག་ལབ་ཀྱི་འདུག་འོ་དེ་ལབ་དགོས་རེད་ཟེར། ང་འོ་དེ་འདྲ་གོ་བ་ལེན་འདིར། ཨ་ལས་ཨ་ལས་ལགས་ལགས་སོ། དོན་དམ་གཉིས་དང་སྔ་མ་དང་ཕྱི་མ་གཉིས་བྱས། ཨོ། ལགས་འོང་ལགས་འོང་། ཡུལ་ངོས་ནས་ཡོད་ན། ད་ཡུལ་ངོས་ནས་མ་ལབ་དོ་ར། གལ་སྲིད་བློ་ལ་སྣང་བའི་བཞག་པ་མ་ཡིན་པ། ཨ་ནི་ཐུན་མོང་དོན་གྱི་སྡོད་ལུགས་སུ་ཡོད་ན། ཨ་ནི་འདི་དོན་དམ་བྱས། འདི་ངོ་ལ་གྲུབ་པ་འདི་དོན་དམ་གྲུབ་པ་ཡང་བདེན་པ་གྲུབ་པའི་གྲུབ་ཚད་བཞག་པ་ཡིན་ན། འོ་ལགས་འོང་། དེ་འདྲ་བཞག་ན་ནི་ག་རེ་ཡོད་རེད་གསུངས་རེད། ཨ་ནི་རྟག་མཐའ་ལ་འགྲོ་རེད། རྟག་པའི་མཐའ་ལ་ལགས་འོང་འགྲོ་གི་རེད་ཞུ་ན། འོ་འདི་ལབ་དགོས་རེད་བསམ་གྱི་འདུག་འོ་དེ་ནི་ག་རེ། འོ་དེ་ད་དེ་ག་རེ་སྟོང་ཉིད་མ་རེད་ལབ་དགོས་ར་ད་འོ་དེ། ཨ་ལས། ག་རེ་སྟོང་ཉིད་མ་རེད་ཞུ་དགོས་ན། ད་བདེན་པ་སྟོང་ཉིད་ག་ལབ་ད་འོ་དེ། ང་ཡི་འོ་དེ་ཡག་པོ་ཞིག་ཧ་གོ་མི་འདུག་སྟོང་ཉིད་བདེན་པ་མ་གྲུབ་ལབ་དགོས་རེད། ག་འདྲས་ད་ག་འདྲས་ལབ་ཡོད་ན་ག་ལ་སྟོང་ཉིད་ད་བདེན་པ་གྲུབ་ཡོད་ར། ཨ་ལས་སྟོང་ཉིད་བདེན་པ་གྲུབ་ཡོད་རེད། མ་རེད་ད་སྟོང་པ་ཉིད་མཐར་ཐུག་འདི་མ་རེད། མཐར་ཐུག་ལབ་ན་ད་མཐར་ཐུག་རེད་ལབ་ན་ང་བསམ་པ་ནི་བདེན་པ་གྲུབ་ཡོད་ད་ལབ་མ་རེད་བསམ་གི་འདུག་ཡིན་ནའི་མཐར་ཐུག་འགྲོ་ལབ་ན་ཡང་ཅིག་ཡོད་བ་འགྲོ་ཅིག་ད་འདི་ད་ལྟ་འདི་གཤམ་དུ་ད་ལྟ་རྗེ་རིན་པོ་ཆེས་འདི་གསུངས་འདུག་འོ་ད་འདི་ཆོས་སྒྲོན་ལགས་ཀྱིས་ད་ལྟ་དྲི་བ་ལབ་ན་མི་འདུག་དོགས་པ་འདི་དང་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད། ད་ལྟ་འདི་གཉིས་ཀྱི་དབྱེ་བ་འདི་ལེགས་པར་ཤེས་ན་ར། འདི་ལེགས་པར་ཤེས་ན། གཤིས་ལུགས་ལ་དང་དོན་དམ་དུ་མེད་ཟེར་བ། གཤིས་ལུགས་ལ་མེད་དོན་དམ་དུ་མེད་ལབ་ཡ་ད་བདེན་པར་གྲུབ་མེད་ལབ་ཡ་དེ་རེད་བ། འདི་ལབ་པ་འདི་ཟེར་བ་དང་། ཨ་ནི་སྟོང་པ་ཉིད་འདི་ཨ་ནི་ཆོས་ཉིད་ཡོད་པར་འདོད་ཅིང་། ར་སྟོང་ཉིད་ཡོད་པར་འདོད་ཅིང་། ཨ་ནི་སྟོང་པ་ཉིད་འདི་གཤིས་ལུགས་ཡིན་པ་དང་། ཨ་ནི་ད་མཐར་ཐུག་ལབ་ན་མི་འདུག་གཤིས་ལུགས་ཡིན་པ་དང་། ཨ་ནི་དོན་དམ་ཡིན་པ་ར། འདི་གཉིས་སྨྲ་བ་གཉིས་འདི་ཨ་ནི་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ། ད་འདི་གཉིས་འགལ་གྱི་མ་རེད་གསུང་གི་ཡོད་ར། དེ་ཡིན་ཙང་སྟོང་པ་ཉིད་འདི་དཔེར་བྱས་ན་བུམ་པའི་སྟོང་ཉིད་དེ་བུམ་པའི་གནས་ལུགས་རེད་བ། བུམ་པའི་རང་བཞིན་ལ་ནི་བུམ་པའི་གནས་ལུགས་རེད་བ། ཆོས་ཉིད་རེད་བ། ཡིན་པ་ཡིན་ན་བུམ་པའི་སྟོང་པ་ཉིད་འདི་ཨ་ནི་དོན་དམ་པར་ཡང་མིན་ན་བདེན་པར་གྲུབ་ཡོད་མ་རེད་ལབ་ཡ་དེ། ལབ་པ་དེ་གཉིས་འགལ་བ་ཡོད་མ་རེད་ལབ་ཅིག་གོ་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། ད་དེ་ཚོ་བསམ་བཏང་བ་ཟེར་ངས། གནས་ལུགས་ཡིན་པ་ཡིན་ན་བདེན་པར་གྲུབ་དགོས་ཀྱི་མ་རེད་གསུང་གི་ཡོད་ས་རེད་བ། ཨ་ནི་གནས་ལུགས་ཡིན་པའི་རྒྱུ་མཚན་ག་རེ་ལབ་ན་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཨ་ནི་གཟིགས་ངོར་གྲུབ་ཡོད་རེད་ལབ་ན་ད་གནས་ལུགས་ཡིན་པའི་ད་ཆ་རྐྱེན་དེ་འདྲ་བཞག་ར། ཨ་ནི་བདེན་པར་གྲུབ་ཡོད་མ་རེད་ལབ་ཨ་ནི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཨ་ནི་བློ་ལ་སྣང་བ་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་ཨ་ནི་གྲུབ་ཡོད་མ་རེད་ལབ་ན་ཨ་ནི་བདེན་པར་གྲུབ་ཡོད་མ་རེད་ལབ་བྱས་ཡང་གོ་བ་ཅིག་དྲན་ཡོད་དོ། དེ་ཡིན་ཙང་ཨ་ནི་ད་ལྟ་དོན་དམ་དོན་དམ་ལབ་ཡ་དེ་ལ་ནི་གོ་བ་གཉིས་ལེན་ཡོད་རེད་གསུང་གི་ཡོད་རེད་བ། ད་ལྟ་ད་འདི་དང་འབྲེལ་ཆེ་རེད་བ། འོ་དེ་ཚོ་ནི་ཡང་བསམ་བཏང་ཡ་མེད་ན། ད་ལྟ་ཡང་ཆོས་སྒྲོན་ལགས་ཡིས་འདི་གསུང་གི་འདུག་སྟོང་པ་ཉིད་དེ་བདེན་པར་གྲུབ་ཡོད་རེད་གསུང་གི་འདུག་དེ་ལབ་ཡོང་དུས་ཨ་ནི་ག་ཅི་ལབ་ན་སྟོང་པ་ཉིད་དེ་མཐར་ཐུག་རེད་བ། ཨ་ནི་གནས་ལུགས་རེད་བ། དེ་འདྲ་གསུང་གི་འདུག་དེ་ད་ལྟ་དེ་ལ་རྗེ་རིན་པོ་ཆེ་ཡང་དཔེ་དམིགས་བསལ་ད་གསལ་པོ་ཞེ་པོ་ཅིག་གནང་བྱས་ནི་ཆོས་ཉིད་ཡིན་པ་ཡིན་ན་བདེན་པར་གྲུབ་དགོས་མ་རེད་ལབ་བྱས་ཏེ་དེ་ལ་གསལ་པོ་ཞེ་པོ་གསུངས་འདུག་དེ་ཚོ་ནས་བསམ་བཏང་ཡོད་ས་རེད། ཨོ་ལེ་འོ་ཐུགས་རྗེ་ཐུགས་རྗེ། ཨ་ལགས་སོ། འོ་གཞན་པ་དེ་རེད། དེ་གང་གསུང་ཡོད་ན་མུ་མཐུད་གསུང་རོགས་བྱེད། རབ་དགའ་ལགས། ང་དཔེ་ཆ་དེ་རྒྱལ་བ་རིན་པོ་ཆེ་གི་སྤྱོད་འཇུག་ག་ཅིག་འགྲེལ་བཤད་འོ་དེ་ནང་ལོགས་ལ་དེ་སྐོར་ཏོག་ཙམ་གསུངས་ཤག་ར། སྟོང་ཉིད་ལ་དོན་དམ་བདེན་པ་ཞེས་བཤད་པའི་དོན་དམ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་པའི་དོན་དམ་དེ་ལ་སྦྱར་ཏེ། དཔེར་ན། བུམ་པའི་གནས་ལུགས་འཚོལ་བའི་བློ་དོན་དམ་པའི་ངོར་བུམ་པ་མི་རྙེད་ཀྱང་བུམ་པའི་གནས་ལུགས་རྙེད་ཀྱི་ཡོད། བློ་དོན་དམ་པ་དེའི་ངོར་བདེན་པའམ་དེའི་ངོར་ཡོད་པ་ཡིན་པས་དོན་དམ་བདེན་པ་ཟེར། དགག་བྱ་ལ་དོན་དམ་དུ་བྱས་པའི་དོན་དམ་དེའི་དབང་དུ་བྱས་པའི་ཆོས་རྩ་བ་ནས་མེད། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་པའི་དོན་དམ་ཡོད་པ་དང་། དེའི་ངོར་ཡོད་ན་བདེན་གྲུབ་ཏུ་ཡོད་མི་དགོས། དོན་དམ་ཡིན་ཆོག་གི་རེད་ཟེར་ནས་འདིའི་ངོར་ལ་ཡོད་ན་བདེན་པར་གྲུབ་པ་དགོས་མ་རེད་ཟེར་ནས་ཟེར་ད་ལྟ་དེ་ནང་བཞིན་བཀའ་འདྲི་གནང་བ་ནང་བཞིན། འདི་ག་རེ་བདེན་པར་གྲུབ་པ་ཡོད་མ་རེད། ག་ཅི་ལབ་ན་ཐོས་བསམ་སྒོམ་གསུམ་བྱས་ནས་དེ་སྟོང་ཉིད་རྟོགས་དགོས་ར་འོ་དེ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་པའི་དོན་དམ་ཡོད་པ། དོན་དམ་བདེན་པ་རེད་ར། ཡིན་ནའི་དོན་དམ་བདེན་པའི་ཡིན་ལ་ག་རེ་རྙེད་རྒྱུ་དེ་བདེན་པར་གྲུབ་པ། བདེན་པར་གྲུབ་ཡོད་མ་རེད། ག་ཅི་ལབ་ན་ཡང་འདི་ག་རེ་དོན་དམ་དཔྱོད་བྱེད་ཀྱི་བློས་ཀྱི་དཔྱད་པ་བྱེད་དུས་ཨ་ནི་ཡང་ཁོ་རང་རྙེད་མ་ར། ཁོ་རང་གི་རྙེད་ར། དེ་དང་ད་ལྟ་དགག་བྱ་ལ་དོན་དམ་ཁྱད་པར་གཉིས་བྱ་རྒྱུ་དེ་ཨ་ནི་ད་ལྟ་དབུ་མ་རང་རྒྱུད་པའི་ལུགས་ལ་བྱ་བ་ནང་བཞིན་ཚུར་ཐལ་འགྱུར་བ་ལ་ཚུར་ད་གཅིག་པ་གཅིག་རྐྱང་དྲན་ཡོད་ཟེར་བ། ཨ་ནི་དེ་ཐོག་ནས་བསམ་བློ་བཏང་ཡོད་གསུངས་འདུག། ཡང་གཞན་སྟོང་དང་རང་སྟོང་ལ་གསུངས་དང་འོ་འདི་ག་རེ་ན་རབ་དགའ་ལགས། ད་དེ་གཞན་སྟོང་དང་རང་སྟོང་གི་ལྟ་བ་དེའི་ཐོག་ལ། ད་དེ་ངས་དྲང་པོ་ཞུ་ང་དེ་གསལ་པོ་ཞེ་དྲག་ཤེས་ཀྱི་མེད་ད། གཞན་པ་དེ་འདྲའི་དེ་ཐོག་ལ་མཁྱེན་མཁན་ཡོད་ན། ཨ་ཅག་ལགས་ཡིས་འདི་ག་བ་ནས་གསན་ན་གཞན་སྟོང་དང་རང་སྟོང་ལ་འདི། འདི་རྒྱལ་བ་རིན་པོ་ཆེའི་ཕྱག་དཔེ་ཁ་ཚིག་མ་དབུ་མའི་ལྡེ་མིག་ཨ་ལས་ལགས་སོ། ཅིག་འདུག་ཨ། འོ་འདི་ནང་ལོགས་ལ་ད་གཏིང་ཟབ་པོ་ཡིན་གྱི་ར་ཕལ་ཆེར། འདི་འདྲ་ཞིག་འདུག་ཨ་འདི་འདུག་ར། ད་ལྟ་ང་ཚོ་གོ་ཡོད་མ་ག་འདྲ་ལ་སོ། ད་ལྟ་ཆོས་ལུགས་མ་འདྲ་གི་ཁ་ལས་འདི་ཁ་ལས་རེད། ལའོ། ཅི་ད་གཞན་སྟོང་གི་ལྟ་བ་འདི་ད་ལྟ་ཀུན་མཁྱེན་ཇོ་ནང་པ་ཡོད་ར། ཨ་ནི་ཇོ་ནང་པའི་ལུགས་ལ་དེ་འདྲ་ཅིག་གསུང་ཚུལ་ཡོད་ས་རེད་ར། ད་འདི་ང་100%་གསལ་པོ་ཞུ་ཡས་མི་འདུག་ར། ངས་འདི་སྔོན་ལ་དེ་འདི་ནང་ལ་མཇལ་མྱོང་འདུག་ད་དྲང་ངེས་ལེགས་བཤད་སྙིང་པོ་ཡོད་ར། རྗེ་རིན་པོ་ཆེའི་དཔེ་ཆ་དྲང་ངེས་ལེགས་བཤད་སྙིང་པོ་ནང་ལོགས་ལ། ཨ་ནི་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་དེ་ད་ང་ཚོས་དུམ་བུ་གཉིས་ལ་བཏང་ཆོག་ར། སྟོད་འདི་སེམས་ཙམ་པའི་ད་ཅིག་ལྟ་བ་འདི་ཤུགས་ཆེན་པོ་གསུངས་གནང་གི་འདུག་ཨ་ནི་སྨད་ལ་ནི་དབུ་མ་པའི་ལྟ་བ་འདི་བྱས། ལྷག་པར་དུ་ནི་སྟོད་དེ་ལ་ནི་སེམས་ཙམ་པའི་ལུགས་ཀྱི་ལྟ་བ་དེ་ནི་མདོ་སྡེ་དགོངས་འགྲེལ་དང་སྦྱར་བྱས་ར། མདོ་སྡེ་དགོངས་འགྲེལ་སྦྱར་བྱས་ནི་གསུངས་ཡོང་དུས། ཨ་ནི་མདོ་སྡེ་དགོངས་འགྲེལ་ནང་ལོགས་ལ་ཨ་ནི་ད་ལྟ་ད་འདོད་ཚུལ་མང་པོ་ཡོད་པ་ནང་ལོགས་ནས། ད་མ་རེད། འདོད་ཚུལ་མ་ལ་ད་དེ་མཚན་ཉིད་གསུམ་གྱི་རྣམ་གཞག་དེ་མ་གསུངས་ཡོང་གི་རེད། འདི་ནང་ལོགས་ནས་ཨ་ནི་ཡོངས་གྲུབ་དོན་དམ་བདེན་པ། ཨ་ནི་ཡོངས་གྲུབ་དེ་ཨ་ནི་བདེན་པར་གྲུབ་པ་ཡིན་པ་དང་རང་མཚན་ཉིད་གྲུབ་པ་ད་དེ་གསུངས་ཡོང་དུས་འདི་དང་འབྲེལ་བྱས་ནི་སྐབས་རེ་སྐབས་རེ་རྗེ་རིན་པོ་ཆེ་ཨ་ནི་ད་ལྟ་ཀུན་མཁྱེན་ཇོ་ནང་པའི་ཨ་ནི་གཞན་སྟོང་གི་ལྟ་བ་འདི་ལ་ཨ་ནི་ད་སྐྱོན་བརྗོད་ཞུས་ན་མི་འདུག་ད་དེ་མི་འགྲིག་གི་མེད་པའི་ཚུལ་དུ་ཨ་ནི་བཀོད་གནང་གི་འདུག་འོ་དེ་འདྲའི་ཅིག་མ་གཏོགས་རོབ་རོབ་མ་གཏོགས་ཡག་པོ་ཅིག་ད་ང་དྲང་པོ་ཞུ་ཤེས་ཀྱི་མི་འདུག་ཐུགས་རྗེ་གནང་། འོ་དེ་ད་ལྟ་ཡིན་ཡང་ད་ལྟ་ད་ཇོ་ནང་པ་མ་ཡིན་པ་གཞན་པའི་ལུགས་ལ་ནི་གཞན་སྟོང་དང་རང་སྟོང་གི་ལྟ་བ་ཡོད་མེད་དེ་ག་འདྲ་ཡིན་ན། ཡོད་ཆོག་ཡོད་པ་འདྲ་ཅིག་གསུང་གི་འདུག་ཕལ་ཆེར། སེམས་ཙམ་པ་དེ་ཚོ་གཞན་སྟོང་གཙོ་བོ་རེད་ར་བ་ལ། ད་ཅི་ན་ད་གཞན་སྟོང་ལབ་ན་ག་རེ་ན། ད་ལྟ་དཔེ་ཆ་ནང་ལ་ག་རེ་བཀོད་བཞག་ཨ་ཅག་ལ་དྲན་གྱི་ཡོད་ན། ད་ཤི་ང་ཚེ་ཡང་དྲན་མ་ཤེས། ལའོ་དེ་ཚོ་ལ་གཞན་པ་དེ་འདྲའི་མཁྱེན་མཁན་དེ་འདྲ་ཡོད་ན་གཞན་སྟོང་དང་རང་སྟོང་གི་ལྟ་བ་དེ་སྐོར་ལ། ལགས་སོ། ཨ་ནི་ད་ཕལ་ཆེར་ད་ལྟ་དོགས་འདྲི་གཅིག་གནང་ཡག་གི་གོ་སྐབས་འདུག་ཨ་ནི་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་བཀོད་རོགས་གནང་། ཨོ། ང་ལ་དྲི་བ་གཅིག་འདུག་ར། ཨ་ལས་ལོ། དེ་ཕུང་མིན་ཕུང་པོ་ལས་གཞན་མིན་ལབ་ན་ལ། ག་རེ། དེ་བཞིན་གཤེགས་པ་གང་ཞིག་ལ་གང་ཞིག་ག་རེ་ག་རེ་ག་ལ་འོར་གང་ཞིག་ལ། དོན་དག་དེ་ཅིག་ཚིགས་བཅད་དེ་ག་རེ་ཡིན་ན། ཕུང་མིན་ཕུང་པོ་ལས་གཞན་མིན། ཨ་ནི་དེ་ལ་དེ་མིན་དེ་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ལ། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་གང་ཞིག་ཡིན། ལའོ། གང་ཞིག་ག་རེ་ལབ་ཡིན་ན་གང་ཞིག་དེ། ཧ་གོ་ཡིན། ཨ་ལས་གང་ཞིག་དེ་ག་ལ་གོ་གི་ཡོད་ནི་རེད། ད་དེ་ལའོ་ད་དེ་སྐོར་ལ་དགོངས་ཚུལ་གསུང་གི་ཡོད་ན་ད་ལྟ་དེ་ཚིགས་བཅད་དེ་ག་བ་ནས་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མིན་དེ་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ལ་དབུ་མ་རིན་ཆེན་ཕྲེང་བ་རེད། བཞི་བརྒྱ་པ་རེད་བསམ་གི། ཨ་ལས་བཞི་བརྒྱ་པ་རེད། བཞི་བརྒྱ་པ་མ་རེད། ད་ལྟ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ཡིན་དྲན་སོང་། ད་ལྟ་བཞི་བརྒྱ་པ་དེ་རེད་བ། འཕགས་པ་ལྷ་ཡི། དེ་ལ་ཕུང་མིན་དེ་ལྡན་མིན་ཨ། དེ་རྩ་བ་ཤེས་རབ་མ་རེད། དབུ་མ་རྩ་བ་ཤེས་རབ་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་བྲིས་ཟེར་རོ། གཞན་པ་ཧ་མ་སོང་། ཨ་ལས་ལའོ་རྒན་ཉི་མ་ལགས་གསུངས་ན། གང་ཞིག་ཡིན་ལབ་ན་དྲི་བ་གི་སྐད་ཆ་མ་རེད་པས། ག་རེ་རེད་ལབ་ན་ཐུབ། རེད་རེད་རེད། འོ་ད་ཕལ་ཆེར་འོ། དེ་བཞིན་གཤེགས་པ་ཕུང་ལྡན་མིན་ལ་ར། དེ་བཞིན་གཤེགས་པ་གང་ཞིག་ལབ་ན་ར། དྲི་བ་ཡིན་པ་ག་རེ་རེད་ཅེས་ར། སྐྱེས་བུ་འདི་གང་དེ་ལ་སྐྱེས་བུ་ས་མིན་ཆུ་མིན་མེ་མིན་རླུང་མིན་ནམ་མཁའ་མིན་རྣམ་ཤེས་མ་ཡིན་ཀུན་མིན་ན་དེ་ལས་གཞན་པའི་སྐྱེས་བུ་གང་ལ་ད་ཡང་འདི་ལས། ཨ་ནི་ག་རེ་ལ་ར་ཡང་གང་ལ་ལ། རེད་རེད་རེད། ད་དེ་སྤྱི་བཏང་འདིར་བ་ཕུང་མིན་ཕུང་པོ་ལས་གཞན་མིན། ཨ་ནི་དེ་ལ་དེ་མིན་དེ་དེར་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ལན། ད་དེ་གསུངས་ཡོང་དུས་སྤྱི་བཏང་ད་ལྟ་ང་ཚོའི་ད་ལྟ་གང་ཟག་གི་བདག་མེད་དེ་ད་ལྟ་ང་ཚོའི་དབུ་མ་འཇུག་པ་ནང་གཏིང་མོལ་ལ་སློབ་སྦྱོང་གནང་ཡོད་རེད་བ། དེ་ནང་ལོགས་ལ་རྣམ་བདུན་གྱི་རིགས་པའི་ཐོག་ནས་ད་བཀག་གནང་དགོས་རེད་བ། ཨ་ནི་དེ་ག་ལབ་རེད། གཅིག་ཐ་དད། རྟེན། བརྟེན་པ། བདེན་པ། ཚོགས་པ། དབྱིབས་རེད་བ། དེ་བདུན་གྱི་ཐོག་ནས་ཨ་ནི་དེ་འདྲའི་རང་བཞིན་གྱིས་གྲུབ་པའི་རེད་བ། གང་ཟག་ཅིག་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པ་འདི་ཨ་ནི་གང་ཟག་གི་བདག་མེད་ཡིན་པ་འདི་ད་ང་ཚོ་དབུ་མ་འཇུག་པ་ན་དེ་འདྲའི་ཅིག་སློབ་སྦྱོང་བྱས་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་ཕུང་མིན་ཕུང་པོ་ལས་གཞན་མིན་ལབ་ཡ་འདི་ཕལ་ཆེར་འདི་དང་ཕར་སྦྱར་ཡ་མེད་ན་དྲན་གྱི་འདུག་དཔེར་བྱས་ན་ཕུང་མིན་ལབ་དུས་ཕུང་པོ་དང་གང་ཟག་འདི་ད་ད་ལྟ་དེ་གང་ཟག་མ་རེད། ད་དེ་བཞིན་གཤེགས་པ་སངས་རྒྱས་ཨ་ནི་དཔེ་སུ་བླངས་ཡོད་རེད་བ། སངས་རྒྱས་དཔེར་བླངས་བྱས་ཨ་ནི་དེ་ཤེས་པ་འདི་ཨ་ནི་ཕུང་པོ་མ་རེད་ར། ད་ཕུང་པོ་ལབ་ཡ་དེ་ཕུང་པོ་དང་བདེན་པར་གྲུབ་པའི་གཅིག་མ་རེད། ཕུང་པོ་དང་བདེན་པར་གྲུབ་པའི་ཐ་དད་མ་རེད་ར། གཞན་ལ་བ་དང་ཐ་དད་གཅིག་པ་ཁས་ལེན་ར། གཅིག་མ་རེད། ཐ་དད་མ་རེད། དེ་ལ་ཕུང་མེད་ལབ་དུས་ཨ་ནི་བདེན་བཞིའི་ཤེས་པ་འདི་ཕུང་པོའི་གི་རྟེན་མ་རེད། དེ་དེར་མིན་ལབ་དུས་ཨ་ནི་བརྟེན་པ་ཡང་མ་རེད་ར། རྟེན་མ་རེད། བརྟེན་པ་མ་རེད། ཨ་ནི་དེ་བཞིན་གཤེགས་པ་ཕུང་ལྡན་མིན་ལབ་དུས་ལྡན་པ་མ་ཡིན་པ་དེ་སྟོན་ར། རྟེན་བརྟེན་པ་ལྡན་པ་དེ་གསུམ་དེ་མ་ཡིན་པ་སྟོན། ཨ་ནི་དེ་ཡིན་ཙང་དེ་བཞིན་གཤེགས་པ་ད་དེ་ཚང་མ་མ་ཡིན་པ་ཡིན་ན་ད་དེ་ན་ཚོགས་པ་དང་དབྱིབས་གསུངས་ཡོད་མ་རེད་དེ། ཡིན་ན་ད་དེ་རྣམ་ངེས་རིགས་པའི་ཐོག་ནས་ར། ཨ་ནི་དེ་བཞིན་གཤེགས་པ་ད་དེ་བཞིན་གཤེགས་པ་གང་ཞིག་ཡིན། ད་དེ་བཞིན་གཤེགས་པ་ད་བདེན་པར་གྲུབ་པ་ཅིག་ཡོད་ན་ག་པར་ཡོད་རེད་ལབ་ཅིག་ད་དྲི་བ་དེ་འདྲས་ད་ལྟ་ཉི་མ་ལ་བཏང་བ་ནང་བཞིན་ད་འོ་དེ་ཡིན་ས་རེད་བ། ཨ་ནི་དེ་བཞིན་གཤེགས་པ་ཅིག་ད་རང་ངོས་ནས་ཡོད་པ་ཡིན་ན་དེ་བཞིན་གཤེགས་པ་འདི་ད་ག་པར་འདུག་ད་ཕར་བཙལ་དགོས་རེད་བ། ཨ་ནི་དོན་དམ་དཔྱོད་བྱེད་བློ་ཕར་བཙལ་ཡོང་དུས་ཨ་ནི་དེ་བཞིན་གཤེགས་པ་ཕུང་པོ་ནི་རེད་མི་འདུག་ཕུང་པོ་ལས་གཞན་པ་ནི་རེད་མི་འདུག་ཨ་ནི་ཕུང་པོ་འདི་དེ་བཞིན་གཤེགས་པ་ལ་དེ་བཞིན་གཤེགས་པ་འདི་ཨ་ནི་ཕུང་པོའི་གི་རྟེན་རེད་མི་འདུག་ཨ་ནི་དེ་བཞིན་གཤེགས་པ་ཕུང་པོ་ལ་རང་གི་ཕུང་པོ་ལ་བརྟེན་བྱས་གནས་པ་རེད་མི་འདུག་ཨ་ནི་དེ་བཞིན་གཤེགས་པ་འདི་ཕུང་པོ་དང་ལྡན་པ་རེད་མི་འདུག་དེ་མ་ཡིན་ན་དེ་བཞིན་གཤེགས་པ་ཅིག་ག་པར་འདུག་ཟེར་བ། བདེན་པར་གྲུབ་པའི་དེ་བཞིན་གཤེགས་པ་ཅིག་ག་པར་འདུག་ལབ་ད་དེ་དྲི་བ་བཏང་གནང་གི་ཡོད་ཟེར་བ། རབ་དགའ་ལགས། ལགས་འོང་། ད་རང་ཨ་ནི། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལ་ཞེན་པའི་སྐྱེས་བུ་གང་ལབ་ད། ཡང་དེ་ལས་གང་ལབ། ཨ་ནི། ད་འདི་གཉིས་ཀ་དྲི་བ་ཡིན་ཟེར་རོ། རེད་རེད་རེད། ལགས་འོང་། ད་རང་ཡིན་ཟེར་རོ། རེད་རེད་རེད། རེད་རེད། འདི་དབུ་མ་རིན་ཆེན་ཕྲེང་བ་ནས་རོ། འོ་རེད་རེད། རྩ་བ་ཤེས་རབ་རེད་ཤེས་རབ་ལ་ལ། ལགས་འོང་། འདི་རྩ་བ་ཤེས་རབ་ཡིན་དྲན་སོང་། ད་འདི་ཕུང་མིན་ཕུང་པོ་ལས་གཞན་མིན། ཨ་ལས་འདི་ད་ལྟ་འདི་བསྟན་འཛིན་ལྷ་མོ་ལགས་ཀྱིས་ཨ་ནི་ད་ཨིན་ཇི་ནང་བསྒྱུར་བྱ་རྒྱུ་དང་མཉམ་དུ་དེ་པར་བཏང་གནང་ཤག་སྦྱར་གནང་གཟིགས་འདོད་ཡོད་ན། ལགས་སོ། ཨ་ནི་ཕལ་ཆེར་ཨ་ནི་དེ་རིང་ད་དྲི་བ་དྲིས་ལན་ད་ག་རང་ཡིན་ས་རེད། ཨ་ནི་དེ་ལ་མཇུག་བསྡུས་པ་ཡིན་ན་དེ་རིང་རེད་ག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་ཕེབས་པ་བྱས། ཨ་ནི་གཅིག་འདི་ཞུ་ཡ། ད་ལྟ་ང་ཚོ་འཛིན་གྲྭ་འདི་ད་ལྟ་ང་ཚོ་འཛིན་གྲྭ་ལ་བགྲོ་གླེང་འདི་གཟའ་ཉི་མ་ཨ་ནི་ཆ་ཆེན་ཆུ་ཚོད་འདི་སྔོན་ལ་ད་ལྟ་ང་ཚོ་ཆུ་ཚོད་རྒྱ་གར་གྱི་ཆུ་ཚོད་6་པ་ལ་ཚོགས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་NMC་འཛིན་གྲྭ་འདི་མུ་མཐུད་བྱས་ད་ཚོགས་ཀྱི་ཡོད་དུས་འདི་དང་དུས་ཚོད་གཅིག་པ་འཁེལ་གྱི་ཡོད་ས་རེད་རོ། ཨ་ནི་དེ་ད་ད་ལྟ་NMC་འཛིན་གྲྭ་ལ་མཉམ་ཞུགས་གནང་མཁན་ཁ་ཤས་ཡོད་ཀྱི་རེད། ཨ་ནི་ཁོ་རང་ཚོ་ཕེབས་ཐུབ་ཀྱི་ཡོད་ས་མ་རེད། དེའི་རྐྱེན་པས་ཨ་ནི་དུས་ཚོད་དེ་ག་འདྲ་བྱེད་དགོས་ན་དེ་ད་ལྟ་རྣམ་པ་ལྷན་རྒྱས་ཚོ་ཆེད་དུ་དུས་ཚོད་དེ་ཏག་ཏག་བསྡད་ཀྱི་ཡོད་ན། མུ་མཐུད་ཅིག་བྱས་པ་ཡིན་ན་ག་འདྲ། ང་ཆ་རེད། ལའོ། སྤྱིར་ན་འདི་སྔོན་ནས་ང་ཚོ་འཆར་གཞི་ག་རེ་བཀལ་རེད་ལབ་པ་ཡིན་ན། འདི་དུས་ཚོད་ད་ལྟ་NMC་འཛིན་གྲྭ་འདིའི་རྐྱེན་པས་དུས་ཚོད་འདི་ཆུ་ཚོད་8་པ་ནས་ཚོགས་ན་ལབ་འདྲ་དེ་འདྲའི་གཏན་འཁེལ་བྱུང་བ་རེད་དེ། ཡིན་ན་ད་ང་རང་འདྲ་བོ་ཅིག་ཡིན་ན་རྒྱ་གར་ཆུ་ཚོད་8་པ་ཏོག་ཙམ་ཕྱི་དྲགས་ངེས་འདྲ་བོ་ཅིག་འདུག་ར། ཨ་ནི་ཡོང་ཐུབ་ས་མ་རེད། ཨ་ནི་ད་ལྟ་ཡིན་ན་མགོན་པོ་ལགས་ཀྱིས་ཡང་ཅིག་གཙོ་སྐྱོང་ཡག་པོ་གནང་གི་རེད། ཨ་ནི་དེ་བྱས་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་ཆུ་ཚོད་6་པ་དེ་རན་པོ་ཡོད་ན་ནི་ད་ག་རང་ཚོགས་བཞག་ན་དེ་རིང་མང་པོ་ཅིག་ཕེབས་ཐུབ་འདུག་དེ་འདྲ་དེ་ཡང་NMC་འཛིན་གྲྭ་བཅར་དགོས་མཁན་དེ་འདྲ་ཡོད་ན་ནི་གསུང་རོགས་བྱེད་རོགས། ཨ་ནི་དེ་ལ་ཕར་ཡང་དུས་ཚོད་འགྱུར་བ་གཏང་དགོས་ན་རེད། ཅིག་བསམ་བཏང་ཡ་ཡོད་རེད་དྲན་གྱི་འདུག་དེ་ངས་ཅིག་ཞུས་ན་དྲན་སོང་། ཨ་ནི་འདི་ཚོ་ལ་ནི་དགོངས་འཆར་ཡོད་ན་ད་ལྟ་གྲུབ་མཐའ་ཚོགས་པ་ནང་བསྐྱོད་རོགས་བྱེད་རོགས། ཡང་མིན་ན་ང་ལ་སྒེར་གྱི་ཨ་ནི་ཐད་ཀར་འབྲེལ་བ་ཞུས་ན་འགྲིག་རེད་ཞུ་ཡ་ཡིན། ད་ག་རང་ད་ཕལ་ཆེར་ད་ག་རང་ཡིན་རོགས། དེ་རིང་མཇུག་གི་བསྔོ་བ་སྨོན་ལམ་འདི་འདོན་ན། འདི་ངས་ད་ལྟ་སི་ཀི་རིན་ཤེར་བྱས་ཤག་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག། སྨོན་ལམ་ལོག་པའི་དགེ་བས་བསྟན་པ་ལ། རྐུ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་རྗེས་མ་དེ་འདྲ་མཇལ་ཡོང་། ད་རང་། ལགས་སོ། བཀའ་དྲིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།